དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མ་མཆིས་པ་རྗེ་བཙུན་དཔལ་མགོན་བླ་མ་དམ་པའི། ཞབས་ཀྱི་པདྨོ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་གཏུགས་ཏེ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཐུགས་བརྩེ་བ་ཆེན་པོས་དུས་ཐམས་ཅད་དུ་རྗེས་སུ་བཟུང་དུ་གསོལ་ལོ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དཔལ་མགོན་བླ་མ་རྣམས་ལ་ཕྱག་བགྱི་ཡི། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་བགྱིའོ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། གསང་བའི་ཕྲིན་ལས་མཛད་པའི་སྟོབས་མངའ་བ། འགྲོ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་བའི། གསང་སྔགས་ཡིད་བཞིན་ནོར་བུའི་དགའ་སྟོན་གྱིས། ཕན་བདེའི་དཔལ་འབྱོར་བཟང་པོ་སྩོལ་མཛད་པ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། རྒྱ་ཆེན་བསོད་ནམས་ལོ་ཏོག་རབ་རྒྱས་ཤིང་། བདེ་གཤེགས་གསུང་རབ་སེང་གེའི་ང་རོ་ཡིས། ལོག་སྨྲའི་རི་དྭགས་མཐའ་དག་སྐྲག་མཛད་པ། ཐུབ་བསྟན་གངས་རི་སྐྱོང་བ་དེ་ལ་འདུད། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲོག་སྦུར་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཤོག། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ་དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐོག་ལེགས་པར་བྱས་ཏེ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི། དཔལ་ཀུན་རིག་གི་ཆོ་ག་གཞན་ཕན་མཐའ་ཡས་ལས་ནང་སྒྲུབ་བཀླག་ཆུང་མ་བཀོད་པ་གཞན་ཕན་བདུད་རྩི་ཞེས་བྱ་བ་འདི་ཡིན། འདི་ལ་ཡང་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ་བར་དུ་དགེ་བ་གཞུང་གི་དོན་བཤད་པའི་སྐབས་ཡིན། དེ་ལ་ཡང་སྦྱོར་བ་དང་དངོས་གཞི་དང་རྗེས་བཤད་པ་རྣམ་པ་གསུམ་ཡོད་པ་ལས་དང་པོ་གོང་དུ་བསྟན་ཟིན་ནས་གཉིས་པ། དངོས་གཞི་བཤད་པའི་སྐབས་ཡིན། དེ་ལ་ཡང་རྡོ་རྗེ་སློབ་དཔོན་གྱི་ལས་བཤད་པ་དང་རྡོ་རྗེ་སློབ་མ་ལ་བྱ་བ་རྣམ་པ་གཉིས་ཡོད་པ་ལས་དང་པོ་རྡོ་རྗེ་སློབ་དཔོན་གྱི་ལས་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་བདག་གི་རྣལ་འབྱོར་བཤད་པ་དང་བུམ་པ་སྒྲུབ་པ་བཤད་པ་དང་འདུ་ཤེས་མཆོད་པའི་ཚུལ་བཤད་པ་རྣམ་པ་གསུམ་ཡོད་པ་ལས་དང་པོ་བཤད་པའི་སྐབས་ཡིན། དེ་ལ་ཡང་སྲུང་འཁོར་བསྒོམ་པ་དང་བདག་བསྐྱེད་དངོས་ལ་འཇུག་པ་རྣམ་པ་གཉིས་ཡོད་པའི་ནང་ནས་ད་དང་པོ་སྲུང་འཁོར་བསྒོམ་པའི་སྐབས་ཡིན། དེ་ལ་ཡང་དེའི་གི་སྔོན་དུ་ད། མཆོད་པ་བྱིན་གྱིས་བརླབ་པ་དང་དེ་ནས་སྐྱབས་འགྲོ་དང་སེམས་བསྐྱེད་དང་རིགས་ཀྱི་ལྷ་བསྐྱེད་པ་སོགས་ཡོད་པའི་ནང་ནས་ད་སྐྱབས་འགྲོ་དང་མཆོད་པ་བྱིན་རླབས་ཀྱི་སྐོར་དེ་གོང་དུ་བསྟན་ཟིན་ནས་ད་སེམས་བསྐྱེད་ཀྱི་སྐོར་དེ་ཡིན་ས་རེད། སེམས་བསྐྱེད་པ་ནི་གསུངས་འདུག། སེམས་བསྐྱེད་པ་ནི། རྡོ་རྗེ་འཛིན་མའི་ཕྱག་རྒྱ་སྙིང་གར་བཅས་ལ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་ལ། དེ་མ་རྟོགས་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས་ཏེ་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཆེད་དུ་བཅོམ་ལྡན་འདས་ཀུན་རིག་གི་ཆོ་ག་ཉམས་སུ་བླང་བར་བགྱིའོ་སྙམ་དུ་སེམས་བསྐྱེད་དེ་གསུངས་ཏེ། ད་ཁ་སང་གོང་དུ་ང་ཚོ་སྐྱབས་འགྲོ་དེ་བཤད་པ་རེད། དེ་ནས་སྤྱིར་བཏང་མདོ་མཚན་ཉིད་ཐེག་པའི་ཆོས་ཡིན་ན་འདྲ། གསང་སྔགས་ཀྱི་ཆོས་ཡིན་ན་ཡང་འདྲ་སྟེ། སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་དེ་ཤིན་ཏུ་གལ་ཆེ་བ་ཅིག་ཡིན་གསུངས། དེ་ནས་སྐྱབས་འགྲོ་གལ་ཆེ་བའི་རྒྱུ་མཚན། གདམས་པ་ཀུན་ལ་ཡོད་མོད་ཀྱི་སྐྱབས་སུ་མ་སོང་བ་ལ་མེད་ཟེར་གསུངས་པ་ལྟར་ཡིན་དུས། དཔེར་ན། མདོ་མཚན་ཉིད་ཐེག་པའི་དབང་དུ་བྱས་པའི་སོ་སོ་ཐར་པའི་སྡོམ་པ་རིགས་བརྒྱད་ལྟ་བུ་གང་རུང་ཅིག་ལེན་དགོས་ན་ཡང་དེ་ནི་སྔོན་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་པར་དག་པ་ཅིག་སྔོན་དུ་བཏང་དགོས་པ། དེ་བཞིན་དུ། དབུ་མ་ལུགས་ཀྱི་སེམས་བསྐྱེད་འབུལ་བའི་ཆོ་ག་དང་སེམས་ཙམ་པའི་ལུགས་ཀྱི་སེམས་བསྐྱེད་འབུལ་བའི་ཆོ་ག་ལྟ་བུ། དེ་ནི་དབུ་སེམས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སེམས་ཀྱི་སྡོམ་པ་ཞིག་རང་གི་རྒྱུད་ལ་ལེན་དགོས་ན་ཡང་སྐྱབས་འགྲོ་དེ་ཤིན་ཏུ་གལ་ཆེ་བ། དེ་ནས་དེ་ཙམ་དུ་མ་ཟད་གསང་སྔགས་རྡོ་རྗེ་ཐེག་པའི་རིམ་པ་འདི་ལ་འཇུག་འོང་དུས་ཡང་ད་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་གང་དང་གང་ཡིན་ན། དེ་དག་གི་རང་རང་གི་གནས་སྐབས་སུ་དེ་ནས། རྒྱུད་སྡེ་རང་རང་ལ་བརྟེན་པའི་སྒྲུབ་པ་དེ་ཉམས་སུ་ལེན་པ་ལ་དེ་ནི་སྔོན་དུ་ད་སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་དེ་དེ་ནི་ཤིན་ཏུ་གལ་ཆེ་བ་ཡིན་པ་འོ་དེ་འདྲའི་གསུངས་སུ་ཡོད་རེད། དེ་ནི་ཁ་སང་གོང་དུ་ང་ཚོ་སྐྱབས་འགྲོ་དེ་སྐོར་དེ་མི་གསུང་འགྲོ་དུས། དེ་ནི་སྐྱབས་འགྲོ་ཟེར་གྱི་དེ། སྤྱིར་བཏང་ནི་ད་སྐྱབས་སུ་འགྲོ་བ་ཟེར་དེ་ཅི་འདྲ་ཅིག་ལ་བཞག་པ་རེད་ཟེར་ནས་འཇམ་མགོན་བླ་མ་ས་སྐྱ་པཎྜི་ཏས་གསུངས་ན། སྐྱབས་སུ་འགྲོ་བ་ཞེས་པ་དེ་ཡུལ་མཆོག་ཏུ་གྱུར་པ་ཅིག་ལ་བརྟན་པར་དམ་བཅའ་བ་ལ་སྐྱབས་སུ་འགྲོ་བ་ཟེར་བཞག་དགོས་རེད་གསུངས་རེད། དེར་ཟེར་ན། ང་རང་ལས་ཁྱད་པར་དུ་འཕགས་པའི་ཡུལ་མཆོག་ཏུ་གྱུར་པ་དེ་འདྲ་བོ་ཅིག་ལ་ངས་དེ་ནས་དུས་གཏན་དུ་བསྟེན་རྒྱུ་ཡིན་བསམ་ནས་དེ་འདྲའི་ཅིག་བསམ་བློ་བཏང་རྒྱུ་དེ་ལ་དེ་ནི་སྐྱབས་འགྲོ་གསུངས་སུ་ཡོད་རེད་ད། ད་དེ་ལྟ་བུའི་སྐྱབས་འགྲོ་དེ་ལ་ནམ་རྒྱུན་ང་ཚོ་ཁྱད་པར་བཞི་ལྡན་སྐྱབས་འགྲོའི་གཞིར་བཟུང་ནས་ལམ་དུ་འཇུག་པའི་གོ་ཆ་བགོ་བར་ཤོག་ཟེར་གསུངས་པ་ལྟར་ཡིན་དུས་དེ་ནི་ཁྱད་པར་བཞི་བཤད་སྲོལ་ཡོད་རེད། དེའི་ནང་ནས་གཙོ་བོ་གཅིག་དེ་དཀོན་མཆོག་རིན་པོ་ཆེ་རྣམ་པ་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སྐྱབས་སུ་འགྲོ་བའི་སྐབས་སུ། དེ་ནས་སྐྱབས་འགྲོ་གི་རྒྱུ་དེ་ཡག་པོ་ཅིག་སེམས་ཀྱི་སྟེང་དུ་བསམ་བློ་གཏོང་ཐུབ་དགོས་སུ་ཡོད་པ་དེ་འདྲའི་ཅིག་རེད་འདུག་ལེ། ད་སྐྱབས་འགྲོ་གི་རྒྱུ་ཟེར་གྱི་དེ་ལ་རྒྱུ་རིགས་གསུམ་ཡོད་རེད། དང་པོ་དེ་འཇིགས་པ། གཉིས་པ་དེ་དད་པ། གསུམ་པ་དེ་སྙིང་རྗེ་དེ་རེད། དེ་ནི་སྐྱབས་འགྲོ་གི་རྒྱུར་གྱུར་པ་དེ་ལ་འཇིགས་པ་ཟེར་དེ་ག་རེ་ལ་གསུངས་སུ་ཡོད་རེད་ཟེར་ན། དེ་ནི་སྐྱེ་བ་རྗེས་མ་ལ་ང་ཚོ་ངན་སོང་གི་གནས་སུ་སྐྱེ་བ་ལ་འཇིགས་ཤིང་སྐྲག་ནས་དེའི་དབང་གིས་སྐྱེ་བ་རྗེས་མ་ངན་སོང་གི་གནས་སུ་སྐྱེ་མི་དགོས་པར་བྱ་བའི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་འོང་རྒྱུ་ཡོད་རེད། དེ་འདྲའི་གི་སྐྱབས་འགྲོ་དེ་ལ་དེ་ནི་འཇིགས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་གཅིག་རེད། ཡང་ན་ཚེ་འདི་ལ་ཡང་འཇིགས་པ་དཔེར་ན་རྒྱལ་པོ་གི་འཇིགས་པ། དེ་ནས་ས་ཆུ་མེ་རླུང་ལ་སོགས་པའི་རང་བྱུང་གི་གནོད་འཚེ་གི་འཇིགས་པ་ལ་སོགས་པ་གིས་མཚོན་པའི་ཚེ་འདི་ལ་ཡང་དེ་ནི་འཇིགས་སྐྲག་མང་པོ་ཡོད། དེ་འདྲ་བའི་གི་འཇིགས་སྐྲག་དེ་དག་ལས་ཐར་ཐུབ་པའི་གི་ཆེད་དུ་ལ་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སྐྱབས་སུ་འགྲོ་བ་ཡོད་རེད། དེ་འདྲའི་རིགས་ཅན་དེ་ཚོ་ཡང་འཇིགས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་གྱི་དེ་རེད། ད་གཙོ་བོ་འདྲ་དེ་འཇིགས་དད་སྙིང་རྗེ་གསུམ་གྱི་ནང་ནས་དེ་ནི་རྒྱུ་འཇིགས་པ་མཚན་ཉིད་པ་འདྲ་དེ་ག་རེ་རེད་ཟེར་ན། ཁ་སང་གོང་དུ་ཞུས་པ་ནང་བཞིན། འཁོར་བའི་སྐྱེ་རྒ་ན་འཆི་གི་སྡུག་བསྔལ་བར་མ་ཆད་པའི་ཚུལ་དུ་དེ་ནི་འཁོར་བསྡད་ཡོད་པའི་འཁོར་བའི་སྡུག་བསྔལ་གྱི་ཕུང་པོ་འདི་ལ་སྐྲག་ནས། ད་འདི་ལས་ཡར་ཐར་ཐུབ་པ་དེ། དེ་ནི་ལམ་གྱི་འདྲེན་པ་བླ་མ་རེད། ལམ་གྱི་སྟོན་པ་དེ་སངས་རྒྱས་རེད། དེ་ནི་ལམ་དངོས་དེ་ཆོས་དཀོན་མཆོག་རེད། ལམ་སྒྲུབ་པའི་གི་གྲོགས་དེ་དགེ་འདུན་དཀོན་མཆོག་རེད། ད་དེ་བཞི་ལས་མ་བསྟེན་ཐབས་མེད་པ་ཅིག་རེད་འདུག་བསམ་ནས། དེ་ནི་འཁོར་བ་ལ་སྐྱོན་དུ་མཐོང་། མྱ་ངན་ལས་འདས་པ་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡོན་ཏན་དུ་མཐོང་ནས། འཁོར་བ་ལས་གྲོལ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་དགོས་པ་ཅིག་རེད་འདུག་འཁོར་བ་ལས་མ་གྲོལ་ཐབས་མི་འདུག་བསམ་ནས་འཁོར་བའི་སྡུག་བསྔལ་དང་འཁོར་བའི་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་གིས་ང་ཚོ་སྐྲག་ནས་དེའི་དབང་གིས་བླ་མ་དང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་རྒྱུ་ཅིག་ཡོད་རེད། ད་དེ་ལས་གཙོ་བོ་ད་ལྟ་འཇིགས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་དུས་དེ་འདྲའི་ཅིག་ལ་གསུངས་ཚུལ་ཡོད་རེད། དེ་ནས་དེ་འདྲའི་འཁོར་བའི་སྡུག་བསྔལ་ཅིག་ཡོད་རེད་ཟེར་གྱི་དེ་ཡང་ཁ་རོག་ང་ཚོས་བཤད་པ་ཙམ་མ་ཡིན་པ་ད་དོན་དངོས་ཀྱི་སྟེང་དེ་ལ་ཡོད་བསྡད་པ་འདྲ་བོ་རེད། ཅི་རེད་ཟེར་ན་དཔེར་ན་ང་ཚོ་ཤི་འོང་དུས་ཤི་བའི་སྡུག་བསྔལ་དེ་ཚང་མ་ལ་ཡོད་རེད། དེ་ནས་ན་འོང་དུས་ན་བའི་སྡུག་བསྔལ་དེ་མི་ཚང་མ་ལ་ཡོད་རེད། སྲོག་ཆགས་ཚང་མ་ལ་ཡོད་རེད། རྒས་པའི་གནས་སྐབས་སུ་རྒས་པའི་སྡུག་བསྔལ་དེ་ཡང་ཚང་མ་ལ་ཡོད་རེད། དེ་ནས་ཤི་བའི་གནས་སྐབས་སུ་འཆི་བའི་མནར་གཅོད་ཀྱི་སྡུག་བསྔལ་ཟེར་གྱི་དེ་ཡང་ཚང་མ་ལ་ཡོད་རེད། ཤི་ཟིན་པའི་རྗེས་ལ་བར་དོ་གི་འཇིགས་སྐྲག་ཡ་ང་བའི་སྡུག་བསྔལ་ཟེར་གྱི་དེ་ཡང་དེ་ནི་སྐྱེ་འགྲོ་ཡོངས་རྫོགས་ལ་ཡོད་རྒྱུ་ཅན་རེད། དེ་བཞིན་དུ་དེ་ནས་བར་དོ་གི་འཇིགས་སྐྲག་གི་སྣང་བ་དེ་རྫོགས་ཟིན་པའི་རྗེས་ལ་ད་དུང་ང་ཚོ་སོ་སོ་གི་ད་སྔའི་ཡན་ཆོད་ལ་བསགས་ཟིན་པའི་ལས་ཀྱི་རྣམ་པ་སྨིན་པའི་དབང་གིས་གནས་རིས་བཟང་ངན་ག་འདྲ་ཅིག་ལ་ལེན་འགྲོ་བ་དང་། ལུས་རྟེན་བཟང་ངན་ག་འདྲ་ཅིག་ལ་ལེན་འགྲོ་བ་དང་། དེ་ནས་སྡུག་བསྔལ་གྱི་རྣམ་གྲངས་སྣ་ཚོགས་པ་ཅི་འདྲ་ཅི་འདྲ་ཅིག་མྱོང་ཡོང་བ་དེ་ཧ་མ་གོ་བ་འདྲ་བོ། ཅི་འདྲ་ཅིག་མྱོང་ཡོང་བ་དེ་ངེས་གཏན་མེད་པ་འདྲ་བོ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་གནས་སུ་འགྲོ་མ་ཐུབ་པ་ཡིན་ན་འཁོར་བའི་གནས་ལ་འཁྱམས་འགྲོ་རྒྱུ་དེ། དེ་ནི་བར་དང་མཚམས་མེད་པའི་སྒོ་ནས་རྒྱུན་མ་ཆད་པར་འཁོར་བ་མཐའ་མེད་ཀྱི་བར་དུ་འཁྱམས་འགྲོ་རྒྱུ་ཅན་དེ་འདྲ་ཡིན་དུས། ད་དེ་འདྲའི་གི་འཇིགས་སྐྲག་རྒྱ་ཆེན་པོ་དེ་ལས་དེ་ནི་ཐར་ཐུབ་པའི་གི་ཆེད་དུ་བླ་མ་དང་དཀོན་མཆོག་གསུམ་པོ་དེ་ལས་མ་བསྟེན་ཐབས་མེད་པ་ཅིག་རེད་འདུག་བསམ་ནས་དེ་འདྲའི་གི་བསམ་བློ་གཅིག་གིས་ཀུན་ནས་བསླངས་ཏེ། དེ་ནི་བླ་མ་དང་དཀོན་མཆོག་ལ་སྐྱབས་འགྲོ་བྱས་པ་ཡིན་ན། འོ་ད་དེ་ལ་ང་ཚོ་རྒྱུ་འཇིགས་པ་གི་ཀུན་ནས་བསླངས་ཏེ་སྐྱབས་སུ་འགྲོ་བ་ཟེར་རྒྱུ་དེ་གི་གྲས་དེ་རེད། དེ་ནི་དད་པས་ཀུན་ནས་བསླངས་ཏེ་སྐྱབས་སུ་འགྲོ་བ་ཟེར་དུས། དཔེར་ན། བླ་མ་དེ་སངས་རྒྱས་ཡོངས་རྫོགས་ཀྱི་ངོ་བོ། ཆོས་ཐམས་ཅད་ཀྱི་འབྱུང་གནས། འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་དེ་ནི་དམ་པའི་ཆོས་ཐམས་ཅད་ཀྱི་བདག་པོ། དེ་བཞིན་དུ། དེ་འདྲ་ཡིན་དུས་དེའི་ཕྱིར་ན་བླ་མ་དེ་ལམ་གྱི་འདྲེན་པ། བླ་མ་དེ་སྐྱབས་གནས་ཐམས་ཅད་འདུས་པའི་ངོ་བོ་རེད་ཟེར་གསུངས་འོང་དུས་དེ་ལ་ཡིད་ཆེས་ནས་དད་པ་གོ་འོང་རྒྱུ་ཅིག་ཡོད་རེད། དེ་ནི་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་དེ། སྤངས་རྟོགས་ཕུན་སུམ་ཚོགས་ཤིང་དེ་བཞིན་དུ། སྐུ་དང་གསུང་དང་ཐུགས་དང་ཡོན་ཏན་འཕྲིན་ལས་ལ་སོགས་པ་ཕུན་སུམ་ཚོགས་ཏེ་ཡོད་པ་དེ་ལྟ་བུ་ཅིག་རེད་ཟེར་ནས་སངས་རྒྱས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་དག་བཤད་འོང་དུས་དེ་ཡི་རྐྱེན་བྱས་པ་ལ་བརྟེན་ནས་དང་འདོད་ཡིད་ཆེས་ཀྱི་དད་པ་བཅོས་མ་མ་ཡིན་པ་སྐྱེས་ཏེ་དེ་ལྟ་བུ་གི་མཆོག་ཏུ་གྱུར་པའི་དེ་ནི་འབྲས་བུ་བླ་ན་མེད་པ་དེ་དག་ཐོབ་པར་བྱ་བའི་ཆེད་དུ་ང་ཚོ་བླ་མ་དང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཅིག་ཡོད་རེད། དེ་འདྲའི་སྐྱབས་སུ་འགྲོ་བ་དེ་ལ་ཡང་དད་པའི་སྒོ་ནས་སྐྱབས་སུ་འགྲོ་བའང་གསུངས་སུ་ཡོད་རེད། དེ་ནས་ཡང་ན་དཔེར་ན་ང་ཚོ་འཁོར་བ་ལས་ཐར་ནས། དེ་ནི་ཐར་པའི་གོ་འཕང་ཉན་ཐོས་ཀྱི་གོ་འཕང་ལྟ་བུ། འཁོར་བ་ལས་ཐར་ནས་རྟེན་འབྲེལ་ཕྱིན་ཅི་མ་ལོག་པའི་གནད་རྟོགས་པའི་རང་རྒྱལ་གྱི་གོ་འཕང་ལྟ་བུ། འཁོར་བ་ལས་ཐར་ནས་ བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པས་དེ་ནི་ཐེག་པ་ཆེན་པོའི་གི་གོ་འཕང་དང་དེ་འདྲའི་གི་གོ་འཕང་དེ་དག་གི་འབྲས་བུའི་ཡོན་ཏན་ཐམས་ཅད་བཤད་འོང་དུས་དེ་འདྲའི་ཡོན་ཏན་དེ་ཚོ་ལ་སེམས་དང་བ། དེ་ལྟ་བུའི་ཡོན་ཏན་དེ་ཚོ་ལ་སེམས་འདོད་པ། དེ་ལྟ་བུའི་ཡོན་ཏན་དེ་དག་ལ་ཡིད་ཆེས་པ་སོགས་དང་འདོད་ཡིད་ཆེས་ཀྱི་བཅོས་མ་མ་ཡིན་པའི་དད་པ་ཤུགས་ཆེན་པོ་སྐྱེས། དེ་འདྲ་བའི་དད་པ་དེ་དག་གིས་རང་གི་རྒྱུད་བསྐུལ་ནས་ད་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལས་མ་བསྟེན་ཐབས་མེད་པ་ཞིག་རེད་འདུག་བསམ་ནས་སྐྱབས་འགྲོ་བྱས་པ་ཡིན་ན་དེ་འདྲའི་སྐྱབས་འགྲོ་དེ་ལ་དད་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར། འོ་དེ་འདྲའི་ཅིག་རེད་འདུག་དེ་ནས་དེའི་སྟེང་དུ་ད་སྙིང་རྗེའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་གྱི་ཅིག་གསུངས་པ་རེད། ད་སྙིང་རྗེའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་དེ་ག་རེ་རེད་ཟེར་ན། དཔེར་ན་ད་ལྟ་ང་ཚོ་རང་རང་སོ་སོ་ལ་ཚུར་མཚོན་ན། སྐྱེ་རྒ་ན་འཆི་ཚེ་འདི་གཅིག་པུ་གི་དབང་དུ་བྱས་ཀྱང་ན་ཡང་ད་ལྟ་ང་ཚོའི་རྣམ་སྨིན་གྱི་ལུས་ཀྱི་ཕུང་པོ་འདི་གི་སྟེང་དུ་སྐྱེ་རྒ་ན་འཆི་གི་སྡུག་བསྔལ་བསམ་མི་ཁྱབ་པ་ཅིག་ཡོད་བསྡད་ཡོད་རེད་ད། འཁྲུལ་སྣང་གི་དབང་གིས། ད་འདི་ལྟ་བུའི་སྐྱེ་རྒ་ན་འཆི་གི་སྡུག་བསྔལ་འདི་ང་ཚོ་སྐྱེ་བ་འདི་གཅིག་པུ་ལ་ཡོད་པ་ཙམ་མ་ཡིན་པ་དེའི་སྐྱེ་བ་རྗེས་མ་ལ་ཡོད་རེད། དེའི་སྐྱེ་བ་རྗེས་མ་ལ་ཡོད་རེད། དེའི་སྐྱེ་བ་རྗེས་མ་ལ་ཡོད་པ་ནས་བཟུང་སྟེ། ཇི་སྲིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་མ་བྱས་པ་དེ་སྲིད་དུ་འཁོར་བའི་སེམས་ཅན་ཅིག་ཡིན་ནས་བཟུང་སྟེ་དེ་ནི་དེ་གི་སྐྱེ་རྒ་ན་འཆི་གི་བར་མ་ཆད་པའི་སྡུག་བསྔལ་རྒྱུན་མ་དེ་ཡོད་བསྡད་ཡོད་རེད། དེ་ཡོད་པ་ཡིན་ཚར་དུས་ང་རང་ལ་ཆ་མཚོན་ན་ཡང་འཇིགས་སྐྲག་དང་དཀའ་ངལ་འདྲ་བོ་ཅིག་གི་ཀློང་ལ་ཡོད་རེད་ད། ད་དེ་ནང་བཞིན་དུ་རང་གི་ཕ་ལ་མཚོན་ན་རང་གི་མ་ལ་མཚོན་ན་དེ་ནི་རང་གི་དགའ་ཉེ་བཟང་དྲུག་སུ་ལ་མཚོན་ན་དེ་མ་ཡིན་པར་རང་གི་ངོ་ཤེས་དང་མི་ཤེས་འགྲོ་བ་མི་ཡིན་དང་མ་ཡིན་ལ་སོགས་པ་ལ་བསམ་བློ་མ་བཏང་ནས་མདོར་ན་སྲོག་ཆགས་ཀྱི་རིགས་ཡོངས་རྫོགས། སྐྱེ་འགྲོ་གི་རིགས་ཡོངས་རྫོགས། སེམས་ཅན་ཡོངས་སུ་རྫོགས་པ་སུ་དང་སུ་ལ་བསམ་བློ་བཏང་ན་དེ་འདྲའི་གི་སེམས་ཅན་གྱི་རིགས་ཡོངས་རྫོགས་དེ་ལ། དེ་ནས་འཁོར་བའི་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་གིས་འདམ་དུ་བཟུང་ནས། དེ་ནས་དེ་ལ་ཡང་ཐར་མ་ཐུབ་པའི་དཀའ་ངལ་དེ་ཡོངས་རྫོགས་ལ་ཡོད་སྲིད་ཡོད་རེད། དེ་ཡོད་པ་དེ་ཧ་གོ་བའི་སྒོ་ནས་སེམས་ཅན་ལ་བཅོས་མ་མ་ཡིན་པའི་སྙིང་རྗེ་དང་བཅོས་མ་མ་ཡིན་པའི་དེ་ནས་གདུང་སེམས་དང་བཅོས་མ་མ་ཡིན་པའི་ངེས་འབྱུང་གི་བསམ་པ་ཡག་པོ་སྐྱེས་པའི་སྒོ་ནས་དེ་ནས་ད་འགྲོ་བ་ཕ་མས་གཙོ་བྱས་པའི་མཁའ་ཁྱབ་ཀྱི་སྐྱེ་འགྲོ་ཡོངས་སུ་རྫོགས་པ་དེ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་གི་ནང་དུ་ཡོད་པ་རེད། ད་དེ་ལས་ཐར་མ་ཐུབ་ན་ཐབས་མི་འདུག་བསམ་ནས་བཅོས་མ་མ་ཡིན་པའི་སྙིང་རྗེ་ཤུགས་ཆེན་པོ་རང་གི་སེམས་ཀྱི་སྟེང་དུ་གོམས། གོམས་ནས་ད་སྙིང་རྗེ་ཡོད་པ་ཙམ་གྱིས་ཕན་སེམས་མི་འདུག་ཕ་མས་གཙོ་བྱས་པའི་སེམས་ཅན་འདི་དག་ཡོངས་རྫོགས་དེ་འཁོར་བ་ལས་ཐར་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་གནས་སུ་འགྲོ་དགོས་ན་ཐབས་ལམ་ག་རེ་རེད་ཟེར་ན། བླ་མ་ལ་བརྟེན་ལམ་གྱི་འདྲེན་པ་མཛད་རོགས་ཟེར་ཞུ། སངས་རྒྱས་ལ་བརྟེན་ལམ་གྱི་སྟོན་པ་མཛད་རོགས་ཟེར་ནས་སྐྱབས་སུ་འགྲོ། ཆོས་ལ་བརྟེན་དེ་ནས་ལམ་དངོས་མཛད་རོགས་ཟེར། དགེ་འདུན་དཀོན་མཆོག་ལ་བརྟེན་ལམ་སྒྲུབ་པའི་ཟླ་རོགས་མཛད་རོགས་གྱིས་ཟེར་ནས། དེ་ནས་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་སོགས་ལ་བརྟེན་ནས་འཁོར་བ་ལས་ཐར་ཐུབ་པའི་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་དགོས་འདུག་བསམ་པ་འདྲ་བོ་ཅིག་སྙིང་རྗེས་ཀུན་ནས་བསླངས་ཏེ། སྐྱེ་འགྲོ་གཞན་གྱི་དོན་དུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འདོད་ཀྱི་ཀུན་སློང་ཅིག་འོང་རྒྱུ་ཡོད་རེད། དེ་འདྲའི་ཀུན་སློང་དེ་གི་དབང་གིས་ང་ཚོ་བླ་མ་དང་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་པ་ཡིན་ན་འོ་ད་དེ་སྙིང་རྗེའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་གྱི་དེ་རེད་བསྡད་ཡོད་རེད། དེ་སྐྱབས་འགྲོ་གི་སྐབས་སུ་ལ་སྐྱབས་འགྲོ་གི་རྒྱུ་འདི་ཤིན་ཏུ་གལ་ཆེན་པོ་ཡིན་གསུངས་པ་རེད། དེ་ནས་ཅི་རེད་ཟེར་ན། དཔེར་ན་འཇིགས་པའི་སྒོ་ནས་སྐྱབས་སུ་འགྲོ་དགོས་པ་ཡིན་ན་ད་འཁོར་བ་གི་ཉེས་དམིགས་དེ་ཡག་པོ་ཧ་གོ་དགོས་སུ་ཡོད་རེད། དེ་ནི་འཁོར་བ་གི་ཉེས་དམིགས་དེ་ལ་རགས་པ་བྱས་ན། ངན་སོང་གསུམ་གྱི་སྡུག་བསྔལ། དེ་བཞིན་དུ་ལྷ་དང་མི་དང་ལྷ་མ་ཡིན་དུ་བཅས་པའི་སྐྱེ་འགྲོ་ཡོངས་རྫོགས་ཀྱི་སྟེང་གི་དེ་ནི་གནས་སྐབས་ཟག་བཅས་བདེ་བའི་ཚོར་བ་ཕྲན་བུ་ཕྲན་བུ་ཉམས་སུ་མྱོང་རྒྱུ་ཡོད་ན་ཡང་། མཐར་གཏུགས་ན་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོའི་རང་བཞིན་དང་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོའི་གི་ཆུ་ཀླུང་དེ་བླངས་ནས་ཡར་ཐར་ཐུབ་མེད་པ་དེ་འདྲ་ཅིག་ཡིན་པའི་རྒྱུ་མཚན་གྱི་དབང་གིས་སྤྱིར་འཁོར་བའི་ཉེས་དམིགས། ད་བྱེ་བྲག་སོ་སོ་བྱས་ནས་བཤད་བཞག་ན་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ལ་བླུན་རྨོངས་བཀོལ་སྤྱོད་ཀྱི་སྡུག་བསྔལ། མི་རྣམས་ལ་འདོད་པ་ཐོག་ཏུ་མ་བབས་པ་དང་མི་འདོད་པ་ཐོག་ཏུ་བབས་པ་ལྟ་བུའི་གི་སྡུག་བསྔལ། ལྷ་རྣམས་ལ་འཆི་ལྟས་དང་ཉེ་བའི་འཆི་ལྟས་ལྟ་བུའི་གི་སེམས་ཀྱི་སྡུག་བསྔལ། ལྷ་མ་ཡིན་རྣམས་ལ་ལྷ་དང་ལྷ་མ་ཡིན་གཉིས་ཀྱི་བར་གྱི་འཐབ་རྩོད་ཀྱི་སྡུག་བསྔལ། བར་དོ་གི་སེམས་ཅན་དེ་ཚོ་ལ་བར་དོ་རང་ངོ་མ་ཤེས་པའི་དབང་གིས་བར་དོའི་འཇིགས་སྐྲག་ཡ་ང་བའི་སྡུག་བསྔལ་སོགས་སྡུག་བསྔལ་མང་པོ་ཡོད་པ་དེ་འདྲ་བཤད་པ་རེད། ད་དེ་ལྟ་བུའི་གི་སྡུག་བསྔལ་དེ་ཚོ་ཚང་མ་དེ་ཚེ་འདི་ལ་ཡོད་བསྡད་པ་དང་ལུས་རྟེན་འདི་ཉིད་ལ་ཡོད་བསྡད་པ་གཅིག་པུ་མ་ཡིན་པ། ལུས་རྟེན་ག་འདྲ་ཅིག་གི་སྟེང་དུ་སོང་ན་ཡང་དེ་རིགས་ཀྱི་སྡུག་བསྔལ་དེ་སྤྱིར་བཏང་བྱས་ན་འོང་རྒྱུ་ཅན་གྱི་རེད། དེ་ལྟ་བུའི་གི་འཁོར་བའི་ཉེས་དམིགས་དེ་ཚོ་ཚང་མ་དེ་ཡང་ཧ་གོ་ནས་འཁོར་བ་གི་སྟེང་འཁོར་བ་ལས་ཡར་བློ་ལྡོག་དགོས་ཀྱི་འདུག་བསམ་པ་དང་དེ་ནས་འཁོར་བ་ལས་གྲོལ་ཐུབ་དགོས་ཀྱི་འདུག་བསམ་པ་དང་འཁོར་བའི་གི་གནས་ལས་ཡར་ཐར་དགོས་ཀྱི་འདུག་བསམ་པའི་བསམ་པ་དེ་ཤུགས་དྲག་པོ་སྐྱེས་བཅུག་ནས་དེ་ནས་བླ་མ་དང་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ་ཡིན་ན་དེ་ལ་འཇིགས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་དུས། རྒྱུ། བསམ་བློ་གི་སྟེང་གི་འཁོར་བའི་ཉེས་དམིགས་ཧ་གོ་བའི་འཇིགས་པ་དེ་ག་ཚད་ཤུགས་ཆེ་བ་ཡིན་ན་དེ་ནི་སྐྱབས་འགྲོ་གི་བསམ་པ་དེ་དེ་ཙམ་ཤུགས་ཆེ་བ་དེ་འདྲའི་ཡོང་སྲིད་ཡོད་རེད། དེ་ནས་གཉིས་པ་དེ་ད་བླ་མ་དང་དཀོན་མཆོག་གི་ཡོན་ཏན་བཤད་འོང་དུས་དེ་གི་ཡོན་ཏན་ལ་དང་འདོད་ཡིད་ཆེས་ཀྱི་བཅོས་མ་མ་ཡིན་པའི་དད་པ་དེ་དུས་རྒྱུན་དུ་ཡག་པོ་སྒོམ། སྒོམ་ནས་དེ་གི་སྟོབས་ཀྱིས་སེམས་ཀྱི་ནང་དུ་དེ་ནི་བཅོས་མ་མ་ཡིན་པའི་དད་པ་དེ་ཚོ་ཡག་པོ་སྐྱེས། དེ་ནི་དཔེར་ན་དང་བའི་དད་པ་ཟེར་དུས་བླ་མ་དང་དཀོན་མཆོག་གི་ཡོན་ཏན་དེ་ཚོ་རང་གི་སེམས་ཀྱི་ནང་དུ་ཧ་གོ་ཙམ་ནས་དེ་ནི་སེམས་ཀྱི་སྟེང་དེ་ལ་དེ་འདྲའི་ཡག་པོ་ཅིག་ཡིན་སྲིད་བསམ་བསམ་འདྲ་བོ་གི་ཁོ་སེམས་དང་བ་སྐྱེས་པ་ཅིག་དེ་འདྲ་ཡོད་རེད། དེ་ལ་དང་བའི་དད་པ་ཟེར་གསུངས་སུ་ཡོད་རེད། དེ་ནི་འདོད་པའི་དད་པ་ཟེར་ན་བླ་མ་དང་དཀོན་མཆོག་གི་ཡོན་ཏན་རྒྱ་ཆེན་པོ་དེ་དག་བཤད་འོང་དུས་དེ་ལྟ་བུའི་ཡོན་ཏན་དེ་ཚོ་དེ་ནས་ང་རང་གིས་ཅིག་ཐོབ་དགོས་འདུག་བསམ་པ་འདྲ་བོ་དེ་འདྲའི་འོང་རྒྱུ་ཡོད་རེད། དེ་ནས་ཡིད་ཆེས་པའི་དད་པ་ཟེར་ན་བླ་མ་དང་དཀོན་མཆོག་གི་ཡོན་ཏན་རྒྱ་ཆེན་པོ་དེ་འདྲའི་ཅིག་གསུངས་འདུག་དེ་ལྟ་བུའི་ཡོན་ཏན་དེ་དེ་འདྲའི་རང་བཤད་པ་ནང་བཞིན་ཡིན་རྒྱུ་རེད་བསམ་ནས། དེ་ལ་ཡིད་ཆེས་སྣང་བ་དེ་ལ་ཡིད་ཆེས་པའི་དད་པ་ཟེར་གསུངས་པ། དེ་འདྲ་བའི་གི་དང་འདོད་ཡིད་ཆེས་ཀྱི་བཅོས་མ་མ་ཡིན་པའི་དད་པ་གསུངས་པ་དེ་ཡང་ནས་ཡང་དུ་དུས་རྒྱུན་དུ་བསམ་བློ་བཏང་ན། དེའི་གི་རྐྱེན་བྱས་པ་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འདོད་ཀྱི་བློ་དང་། ལྷག་པར་དུ་འགྲོ་བའི་དོན་དུ་དེ་ནས་སྐུ་གསུམ་ཡེ་ཤེས་བཞི་ལྡན་ཡང་ན་དེ་ནས་སྐུ་བཞི་ཡེ་ཤེས་ལྔ་ལྡན་གྱི་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གི་ཁྱབ་བདག་རྣམ་སྣང་ཆེན་པོའི་གོ་འཕང་དོན་དུ་གཉེར་བ་ལ་སོགས་པ་དེ་ཚོ་རང་ཤུགས་གོང་སུ་ཡོད་རེད། དེའི་རྒྱུ་མཚན་གྱི་སྒོ་ནས་དེ་ནས་དང་འདོད་ཡིད་ཆེས་ཀྱི་དད་པ་དེ་ཚོ་ཡག་པོ་རྒྱུད་ལ་ཤེས་ཐུབ་བཏང་ནས་དེ་ཚོ་གི་སྐོར་ལ་ནམ་རྒྱུན་བསམ་བློ་གཏོང་བ་ཡིན་ན། སྐྱབས་འགྲོ་བཅོས་མ་མ་ཡིན་པ། སྐྱབས་འགྲོ་གི་གདམས་པ་དང་སྐྱབས་འགྲོ་གི་བསམ་བློ་དེ་བཅོས་མ་མ་ཡིན་པ་ང་ཚོའི་སེམས་ཀྱི་ནང་དུ་ཤེས་པ་ལ་ཕན་ཐོགས་ཡོད་སྲིད་ཡོད་ས་རེད། དེ་ནས་དེ་གི་སྟེང་དུ། ད་ལྟ་ཕ་མས་གཙོ་བོ་བྱས་པའི་སྐྱབས་འགྲོ་གཞན་ལས་སྙིང་རྗེ་ཡག་པོ་སྒོམ། སེམས་ཀྱི་ནང་དུ་བྱམས་པ་དང་སྙིང་རྗེ་དང་དེ་ནས་བརྩེ་བ་དང་། དེ་འདྲའི་རིགས་ཅན་གྱི་བསམ་བློ་བཅོས་མ་མ་ཡིན་པ་དེ་ཚོ་ཤུགས་ཆེན་པོ་བྱུང་ན། ད་དེའི་གི་རྐྱེན་བྱས་པ་ལ་བརྟེན་ནས་རང་ཤུགས་ཀྱིས་བླ་མ་དང་དཀོན་མཆོག་ལ་བློ་གཏད་ཡིད་ཆེས་ནས་སྐྱབས་སུ་འགྲོ་བ་བཅོས་མ་མ་ཡིན་པ་དེ་འདྲའི་འོང་སྲིད་ཡོད་རེད། དཔེ་ཆ་ལ་བཞག་ན་ཁ་སང་གོང་དུ་ཞུས་པ་ནང་བཞིན་ང་ཚོ་ཕྱི་ནང་གི་མི་གཅིག་བྱིས་པ་འདྲ་ཅིག་ན་འོང་བ་བྱས་ན། ད་དེ་གི་དེ་ནི་བྱིས་པ་དེ་ན་འོང་དུས། ང་ཚོ་ཡང་ན་སྨན་ཁང་ནང་དུ་ཁུར། ཡང་ན་བླ་མ་རྣམས་ཀྱི་སྐུ་མདུན་ལ་བཅར། ཁྲུས་དབང་དེ་ཚོ་ཞུ། ཡང་ན་རིམ་གྲོ་འདྲ་མི་འདྲ་འདོན། ཡང་ན་དེ་ནི་གྲོང་ཁྱེར་ཆེ་ས་གི་སྨན་ཁང་ཆེ་ཆེ་དེ་ཚོ་གི་ནང་ལ་ཁུར། དེ་འདྲའི་ཐབས་ལམ་འདྲ་མི་འདྲ་ཅིག་འཚོལ་སྲོལ་ཡོད་རེད། ད་རྒྱུ་མཚན་ག་རེ་རེད་དེ་ཡོད་རེད་ཟེར་ན། ཁོ་དེ་གི་མི་དེ་ང་ཚོ་དང་ཕན་ཚུན་བརྩེ་བ་ཆགས་ས་གི་མི། དེ་ནི་སྙིང་རྗེ་ཡོད་ས་གི་མི། བརྩེ་བ་ཆགས་ས་གི་མི་དེ་འདྲའི་ཡིན་པའི་རྒྱུ་མཚན་གྱི་དབང་གིས་མི་དེ་ལས་ནད་ན་ཚ་ལ་སོགས་པ་འབྱུང་ནས་ང་ཚོའི་སེམས་ལས་དེ་ནི་བཟོད་གླགས་མེད་པའི་གི་དཀའ་ངལ་འོང་སྲོལ་ཡོད་རེད། དེ་ནང་བཞིན་སྐྱེ་འགྲོ་སེམས་ཅན་ཡོངས་རྫོགས་ཀྱི་སྡུག་བསྔལ་དང་། སྐྱེ་འགྲོ་སེམས་ཅན་ཡོངས་རྫོགས་ཀྱི་དེ་ནི་ཡ་ང་ཞིང་བག་ཚ་ལ་འཇིགས་སྐྲག་གི་གནས་སུ་ཡོད་པ་ལྟ་བུའི་གནས་ཚུལ་དེ་ཚོ་ཆ་ཚང་ཅིག་ང་ཚོ་གིས་ཅིག་གོ། གོ་ནས་དེ་འདྲའི་གི་འཇིགས་སྐྲག་དང་སྡུག་བསྔལ་གྱི་ཀློང་དུ་ཡོད་བསྡད་པ་གི་སྐྱེ་འགྲོ་ཡོངས་རྫོགས་དེ་རང་གི་མ་ཡིན་པ། དེ་ནི་སྐྱེ་བ་སྔོན་ནས་མ་ཡི་ཐུང་དང་རྒྱ་ཤུག་ཚི་གུ་ཙམ། རི་ལུ་སྦྲང་གི་ས་ཡི་ལོང་མི་འགྱུར་ཟེར་གསུངས་པ་ལྟར་དུ། སྐྱེ་འགྲོ་རེ་རེ་གི་ང་ཚོའི་སྐྱེ་བ་སྔ་མ་ལ་སྐྱེ་འགྲོ་རེ་རེ་གི་མ་བྱས་པ་དེ་ཡང་གྲངས་མེད་པ་དེ་འདྲའི་ཅིག་ཡིན་དུས་ཡོངས་རྫོགས་དེ་རང་གི་དེ་ནི་མ་ཡིན་པ་ཐག་ཆོད། མ་བྱས་མྱོང་བ་དེ་ཐག་ཆོད། ཐག་ཆོད་ནས་མ་བྱས་པའི་སྐབས་དེ་ན་ང་ཚོ་ལ་ཕན་པ་བསམ་གྱིས་མི་ཁྱབ་པ་བཏགས་ཡོད་པ་དེ་ཐག་ཆོད་པའི་སྒོ་ནས། དེ་ནི་ད་ལྟ་རང་གི་མ་ལ་རང་ཉིད་ཀྱིས་ཇི་ལྟར་བརྩེ་བ་བྱམས་པ་དང་བརྩེ་བ་ཆགས་པ་ནང་བཞིན། སྐྱེ་འགྲོ་སེམས་ཅན་ཡོངས་རྫོགས་ལ་དེ་ནི་བྱམས་པ་དང་བརྩེ་བ་ཤུགས་ཆེན་པོ་ཆགས། བྱམས་པ་ཤུགས་ཆེན་པོ་ཆགས་ནས་རང་གི་ད་ལྟ་སེམས་ཅན་ཡོངས་རྫོགས་དེ་ལས་བདེ་བ་དང་བདེ་བའི་རྒྱུ་དང་ལྡན་དགོས་ས་རེད་བསམ་བསམ་གྱི་བསམ་པ་དེ་ཤུགས་ཆེན་པོ་ཆགས། དེ་ནི་སྙིང་རྗེ་གི་བསམ་པ་དེ་ཤུགས་ཆེན་པོ་ཆགས་ནས་སེམས་ཅན་ཡོངས་སུ་རྫོགས་པ་ལ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ཐུབ་པ་ཅིག་དགོས་འདུག་བསམ་པའི་བསམ་པ་དེ་ཡང་ནས་ཡང་དུ་གོམས། དེའི་བསམ་བློ་དེ་ཡང་ནས་ཡང་དུ་ཅིག་འཁོར་འོང་ན། ད་ཕ་མས་གཙོ་བྱས་པའི་སྐྱེ་འགྲོ་སེམས་ཅན་ཡོངས་སུ་རྫོགས་པ་འདི་ལ་དེ་ནི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ཐུབ་པ་ཅིག་དང་། བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཅིག་བྱེད་དགོས་འདུག་བསམ་པའི་བསམ་བློ་དེ་རང་ཤུགས་ཀྱིས་འཁོར་འོང་ཟེར་ཡ། དེ་གི་བསམ་བློ་དེ་ང་ཚོ་སེམས་ཀྱི་ནང་དུ་ཤེས་རོགས་བྱས་ན། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བའི་གི་ཐབས་ལ་བརྩོན་འོང་ཟེར་ཡ་རེད། བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་བྱེད་པའི་ཐབས་ལ་བརྩོན་འོང་ཟེར་ཡ་རེད། ཁ་སང་ཞུས་པ་ནང་བཞིན་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བའི་ཐབས་དང་། བདེ་བ་དང་བདེ་བའི་རྒྱུ་དང་ལྡན་པའི་གི་ཐབས་དེ་ད་ག་རེ་རེད་ཟེར་ན། ཚེ་འདི་ལ་ང་ཚོ་ཕྱོགས་གཅིག་ནས་འཕྲུལ་ཆས་འདྲ་མི་འདྲ་སྣ་ཚོགས་ཡོད་རེད། ཚན་རིག་ལག་རྩལ་འདྲ་མི་འདྲ་སྣ་ཚོགས་དར་བསྡད་ཡོད་རེད། སྨན་ཁང་འདྲ་མི་འདྲ་སྐད་གྲགས་ཅན་མང་པོ་ཡོད་རེད། དེ་ནས་ད་ལྟ་རྒྱལ་ཁབ་མི་འདྲ་བ་དང་མི་རིགས་མི་འདྲ་བ་དང་ས་ཁུལ་མི་འདྲ་བ་སྣ་ཚོགས་ལ་རིག་པའི་ལོངས་སྤྱོད་དང་རིག་པའི་གནས་ཀྱི་རྣམ་གྲངས་རྣམ་པ་སྣ་ཚོགས་པ་དེ་འདྲ་ཡོད་རེད་དེ། ཡིན་ན་ཡང་དེ་ནས། དེ་དག་ཡོངས་སུ་རྫོགས་པ་དེ་གིས་གནས་སྐབས་གནས་སྐབས་ལ་ཟག་བཅས་ཀྱི་བདེ་བ་ཅུང་ཟད་ཅུང་ཟད་རེ་སྟེར་ཐུབ་པ་དང་། གནས་སྐབས་གནས་སྐབས་ལ་དཀའ་ངལ་ཕྲན་བུ་ཕྲན་བུ་སེལ་ཐུབ་པ་ཞིག་ལས། འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ཡོངས་སུ་རྫོགས་པ་དེ་ལས་གྲོལ་ཐུབ་པའི་ཐབས་ཅིག་ད་ལྟ་གི་བར་དུ་སུ་གཅིག་གིས་རྙེད་ཡོད་མ་རེད། ད་ཉག་གཅིག་ཡོད་པ་དེ་ནང་པ་སངས་རྒྱས་པའི་ཆོས་རེད། དེ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་སྟེང་དུ་དང་པོ་འགོ་བཙུགས་ས་དེ་སྐྱབས་འགྲོ་རེད། སྐྱབས་འགྲོ་ནས་འགོ་བཙུགས་འགྲོ་དུས་བླ་མ་ལ་ལམ་གྱི་འདྲེན་པ། དེ་ནི་སངས་རྒྱས་ལ་ལམ་གྱི་སྟོན་པ། ཆོས་ལ་ལམ་དངོས། དགེ་འདུན་ལ་ལམ་སྒྲུབ་པའི་ཟླ་གྲོགས་ཞུ་བའི་སྒོ་ནས་དེ་ནི་རིམ་པ་བཞིན་དུ་སྐྱབས་འགྲོ་བྱེད། སྐྱབས་འགྲོ་གི་ཆོས་དེ་ཚོ་ཉམས་སུ་ལེན་པའི་སྒོ་ནས་ང་ཚོ་ཡར་འཇུག་དགོས་པ་དེ་འདྲའི་ཡིན་པའི་རྒྱུ་མཚན་གྱི་དབང་གིས་དུས་རྒྱུན་དུ་ང་ཚོ་དད་པ་དང་སྙིང་རྗེ་དང་། དེ་ནི་འཁོར་བའི་ཉེས་དམིགས་ཡག་པོ་བསམ་བློ་བཏང་ནས། འཁོར་བ་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དང་བཅས་ཏེ་དེ་གསུམ་པོ་དེ་ཡག་པོ་གོམས་བཅུག་དེ་གོམས་པའི་སྟོབས་ཀྱིས་ད་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལས་མ་བསྟེན་ཐབས་མེད་པ་ཅིག་རེད་འདུག་བསམ་ནས། དེའི་གི་དབང་གིས་ད་སྐྱབས་སུ་འགྲོ་བ་འོང་ཐུབ་པ་ཡིན་ན། དེ་ནི་རྒྱུ་འཇིགས་དད་སྙིང་རྗེ་གསུམ་གྱིས་སྐྱབས་སུ་འགྲོ་བ་ཟེར་རྒྱུ་དེ་འདྲའི་འོང་ཚུལ་ཡོད་རེད། དེ་ཆོས་ཀྱི་ས་ཆ་པཎྜི་ཏས་གསུངས་ན། འཇིགས་པའི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་གཙོ་བོ་ཐེག་དམན་གྱི་དེ་ནི་བསམ་བློ་གཏོང་སྟངས་ཅིག་རེད་གསུངས་འདུག་དད་པའི་དབང་གིས་སྐྱབས་སུ་འགྲོ་བ་དེ་གཙོ་བོ་རང་སངས་རྒྱས་དེ་ཚོ་གི་སྐྱབས་འགྲོ་གནང་སྟངས་ཅིག་རེད་གསུངས་འདུག་ད་ང་ཚོ་དེ་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཉམས་སུ་ལེན་པའི་གང་ཟག་ཡིན་པའི་ཁུལ་ཡིན་དུས། དེ་ནི་ཐེག་པ་ཆེན་པོ་གི་ཆོས་ཉམས་སུ་ལེན་དགོས་སུ་ཡོད་རེད། ཐེག་པ་ཆེན་པོ་གི་ཆོས་ཉམས་སུ་ལེན་པའི་ཚེ་ན། ང་ཚོས་དེ་རིང་ཆོས་ཚིག་གཅིག་བཤད་ན་འདྲ། ཆོས་ཚིག་གཅིག་ཉན་ན་འདྲ། དེ་ནས་ཆོ་ག་གཅིག་འདོན་ན་འདྲ། སྒྲུབ་པ་གཅིག་བརྒྱབ་ན་འདྲ། ག་འདྲས་བྱས་པ་ཡིན་ན་ཡོངས་སུ་རྫོགས་པ་དེ། མཁའ་ཁྱབ་ཀྱི་སྐྱེ་འགྲོ་ཡོངས་སུ་རྫོགས་པ་ལ་རིས་སུ་མ་ཆད་པའི་བསམ་བློ་བཏང་ནས་སེམས་ཅན་ཡོངས་རྫོགས་ཀྱི་ཆེད་དུ་ཡིན་བསམ་པ་ཅིག་དགོས་སུ་ཡོད་རེད། དེ་ཐེག་པ་ཆེན་པོའི་བསམ་བློ་བཏང་སྟངས་རེད། དམིགས་ཡུལ་གྱི་སེམས་ཅན་གྱི་ངོས་ནས་བཤད་ན། སེམས་ཅན་འདི་གི་དོན་དུ་ཡིན། འདི་གི་དོན་དུ་མ་ཡིན་བསམ་པ་འདྲ་བོ་དེ་འདྲས་མེད་པ། དེ་ནི་དམིགས་ཡུལ་སེམས་ཅན་དེ་རྒྱ་ཆེན་པོ། ཆེད་དུ་བྱ་བའི་ངོས་ནས་བཤད་ན། ད་ལྟ་སྐྱེ་འགྲོ་ཡོངས་སུ་རྫོགས་པ་དེ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་པ་འདྲ་བོ། དེ་ནས་རྒྱ་ཆེན་པོ་དེ་འདྲ་སེམས་བསྐྱེད་རྒྱ་ཆེན་པོ་དེ་འདྲ་གནང་ནས། དེ་ནས་བླ་མ་དང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་འདྲ་བྱས་ན། ད་དེ་གི་ཐེག་པ་ཆེན་པོ་གི་དེ་ནས་བསམ་བློ་བཏང་སྟངས་ཡིན་གསུངས། ད་ང་ཚོ་ཀུ་རེ་ལྟ་བུ་ཅིག་ཉམས་སུ་ལེན་འོང་དུས། དེ་ནི་ཐེག་པ་སྤྱིར་ང་ཚོའི་རྒྱུད་ལ་སོ་སོ་ཐར་པའི་སྡོམ་པ་ཡོད་དགོས་སུ་ཡོད་རེད། གཞན་ལ་གནོད་པ་གཞི་དང་བཅས་པ་སྤངས་ནས། ལུས་ཀྱི་སྒོ་ནས་མི་དགེ་བ་གསུམ། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལྟ་བུ་མི་དགེ་བ་བཞི། ཡིད་ཀྱི་སྟེང་ན་བརྣབ་སེམས་གནོད་སེམས་ལོག་ལྟ་ལྟ་བུ་དེ་འདྲའི་མི་དགེ་བ་10་པོ་དེ་སྤངས་པའི་སྒོ་ནས་དགེ་བ་10་སྒྲུབ་པའི་དེ་ནི་སོ་ཐར་གྱི་སྡོམ་པ་ཡོད་དགོས་རེད། དེའི་སྟེང་དུ་གཞན་ལ་ཕན་པ་གཞི་དང་བཅས་པ་སྒྲུབ་པ་སྟེ། གཞན་ལ་ཕན་པ་གཞི་དང་བཅས་པ་སྒྲུབ་ཟེར་ན། ལུས་ཀྱི་སྟེང་ནས་དེ་ནི་གཞན་སེམས་ཅན་རྣམས་ལ་ཕན་བཏགས། གང་ཐུབ་ཀྱིས་ཕན་བཏགས། ངག་གི་སྒོ་ནས་གཞན་སེམས་ཅན་རྣམས་ལ་གང་ཐུབ་ཐུབ་བྱས་ནས་ཕན་བཏགས། ནང་སེམས་ཀྱི་བསམ་བློ་བཏང་ནས་གཞན་སེམས་ཅན་རྣམས་ལ་གང་ཐུབ་ཐུབ་ཀྱིས་ཕན་བཏགས་པ་ཡིན་ན། དེ་ལ་གཞན་ལ་ཕན་པ་གཞི་དང་བཅས་པ་སྒྲུབ་པ་གསུངས་སུ་ཡོད། ད་དེ་འདྲ་བོ་དེ་རང་གི་སེམས་ཀྱི་སྟེང་དུ་ཤེས་ཐུབ་པ་ཡིན་ན། དེ་ནི་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་འོང་སུ་ཡོད་རེད། དེ་ནི་དེའི་སྟེང་དུ་ད་ལྟ་ང་ཚོ་ཀུ་རེ་ལྟ་བུ་གི་སྐབས་ལ་བསམ་བློ་བཏང་སྟངས་བྱས་ན། དེ་ནས་ད་ལྟ་རྣལ་འབྱོར་གྱི་རྒྱུད་རང་གི་ལུགས་ལྟར་དུ་བྱས་ནས་བཤད་པའི་རྩ་བའི་ལྟུང་བ་11་དང་། དེ་ནས་ཡན་ལག་གི་ལྟུང་བ་མང་པོ་བཤད་པ་རེད། དེ་འདྲའི་གི་རྩ་བ་དང་ཡན་ལག་གི་ལྟུང་བ་དེ་དག་སྤངས་པའི་སྒོ་ནས་ཀུ་རེ་རྩ་བའི་དཀྱིལ་འཁོར་དུ་དབང་ཞུས་ནས། དེ་ལས་འོག་ནས་འཆད་པར་འགྱུར་བའི་སྡོམ་པ་དང་དམ་ཚིག་གི་སྐོར་མང་པོ་ཡོད་རེད། དེ་འདྲའི་སྡོམ་པ་དང་དམ་ཚིག་གི་སྐོར་དུ་ཚུལ་བཞིན་དུ་གསུང་སྟངས་གནང་བ་ཡིན་ན། འོ་ད་དེ་ལ་དེ་ནས་གསུམ་ལྡན་རྡོ་རྗེ་འཛིན་པ་ཟེར་གསུངས་སུ་ཡོད་རེད། གསུམ་ལྡན་རྡོ་རྗེ་འཛིན་པ་ཟེར་དུས་སོ་ཐར་གྱི་སྡོམ་པ་དང་ཡང་ལྡན། བྱང་ཆུབ་སེམས་ཀྱི་སྡོམ་པ་དང་ཡང་ལྡན། གསང་བ་སྔགས་ཀྱི་རིག་པ་འཛིན་པའི་སྡོམ་པ་དང་ཡང་ལྡན་པ་ཡིན་དུས། དེ་ནི་སྡོམ་པ་གསུམ་ལྡན་གྱི་སྔགས་ཉམས་སུ་ལེན་པའི་སྔགས་པ་རེད་འགྲོ་བ་ཡིན་དུས་ལ། དེ་ནི་སྡོམ་པ་གསུམ་ལྡན་གྱི་གསུམ་ལྡན་རྡོ་རྗེ་འཛིན་པ་ཟེར་དེ་འདྲ་ཅིག་དགོས་གསུངས། འོ་དེ་ང་ཚོ་སྐྱབས་སུ་འགྲོ་བའི་རྒྱུ་ཡི་སྐོར་རེད། དེ་ནས་སྐྱབས་སུ་འགྲོ་བའི་ཡུལ་དེ་ལ་ང་ཚོ་ཏོག་ཙམ་ད་ཀུ་རེ་གི་འགྲེལ་པ་འདི་ཚོ་གི་ནང་ལ་ཀ་བ་གི་སྐྱབས་འགྲོ་གི་ཡུལ་དེ་ས་འདེད་འོང་དུས་ས་འདེད་སྟངས་ཏོག་ཙམ་མ་འདྲ་བ་འདུག་ད་བདེ་དགོངས་ཆོས་འཕེལ་གྱིས་གསུངས་པ་ལྟར་དུ་བྱས་ན། རང་ཉིད་གང་དུ་གནས་པའི་ས་ཕྱོགས་དེ་ཐ་མལ་གྱི་སྣང་བ་འདི་ལྟ་བུ་མ་ཡིན་པ། དག་པའི་ཞིང་ཁམས་བདེ་བ་ཅན་དངོས་ཡིན་བསམ་པ་ཅིག་དང་པོ་དགོས་རེད་གསུངས་འདུག་ཞིང་ཁམས་དེ་གི་དབུས་སུ་རིན་པོ་ཆེ་གི་ལྗོན་ཤིང་། ཡལ་ག་དང་ལོ་མ་དང་འབྲས་བུ་ཕུན་སུམ་ཚོགས་པ་ཡོད་བསྡད་མཁན་གྱི་རིན་པོ་ཆེ་གི་ལྗོན་ཤིང་ཆེན་པོ་ཅིག་ཡོད་པ་གསུངས་འདུག་དང་། རིན་པོ་ཆེ་གི་ལྗོན་ཤིང་དེ་ལ་དེ་ནི་ཡལ་ག་ཕྱོགས་བཞི་ལ་ཡལ་ག་ལོ་འདབ་འབྲས་བུ་ཕུན་སུམ་ཚོགས་པ་ཡོད་པའི་ཡལ་ག་མ་འདྲ་བ་བཞི། དེ་ནི་དབུས་ལ་གཅིག་ཏུ་བྱས་ཏེ་ལྔ་གསུངས་འདུག་དང་། དེ་ནས་དབུས་ཀྱི་འདབ་མ་གི་སྟེང་དུ། དབུས་ཀྱི་ད་ཡལ་ག་གི་དེ་ནས་ཚོམས་དེ་གི་སྟེང་དུ་ལ། ངོ་བོ་རང་གི་རྩ་བའི་བླ་མ་ཡིན་པ་ལ། རྩ་བརྒྱུད་ཀྱི་བླ་མ་ཡིན་པ་ལ་རྣམ་པ་ཁྱབ་བདག་རྣམ་སྣང་ཆེན་པོ་དེ་གི་རྣམ་པ་བྱས་ནས་བཞུགས་པ་དེ་སྒོམ། དེ་ནས་དེ་གི་ཤར་ལྷོ་ནུབ་བྱང་བཞི་ལས་ད་ལྟ་རྒྱལ་བ་རིགས་གཞན་བཞི་དེ་སྒོམ། ད་ཀུ་རེ་ཁོ་རང་གི་ལུགས་ལྟར་གྱི་དབང་དུ་བྱས་པའི་གཞུང་། དེ་ནས་གཞུང་རྒྱལ་པོ་རྒྱལ་མཆོག་རིན་ཆེན་ཤཱཀྱ་རི་དབང་མེ་ཏོག་ཆོས་རྒྱལ་རིགས་བཅས་ཏེ་རིགས་བཞི་བཤད་རྒྱུ་ཡོད་རེད། དེ་རིགས་བཞི་དེ་སྒོམ་འགྲོ་དུས་རྒྱལ་བ་རིགས་ལྔ་བཤད། དེ་ནས་དེ་གི་རྒྱལ་བ་རིགས་ལྔ་གི་མཚམས་བཞི་དེ་ལ་སྤྱན་མ་མཱ་མ་ཀཱི་གོས་དཀར་མོ་སྒྲོལ་མ་དང་བཅས་ཏེ་ཡུམ་བཞི་བཤད། དེ་ནས་དེ་གི་མཐའ་སྐོར་ལ་བྱང་སེམས་16་བཤད། དེ་ནས་དེ་གི་ནང་གི་གྲྭ་བཞི་གི་བཟོ་ལྟ་འདྲ་པོ་ཅིག་ཡོད་རེད། ད་གྲྭ་བཞི་དེ་ལ་སྒེག་མོ་མ་ཕྲེང་བ་མ་གླུ་མ་གར་མ་བཞི་བཞུགས་ཡོད་པ་སྒོམ། དེ་ནས་དེ་གི་ཕྱི་རོལ་ལ་བདུག་སྤོས་མ་མེ་ཏོག་མ་མར་མེ་མ་དྲི་ཆབ་མ་དང་བཅས་ཏེ་དེ་བཞི་དེ་ད་མཚམས་བཞི་སོ་སོ་ལ་དེའི་ཕྱིར་ད་རང་ལ་བཞུགས་ཡོད་པ་སྒོམ། དེ་ནས་དེ་གི་ཕྱི་ལས་ཉན་ཐོས་བྱང་ཆུབ་སེམས་དཔའ་16། ཉན་ཐོས་16། རང་རྒྱལ་12། དེ་ནས་ཁྲོ་བོ་16། དེ་ནས་དེ་གི་ཕྱི་སྐོར་ལ་ད་ལྟ་གཙང་རིས་ཀྱི་མགོན་པོ་75་ལ་སོགས་པའི་ད་ཕྱི་ཁོར་ཡུག་གི་འཇིག་རྟེན་པའི་ལྷ། ངོ་བོ་དེ་འཇིག་རྟེན་ལས་འདས་པ་རེད་དེ་ཡོད་རེད་དེ། རྣམ་པ་དེ་གནས་སྐབས་སེམས་ཅན་གྱི་དོན་མཛད་པའི་གི་ཆེད་དུ་ལ་འཇིག་རྟེན་པའི་ཚུལ་བཟུང་བ་ཅིག་ཡིན་གསུངས་སུ་ཡོད། ད་དེ་ཡོངས་རྫོགས་ཀྱིས་བསྐོར་བསྡད་པ་ཅིག་དེ་ནི་དབུས་ཀྱི་འདབ་མ་གི་སྟེང་དེ་ན་ལས་སྒོམ་དགོས་པ་དེ་འདྲ་ཅིག་ཡིན་གསུངས་འདུག་དེ་ནས་ཤར་གྱི་འདབ་མ་དེ་ཟེར་གི་ན། ཡང་ན་མདུན་གྱི་འདབ་མ་གི་སྟེང་དེ་ན་ལས། ད་ལྟ་ང་ཚོ་བླ་མེད་མན་ཆད་ཀྱི་དེ་ནས་དབང་ཡོངས་རྫོགས་ཁོ་ཚང་མཁན་དེ་འདྲ་ཡིན་ན། ད་ཡི་དམ་རྒྱུད་སྡེ་བཞི་གི་དཀྱིལ་འཁོར་གྱི་ལྷ་ཚོགས་ཡོངས་རྫོགས་དེ་མདུན་གྱི་འདབ་མ་གི་སྟེང་དུ་དེ་ནས་ཁྲོམ་ཆེན་པོ་ཚོགས་པ་ནང་བཞིན་བྱས་ནས་མདུན་གྱི་འདབ་མ་གི་སྟེང་དུ་དེ་ནས་བཞུགས་ཡོད་བསམ་ནས། འོ་དེ་འདྲ་བྱས་ནས་སྒོམ། དེ་ནས་གཡས་ཀྱི་འདབ་མ་གི་སྟེང་དུ་ད་ལྟ་ལོངས་སྤྱོད་རྫོགས་པའི་སྐུ་གི་རྣམ་པ་ཅན་དང་སྤྲུལ་པའི་སྐུ་གི་རྣམ་པ་ཅན་གྱི་སངས་རྒྱས་ཡོངས་སུ་རྫོགས་པ་དེ་གཡས་ཀྱི་འདབ་མ་གི་སྟེང་དུ་བཞུགས་ཡོད་པ་སྒོམ། རྒྱབ་ཀྱི་འདབ་མ་གི་སྟེང་དུ་ངོ་བོ་དེ་ལུང་རྟོགས་ཀྱི་བདག་ཉིད་ཅན་དང་སྒོམ་ལམ་གཉིས་ཀྱིས་བསྡུས་པའི་དམ་པའི་ཆོས་དཀོན་མཆོག་ཡིན་པ་ལ། རྣམ་པ་དེ་དེ་ནི་གསུང་རབ་ཀྱི་གླེགས་བམ་པོ་ཏི་བྲག་རི་བརྩེགས་པ་ལྟ་བུ་དེ་འདྲའི་ཅིག་ཡོད་པ། རྒྱབ་ཀྱི་འདབ་མ་གི་སྟེང་དུ་དེ་ལྟ་བུ་ཕུན་སུམ་ཚོགས་པ་གི་སྒོ་ནས་བརྩེགས་ཡོད་པར་སྒོམ། དེ་ནས་གཡོན་གྱི་འདབ་མ་གི་སྟེང་དུ་སྟེང་དེ་ན་ལས་ད་ལྟ་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པའི་བྱང་ཆུབ་སེམས་དཔའ་རྣམས་དང་། གོས་དཀར་སྐྱབས་གསུམ་ལ་སོགས་པའི་གི་ད་ཆོས་སྐྱོང་དེ་ཚོ་ཡོངས་སུ་རྫོགས་པ་དེ་དེ་གི་སྐབས་ལ་སྒོམ་དགོས་རེད་གསུངས་འདུག་དེ་ཡིན་ས་དེ་ལ་དེ་ནས་བྱང་ཆུབ་སེམས་དཔའ་དང་ཆོས་སྐྱོང་དང་ཡི་དམ་དང་མཁའ་འགྲོ་དཔག་ཏུ་མེད་པ་དེ་ཚོ་ཚང་མ་དེ་དེ་ནས་གཡོན་གྱི་འདབ་མ་གི་སྟེང་དུ་བཞུགས་ཡོད་པ་བསྒོམས་ནས། འོ་དེ་འདྲའི་བྱས་ནས་ད་ས་འདེབས་ཀྱི་དེ་ད་རིང་ང་ཚོ་ཀུ་རེ་འདེབས་སྐབས་དེ་ན་ལ་ཤ་ཡི་ས་འདེབས་སྟངས་འདྲ་བོ་དེ་དེ་འདྲའི་ཡིན་ས་རེད། དེ་ནས་ཡིག་ཆ་གཞན་མ་དེ་ཚོ་གི་ནང་དུ་ལ་ཡང་ཏོག་ཙམ་གསལ་འདེབས་སྟངས་མ་འདྲ་བ་གསུངས་འདུག་དཔེར་ན། རང་ཉིད་གང་དུ་གནས་པའི་ས་ཕྱོགས་དེ་དག་པའི་ཞིང་གི་བདེ་བ་ཅན་དངོས་ལྟ་བུ་ལ་གསལ་བཏབ། དེ་ནས་རང་གི་མདུན་གྱི་ནམ་མཁའ་ལ། དེ་ནས་ངོ་བོ་རྩ་བརྒྱུད་ཀྱི་བླ་མ་ཡིན་པ་ལ། རྣམ་པ་དེ་སྐུ་རིགས་རྩ་བའི་ལྷ་37་གྱིས་གཙོ་བོ་བྱས་པའི་སྐུ་རིགས་ཀྱི་ལྷ་ཚོགས་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་མདུན་གྱི་ནམ་མཁའ་ལ་བཞུགས་ཡོད་པར་བསྒོམ། དེ་ནས་དེའི་གི་སྟེང་གི་ནམ་མཁའ་དེ་ལ། རྒྱལ་བ་རྡོ་རྗེ་འཆང་ནས་བཟུང་སྟེ་ད་ལྟ་རང་གི་སྐུ་རིགས་རྩ་བའི་དཀྱིལ་འཁོར་གྱི་དབང་གི་གོ་ས་གི་བླ་མ་གི་བར་གྱི་རྩ་བརྒྱུད་ཀྱི་བླ་མ་ཚོ་ཡོངས་སུ་རྫོགས་པ་དེ། དེ་ནས་དེའི་སྟེང་གི་ནམ་མཁའ་ལ་བཞུགས་ཡོད་པ་བསྒོམས་ནས་དེ་འདྲ་བྱས་ནས་བསྒོམས་ན་ཡང་ཆོག་གསུངས་འདུག་ད་སྤྱིར་བཏང་ནས་སྐྱབས་འགྲོ་སྒོམ་པ་དེ་ལ་ཀུན་འདུས་ནོར་བུའི་ལུགས་སུ་སྒོམ་པ་ཟེར་མཁན་གཅིག་དེ་ནས་ཐོ་བརྩེགས་སུ་སྒོམ་པ་ཟེར་མཁན་གཅིག་ཁྲོམ་ཚོགས་སུ་སྒོམ་པ་ཟེར་ནས་སྒོམ་སྟངས་རིགས་མི་འདྲ་བ་སྣ་ཚོགས་འདུག་ལས། ད་དེ་གི་ནང་ནས་ཡིག་ཆ་དངོས་ཀྱི་ཁུངས་ཡོད་པ་བྱས་ནས་ང་ཚོ་སྒོམ་ན། དེ་ནས་ད་ལྟ་སྒོམ་སྟངས་དང་པོ་དེ་བདེ་དགོངས་ཆོས་འཕེལ་གྱི་ཀུན་རིག་གི་འགྲེལ་པ་གི་ནང་དུ་ལ་དེ་འདྲའི་བྱས་ནས་གསུངས་འདུག་ད་དེ་བྱས་ན་ཕལ་ཆེར་འགྲིག་ས་རེད་དགོས་བསམ་ས་འདྲ་བོ་རེད། དེ་ནས་ཀ་བ་ཅི་རེད་ཟེར་ན། སྤྱིར་བཏང་སྐྱབས་འགྲོ་ལས་མཐའ་གཅིག་ཏུ་ཀུན་རིག་གི་ལྷ་ཚོགས་རྟེན་དང་བརྟེན་པ་བཅས་པའི་དཀྱིལ་འཁོར་ཡོངས་རྫོགས་སྒོམ་དགོས་ལ་ངེས་པ་ཟེར་ཁ་ལ་ཅིག་ཡོད་མ་རེད། སྐྱབས་འགྲོ་བྱེད་པ་ལ་ཡོད་མ་རེད་དེ། ཡིན་ན་ཡང་ཀ་བ་དེ་སྒྲུབ་ཐབས་ཁོ་རང་ཀུན་རིག་གི་སྒྲུབ་ཐབས་རེད། ཆོ་ག་ཁོ་རང་ཀུན་རིག་གི་ཆོ་ག་རེད་དེ་ཡོད་དེ། དེ་དང་འབྲེལ་བའི་སྒོ་ནས་སྐྱབས་འགྲོ་བྱེད་དུས་ཡང་སྐྱབས་ཡུལ་གྱི་ལྷ་ཚོགས་གསལ་འདེབས་དགོས་འདུག་ད་དེ་དང་འབྲེལ་བའི་སྒོ་ནས་གསལ་འདེབས་དགོས་པ་ཅིག་རེད་དེ་ཡོད་རེད། དཔེ་ཆ་ལ་བཞག་ན་ང་ཚོ་ལམ་དུས་འདོན་འོང་དུས་ལམ་དུས་དེ་ཀྱེ་རྡོར་གྱི་ཆོས་སྐོར་རེད། འོ་ནས་ཀྱེ་རྡོར་གྱི་སྒྲུབ་ཐབས་རེད་ཚར་དུས་སྐྱབས་འགྲོ་གི་སྐབས་སུ་ཡང་དེ་ནས་ཀྱེ་རྡོར་ལྷ་དགུ་གི་རིམ་པ་དེ་དང་འབྲེལ་བའི་སྒོ་ནས་སྐྱབས་སུ་འགྲོ་བ་འདྲ་བོ་དེ་འདྲ་ཡོད་རེད། དེ་ནས་མཁའ་སྤྱོད་ཀྱི་གནས་སྐབས་ཡིན་ཁ་བཤད་ན། དངོས་གཞི་ངོ་མ་དེ་མཁའ་སྤྱོད་ཀྱི་སྒྲུབ་ཐབས་རེད་འོང་དུས་སྐྱབས་འགྲོ་གི་སྐབས་སུ་ལ་ཡང་དེ་ནས་དཔའ་བོ་རྡོ་རྗེ་ཆོས་དང་སངས་རྒྱས་རྡོ་རྗེ་ཆོས་ཀྱི་རྣམ་པ་ཅན་འདྲ་བོ་བྱས་ནས་སྒོམ་པ་དེ་འདྲ་འདུག་ལས། དེ་ནས་དེ་བཞིན་དུ་དེའི་མཚོན་ནས་ད་སྒྲུབ་ཐབས་རང་རང་སོ་སོ་ལ་དངོས་གཞི་གི་ད་ལྟ་ལྷ་གི་སྒོམ་རིམ་དེ་ག་རེ་ཡིན་ན་སྐྱབས་འགྲོ་གི་སྐབས་སུ་ཡང་དེ་གསལ་འདེབས་ནས་སྒོམ་འགྲོ་རྒྱུ་དེ་འདྲ་འདུག་དུས། དེའི་ཕྱིར་ན་ད་རེས་ང་ཚོ་ཀུན་རིག་གི་སྐབས་སུ་ལ་ཡང་འོག་ནས་དངོས་གཞི་ངོ་མ་སྒྲུབ་འོང་རྒྱུ་གི་བདག་མདུན་བུམ་གསུམ་གྱི་སྐབས་སུ་སྒྲུབ་འོང་རྒྱུ་དེ་ཀུན་རིག་གི་ལྷ་ཚོགས་རྟེན་དང་བརྟེན་པ་བཅས་པའི་དཀྱིལ་འཁོར་ལ་བརྟེན་ནས་དེ་ནི་སྒྲུབ་པ་ཉམས་ལེན་གནང་སྲོལ་ཡོད་པ་ཡིན་དུས། དེའི་རྒྱུ་མཚན་གྱི་སྒོ་ནས་སྐྱབས་འགྲོ་གི་སྐབས་སུ་ལ་ཡང་ད་གོང་དུ་ཞུས་པ་ལྟར་བྱས་ནས་སྐྱབས་ཡུལ་གྱི་ལྷ་ཚོགས་གསལ་འདེབས་པ་དེ་འདྲའི་ཅིག་རེད་འདུག་དེ་གཉིས་རེད། དེ་ནས་སྐྱབས་སུ་འགྲོ་བའི་གི་ཡུལ་གྱི་རྣམ་པ་དེ་དེ་འདྲ་ཅིག་སྒོམ་ཚར་དུས། ད་སྐྱབས་སུ་འགྲོ་བ་པོ་གི་ངོས་ནས་བཤད་ན་རང་ཉིད་བྱས། དེ་ནས་དེའི་སྟེང་དུ་རང་གི་མདུན་དུ་དཔེར་ན་ཚེ་འདས་ཀྱི་དོན་དུ་ལས་དགོངས་འགག་ཞེ་དགུ་རྫོང་ལུགས་ཀྱི་བཀའ་འདྲ་བོ་ཡིན་ཁ་བཤད་ན། དེ་ནས་ཚེ་འདས་དེ་རང་གི་མདུན་དུ་ཡོད་པ་སྒོམ། དེ་ནས་དུས་རྒྱུན་དུ་བལྟས་ཚེ་རང་གི་སེམས་ཀྱི་སྟེང་དུ་ཅིག་འཁོན་འཛིན་བྱེད་ས་འདྲ་བོ་དང་མ་དགའ་བ་བྱེད་ས་འདྲ་བོ་དང་དེ་འདྲའི་རིགས་ཅན་གྱི་མི་ཡོད་པ་ཡིན་ན་དེ་ཚོ་རང་གི་མདུན་དེ་ན་ལ་སྒོམ་པ། དེ་ནས་དམིགས་བསལ་གཞི་བདག་ཆེན་པོ་དེ་ཚོ་གི་བཀའ་ཡིན་ཁ་བཤད་ན་གཞི་བདག་དེ་ཚོ་མདུན་དུ་སྒོམ་པ་འདྲ་བོ་དེ་འདྲ་ཡང་ཡོད་གསུངས་འདུག་ཀུན་རིག་གི་འགྲེལ་པ་དེ་ཚོ་ནང་དུ་ལ། དེ་ནས་གཡས་སུ་ད་རང་གི་ཚེ་འདས་ཀྱི་ཕ། རང་གི་གཡས་འདི་ན་རང་གི་ཚེ་འདས་ཀྱི་མ། དེ་ནས་རང་གི་རྒྱབ་དང་མཐའ་སྐོར་ཀུན་ཏུ་ལས་རིགས་དྲུག་བར་དོ་རུ་བཅས་པའི་སེམས་ཅན་ཡོངས་སུ་རྫོགས་པ་དེ་འགྲོ་བ་མི་གི་རྣམ་པ་ཅན་བྱས་ནས། དེ་ནས་གོང་དུ་བཤད་པའི་སྐྱབས་ཡུལ་གྱི་ལྷ་ཚོགས་དེ་དག་གི་མདུན་དུ་སྐྱབས་ཡུལ་ལྷ་ཚོགས་དེ་དག་གི་སྐྱབས་འོག་ཏུ་ཚུད་ནས། དེ་ནས་ད་ལྟ་སྐྱབས་སུ་འགྲོ་བའི་སྒོ་ནས་བསྡད་ཡོད་དྲན་ནས་དེ་འདྲའི་བསམ་བློ་བཏང་རྒྱུ་དེ་ད་སྐྱབས་སུ་འགྲོ་བ་པོ་དེ་རེད་བསྡད་ཡོད་རེད། དེ་ནས་སྐྱབས་སུ་འགྲོ་བའི་གི་ཚུལ་འདྲ་བོ་དེ་ག་རེ་རེད་ཟེར་ན། ཁ་སང་ང་ཚོ་ཚིག་དེའི་ནང་དུ་ལ། བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་གསུངས་པ་འདུག་དེ་ཡིན་དུས་ལ་སྐྱབས་འགྲོ་བྱེད་འོང་དུས་ང་རང་གཅིག་པུ་གི་སྐྱབས་འགྲོ་བྱེད་ཟེར་བསམ་བློ་བཏང་ལེ་དེ་དང་། རང་གཞན་མཁའ་ཁྱབ་ཀྱི་སེམས་ཅན་ཡོངས་རྫོགས་ཀྱི་བླ་མ་དང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་རྩིས་ཡོད་དེ་བསམ་བློ་བཏང་རྒྱུ་གཉིས་པོ་དེ། རང་གཞན་མཁའ་ཁྱབ་ཀྱི་སེམས་ཅན་ཡོངས་རྫོགས་ཀྱི་བླ་མ་དང་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཡིན་བསམ་པ་དེ་བལྟས་ཚེ་དེ་ནི་ཕན་ཡོན་རྒྱ་ཆེ་བ་བསོད་ནམས་རླབས་ཆེ་བ་དེ་འདྲ་ཡིན་གསུངས་སུ་ཡོད་རེད། དེའི་རྒྱུ་མཚན་གྱིས་སྐྱབས་སུ་འགྲོ་བ་པོ་གསལ་འདེབས་འོང་དུས་ང་རང་གཅིག་པུ་གི་སྐྱབས་འགྲོ་བྱས་བསྡད་པ་འདྲ་བོ་དེ་འདྲ་མ་ཡིན་པ། བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་གསུངས་ཡོད་པ་ཡིན་དུས་ལ། དེ་ནི་ནམ་མཁའི་ག་ཁྱབ་ཀྱི་སེམས་ཅན་གྱིས་ཁྱབ་བསྡད་ཡོད་རེད། སེམས་ཅན་མཐའ་དང་གྲངས་ཟེར་གྱི་ཡོད་མ་རེད་དེ། ཡིན་ན་ཡང་ད་བསྐལ་པ་བློ་གི་སྟེང་ནས་ཚུར་བསྡུ་འོང་དུས་དེ་ནི་རང་གི་མཐའ་འཁོར་འདི་ལས་ད་ལྟ་བླ་མ་རྒྱལ་བ་སྲས་དང་བཅས་པའི་གི་མདུན་དུ་འགྲོ་བ་མི་གི་རྣམ་པ་བྱས་ནས་རིགས་དྲུག་བར་དོ་རུ་བཅས་པའི་སེམས་ཅན་ཡོངས་རྫོགས་དེ་འཁོད་པ་བསམ་བློ་བཏང་། དེ་འཁོད་ནས་དེ་ནས་ད་ལྟ་བླ་མ་རྒྱལ་བ་སྲས་དང་བཅས་པ་ལ་ཕྱག་འཚལ་ཞིང་སྐྱབས་སུ་འགྲོ་བ་དེ་འདྲ་གནང་སྲིད་ཡོད་དྲན་ནས་དེ་བསམ་བློ་གཏོང་བ་ལ་བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ནས་ཚིག་འདུག་ཁ་སང་དེ་རེད། དེ་ནས་དེ་ལས་དུས་ཚོད་ཀྱི་ཁྱད་པར་དེ་ག་རེ་རེད་ཟེར་ན། འདི་ལས་སྐྱབས་འགྲོ་འདི་ལས་ཐེག་པ་ཆེ་ཆུང་གཉིས་ཡོད་རེད། ད་ཐེག་པ་དམན་པའི་ལུགས་ཚེ་ང་ཚོས་ཉམས་ལེན་བྱས་པ་ཡིན་ན་སྐྱབས་འགྲོ་ཉམས་ལེན་བྱེད་འོང་དུས། ང་རང་ཚེ་འདི་ལས་སྐྱབས་འགྲོ་བྱས་པ་ནས་བཟུང་སྟེ་ཤི་མ་སོང་གི་བར་དུ་ལ་བླ་མ་དང་དཀོན་མཆོག་ལ་སྐྱབས་སུ་འགྲོ་རྒྱུ་ཡིན་བསམ་པ་བྱས་ནས། དེ་ནས་ཇི་སྲིད་འཚོ་བའི་བར་དུ་སྐྱབས་སུ་འགྲོ་བ་དེ་ཐེག་པ་དམན་པའི་ལུགས་རེད་དེ་ཡོད་རེད། ཐེག་པ་ཆེན་པོ་གི་ལུགས་ལྟར་བྱེད་འོང་དུས་ད། དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་གསུངས་འདུག་དུས་འདི་ནས་བཟུང་སྟེ་ཟེར་དུས། ཀུན་རིག་གི་ཆོ་ག་འདོན་པའི་དུས་དེ་རིང་ནས་བཟུང་སྟེ་ཟེར་བསམ་བློ་བཏང་ན་ཡང་འགྲིག་ས་རེད། ཡང་ན་དེ་ནས་ཀུན་རིག་གི་རྩ་བའི་དཀྱིལ་འཁོར་དུ་དབང་བསྐུར་ཞུ་བའི་གི་དུས་ཚོད་འདི་ནས་བཟུང་སྟེ། བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཇི་སྲིད་ཐོབ་མ་ཚར་གྱི་བར་དུ་སྐྱེ་བའི་གནས་རིས་འདྲ་མི་འདྲ་ག་འདྲ་ཅིག་བླངས་སོང་ན་ཡང་ ཡུལ་ག་འདྲས་ཅིག་ལ་བརྩིགས་སོང་ན། རིག་པའི་རྣམ་གྲངས་ག་འདྲས་ཅིག་ང་ཚོས་སྦྱོང་འོང་ན། བསམ་མནོ་འདྲ་མ་འདྲ་ག་འདྲས་ཅིག་ང་ཚོ་ལ་ཆགས་འོང་ན། དེ་ནས་དེ་བཞིན་དུ་འཚོ་བ་རོལ་སྟངས་ཀྱི་རྣམ་པ་འདྲ་མ་འདྲ་ག་འདྲས་ཅིག་ཡོད་ན། སྐྱ་སེར་ཕོ་མོ་གི་རྣམ་པ་ག་འདྲས་ཅིག་ཡིན་ཀྱང་འདྲ་སྟེ། གང་ལྟར་དེ་ནས་དེ་རིང་ཀུན་རིག་གི་རྩ་བའི་དཀྱིལ་འཁོར་དུ་དབང་བསྐུར་བའམ། ཀུན་རིག་གི་ཆོ་ག་འདི་འདོན་པ་དུས་ད་ལྟ་ནས་བཟུང་སྟེ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་དེ་ཇི་སྲིད་ཐོབ་མ་ཚར་གྱི་བར་དུ་ལ། དེ་ནས་ང་རང་གི་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སྐྱབས་སུ་འགྲོ་རྒྱུ་ཡིན་བསམ་པ་ཅིག་དུས་ཚོད་ཀྱི་ཁྱད་པར་དེ་འདྲས་ཅིག་དགོས་སུ་ཡོད་ས་རེད། དེ་ནས་སྐྱབས་སུ་འགྲོ་བའི་ཡུལ་དེ་ལ། མདོ་མཚན་ཉིད་ཐེག་པའི་ཆོས་ཙམ་ཉམས་སུ་ལེན་ནས་གསང་སྔགས་དང་དམིགས་བསལ་མ་འབྲེལ་བ་ཡིན་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྲོལ་ཡོད་རེད། དཔེར་ན། དེ་ནས་ད་ལྟ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་འོང་དུས་སངས་རྒྱས་དཀོན་མཆོག་དེ་ནས་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་བཅས་རེད། དེ་རྣམ་པ་གསུམ་ལ་སྐྱབས་འགྲོ་གནང་སྲོལ་ཡོད་རེད། ད་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ལ། དེ་ནས་བླ་མའི་རྣལ་འབྱོར་དང་བླ་མ་ལ་སྐྱབས་སུ་འགྲོ་བ་དང་བླ་མ་ལ་བརྟེན་ནས་སྒྲུབ་པ་ཉམས་ལེན་གནང་བ་དེ་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་ཟབ་ཁྱད་ཡིན་དུས། དེའི་རྒྱུ་མཚན་གྱིས་སྐྱབས་འགྲོ་གི་སྐབས་སུ་ལ་ཡང་དེ་ནས་བླ་མ་ལ་སྐྱབས་སུ་འགྲོ་བ་དེ་འོང་སྲོལ་ཡོད་རེད། དེ་ཡིན་དུས་ད་གོང་དུ་ང་ཚོ་ཚིག་གི་ནང་ལ་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ་ཟེར་བའི་ཚིག་འདུག་ལས། དེ་དུས་དཔལ་ལྡན་ཟེར་གྱི་གི་དོན་དག་དེ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་བསགས་ནས། དེ་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་རྫོགས་ཡོད་པ་དེ་འདྲ་ཡིན་དུས་དེའི་རྒྱུ་མཚན་གྱིས་དཔལ་ལྡན་ཟེར་གསུངས་སུ་ཡོད་རེད། བླ་མ་དམ་པ་ཟེར་གསུངས་དུས་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ། བླ་མ་དམ་པ་ལ་གསོལ་བ་རྩེ་གཅིག་ཏུ་བཏབ་ན་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་དེ་ལ་བརྟེན་ནས་འབྱུང་བ་ཡིན་དུས་དེའི་རྒྱུ་མཚན་གྱིས་བླ་མ་དམ་པ་ཟེར་གསུངས་འདུག་དེ་ཡིན་དུས་ལ་དཔལ་ལྡན་བླ་མ་དམ་པ་ཟེར་དུས་དཔལ་ལྡན་བླ་མ་དཔལ་ལྡན་ཟེར་གྱི་དེ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་ཡོངས་སུ་རྫོགས་པའི་གི་དོན་ལ་དཔལ་ལྡན་ཟེར། བླ་མ་དམ་པ་ཟེར་དུས། གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་ཐབས་ལ་བརྟེན་ནས་མཆོག་དང་ཐུན་མོང་གི་དངོས་གྲུབ་སྩོལ་མཁན་ཡིན་དུས་དེའི་རྒྱུ་མཚན་གྱིས་བླ་མ་དམ་པ་ཟེར་དེ་འདྲའི་འགྲེལ་བཤད་གནང་འདུག་ད་ཀ་ཐོག་ཀ་ཐོག་གི་འགྲེལ་བཤད་གནང་སྟངས་མ་འདྲ་བ་འདུག་སྟེ། བཀའ་བསྟན་ཀུན་རིག་གི་འགྲེལ་བ་དེ་ཚོ་ནང་དེ་འདྲའི་འགྲེལ་བཤད་གནང་བ་འདུག་དེ་ནས་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ་ཟེར་དུས་རྣམས་ཟེར་གྱི་དེ་ཏོག་ཙམ་མང་པོ་སྟོན་པའི་གི་ཚིག་འདྲ་བ་ཡིན་དུས། དེ་ནས་ང་ཚོ་ཁ་སང་གོང་དུ། སྟོན་པ་བཅོམ་ལྡན་འདས་ནས་བཟུང་སྟེ། དེ་ནས་ལོ་ཆེན་རིན་ཆེན་བཟང་པོ་ལ་མ་ཐུག་གི་བར་གྱི་རྒྱ་གར་གྱི་པཎྜི་ཏ་དང་རྒྱ་གར་གྱི་གྲུབ་ཐོབ་དང་རྒྱ་གར་གྱི་བླ་མ་མང་པོ་ཅིག་གིས་ཀྱང་། སྤྱིར་ཡོ་ག་གི་ཆོས་སྐོར། བྱེ་བྲག་ཏུ་ངན་སོང་སྦྱོང་བྱེད་ཀྱི་ཆོས་སྐོར། ཁྱད་པར་དུ་ཀུན་རིག་གི་དེ་ནས་ཆོས་སྐོར་དེ་ཚོ་ཚང་མ་རྒྱུ་མཚན་བྱས་ནས་མི་བརྗོད་ཡོང་བ་རེད། དེ་ཚོ་ཡོངས་རྫོགས་དེ་ལ་སྐྱབས་སུ་མཆི་གསུངས་སུ་ཡོད་རེད། དེ་ནས་ལོ་ཆེན་རིན་ཆེན་བཟང་པོ་ནས་བཟུང་སྟེ་ད་ལྟ་ང་ཚོ་རང་རང་གི་རྩ་བའི་བླ་མ་གི་བར་དུ་དེ་ནས་ཀུན་རིག་གི་ཆོས་སྐོར། ཆོ་ག་གི་ཆོས་སྐོར། ཡང་ན་ཀུན་རིག་གི་སྒྲུབ་ཐབས་ཀྱི་ཆོས་སྐོར། དེ་ནས་དེ་བཞིན་དུ་ལ་ངན་སོང་སྦྱོང་བྱེད་ཀྱི་བཤད་བཀའ་དང་དབང་བཀའ། དེ་བཞིན་དུ་སྤྱིར་རྣལ་འབྱོར་རྒྱུད་ཀྱི་ཡོ་ག་གི་ཆོས་སྐོར་གྱི་དེ་ནས་བཤད་བཀའ་དང་དབང་བཀའ་དེ་ཚོ་ཡོངས་སུ་རྫོགས་པ་དེ་དེ་འདྲའི་གི་བླ་མ་དེ་ཚོ་གི་བརྒྱུད་ནས་ད་འབྱུང་བ་དེ་འདྲ་ཅིག་ཡིན་དུས། ད་དེ་ལྟ་བུའི་གི་རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་ཡོངས་སུ་རྫོགས་པ་དེ་དེ་ནི་ད་ལྟ་ང་ཚོ་ཀུན་རིག་རྣམ་པར་སྣང་མཛད་ཁྱབ་བདག་རྣམ་སྣང་ཆེན་པོའི་གི་ངོ་བོ་ལས་ངོ་བོ་གཅིག་གི་ངོ་གཅིག་ཏུ་བསྒོམས་ནས་དེ་ནི་དེ་ལ་སྐྱབས་སུ་འགྲོ་བ་ཡིན་དུས་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆི་ཟེར། སྐྱབས་སུ་མཆི་ཟེར་ན་ཁ་སང་ཞུས་པ་ནང་གི་དཔེར་ན་ང་ཚོ་ཆར་པ་ཆེན་པོ་ཅིག་བབས་འོང་སུ་ཡོད་པ་ཡིན་ན། ཡང་ན་དེ་ལ་ཆར་གདུགས་ཅིག་བསྟེན། ཡང་ན་དེ་ལ་ཅིག་བྲག་ཕུག་འདྲ་ཅིག་ཆ་ག་བྱེད་ས་ཅིག་དགོས་སུ་ཡོད་རེད་ད། དཔེ་དེ་ནང་བཞིན་ང་ཚོ་ད་ལྟ་འཁོར་བའི་འཇིགས་སྐྲག་ཡ་ང་བ་གི་ཀློང་དུ་ང་རང་ཡོད་རེད། རང་གི་ཕ་མས་གཙོ་བྱས་པའི་སྐྱེ་འགྲོ་གཞན་ཡོད་རེད། དེ་འདྲའི་གི་སྐྱེ་འགྲོ་ཡོངས་རྫོགས་དེ་འཁོར་བའི་སྡུག་བསྔལ་དང་འཁོར་བའི་འཇིགས་སྐྲག་རྒྱ་ཆེན་པོ་དེ་ལས་ཐར་ཐུབ་པའི་གི་ཆེད་དུ་དེ་ནི་བརྟེན་ས་ཅིག་ཡོད་དགོས་སུ་ཡོད་རེད། ད་དེ་བརྟེན་ས་དེ་ལ་དེ་ནི་བླ་མ་དང་སངས་རྒྱས་དང་ཆོས་དང་དགེ་འདུན་ནས་བྱས་ཏེ་དེ་བཞི་ཡོད་པ་ཡིན་དུས་དེའི་རྒྱུ་མཚན་གྱིས་དང་པོ་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་འགྲོ་རྒྱུ་ཡིན་ཟེར། དེ་ནས་སྐྱབས་སུ་འགྲོ་འོང་དུས་ཏོག་ཙམ་དཔེར་ན་ང་ཚོ་སྒོམ་འོང་དུས་ཡང་ཏོག་ཙམ་བསམ་བློ་གཏོང་སྟངས་མ་འདྲ་བ་འདུག་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ་ཟེར་འདོན་པའི་སྐབས་སུ་གོང་གི་རིན་པོ་ཆེ་གི་ལྗོན་ཤིང་གི་སྟེང་གི་དབུས་ཀྱི་འདབ་མ་གི་སྟེང་དུ། དེ་ནས་ཀུན་རིག་རྣམ་པར་སྣང་མཛད་ཀྱི་སྟེང་དུ་བརྟེན་པར་བྱས་པའི་དཀྱིལ་འཁོར་གྱི་ལྷ་ཚོགས་ཡོངས་སུ་རྫོགས་པ་དེ། དབུས་ཀྱི་གཙོ་ལྷ་ཀུན་རིག་རྣམ་པར་སྣང་མཛད་ནས་བཟུང་སྟེ། དེ་ནས་ཕྱི་ཁོར་ཡུག་གི་ལྷ་གི་བར་དུ་ཡོངས་སུ་རྫོགས་པ་ང་ཚོ་སྒོམ་དགོས་ཡོད་པ། ད་དེ་ལས་གཙོ་བོ་དམིགས་པ་གཏད་ནས་རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་ངོ་བོ་རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་གི་ངོ་བོ་ཡིན་པ་ལ་རྣམ་པ་དེ་ཀུན་རིག་གི་དེ་ནི་ལྷ་ཚོགས་རྟེན་ལ་བརྟེན་པར་བྱས་པའི་དཀྱིལ་འཁོར་གྱི་རྣམ་པ་བྱས་ནས། དེ་ནི་དེ་འདྲའི་སྒོ་དེ་ཡོད་པ་ཡིན་དུས་དེ་ལས་ཐུགས་གཏད་ནས་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ་ཟེར་དུས་དེ་ལ་བསམ་བློ་བཏང་དགོས་གསུངས་འདུག་དེ་ནི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ་ཟེར་དུས་ད་རྫོགས་ཟེར་ན། སྤངས་རྟོགས་ཀྱི་ཡོན་ཏན་ཡོངས་སུ་རྫོགས་སོང་བའི་དོན་དག་རེད། སྤངས་རྟོགས་ཀྱི་ཡོན་ཏན་ཡོངས་སུ་རྫོགས་ཟེར་ན། སྡིག་སྒྲིབ་ཀྱི་ཉེས་ལྟུང་གི་དྲི་མའི་ཚོགས་བག་ཆགས་དང་བཅས་པ་མ་ལུས་པ་དེ་སྤངས་འགྲོ་བ་ཡིན་དུས་སྤངས་པ་ཕུན་སུམ་ཚོགས། དེ་ནས་ཆོས་རྣམས་ཀྱི་གནས་ཚུལ་ཕྱིན་ཅི་མ་ལོག་པ་ཇི་ལྟ་བ་བཞིན་དུ་རྟོགས་པ་མཐར་ཐུག་སོང་བ་ཡིན་དུས་རྟོགས་པའི་ཡོན་ཏན་ཡང་རྫོགས། དེ་ཡིན་དུས་ལ་དེའི་རྒྱུ་མཚན་གྱི་སྒོ་ནས་སྤངས་རྟོགས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་རྫོགས་པ་ལ་དེ་ནི་རྫོགས་པའི་སངས་རྒྱས་ཟེར་དུས་རྫོགས་ཟེར་དེ་གསུངས་སུ་ཡོད་རེད། དེ་ནས་སངས་རྒྱས་ཟེར་འོང་དུས་སངས་ཟེར་གྱི་དེ། མ་རིག་གཉིད་ལས་སངས་ཤིང་དུ། ཤེས་བྱ་ལ་ཡང་བློ་རྒྱས་ཤིང་། སངས་རྒྱས་པདྨ་ལྟར་སངས་རྒྱས། དེ་ཕྱིར་སངས་རྒྱས་ཞེས་བྱའོ་ཞེས་གསུངས་པ་ལྟར་དུ། སངས་ཟེར་གྱི་དེ་སྤང་བྱ་གློ་བུར་གྱི་དྲི་མ་གི་ཕར་དག་ནས་སྐྱོན་ཐམས་ཅད་ཟད་སོང་བའི་དོན་དག་རེད། དེ་ནས་རྫོགས་མ་རེད། རྒྱས་ཟེར་གྱི་དེ། སྟོབས་བཞིའི་ཡོན་ཏན་ཐམས་ཅད་ཁོང་དུ་ཆུད་པའི་སྒོ་ནས་ཡོན་ཏན་གོང་ནས་གོང་དུ་འཕེལ་ཞིང་རྒྱས་ནས། དེ་ནས་ཡོན་ཏན་བླ་ན་མེད་པ་ཅིག་མངའ་བའི་དོན་དག་རེད། ད་སངས་རྒྱས་ཞེས་པའི་རྒྱས་དེ། དེ་འདི་དེ་འདྲ་བའི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། བཅོམ་ལྡན་འདས་ཟེར་དུས། ད་བདུད་བཞི་བཅོམ་པ་དང་དབང་ཕྱུག་གི་ཡོན་ཏན་དྲུག་ལ་སོགས་པའི་སྐལ་བ་དང་ལྡན་པའི་ཕྱིར་ན། དེ་ནི་བཅོམ་ལྡན་འདས་ཟེར་ནས་དེ་ནི་འགྲེལ་བཤད་མང་པོ་བགྱིས་སྟངས་ཡོད་རེད། ད་གང་ལྟར། དེ་ནི་སྤངས་རྟོགས་ཀྱི་ཡོན་ཏན་ཕུན་སུམ་ཚོགས་ཤིང་སྐྱོན་ཀུན་དང་བྲལ་ལ་ཡོན་ཏན་མཐའ་དག་ལ་མངའ་བརྙེས་པའི། དེ་ནི་ད་ལྟ་ལོངས་སྤྱོད་རྫོགས་པའི་སྐུ་ཡིན་ན་ཡང་ཆོག་སྤྲུལ་པའི་སྐུ་ཡིན་ན་ཡང་ཆོག་དེ་འདྲའི་ལོངས་སྤྲུལ་གྱི་རྣམ་པ་ཅན་གྱི་སངས་རྒྱས་ཡོངས་སུ་རྫོགས་པ་དེ། དེ་ནི་ད་ལྟ་ང་ཚོ་སྐྱབས་འགྲོ་སྒོམ་འོང་དུས་གཡས་ཀྱི་འདབ་མ་གི་སྟེང་དུ་ལོངས་སྤྲུལ་གྱི་རྣམ་པ་ཅན་གྱི་སངས་རྒྱས་ཡོངས་སུ་རྫོགས་པ་བཞུགས་པ་སྒོམ་ཡོད་པ་ཡིན་དུས་ལ། དེ་ལས་དེ་ནི་ལམ་གྱི་སྟོན་པ་མཛད་རོགས་གྱིས་ཟེར་ནས་གསོལ་བ་བཏབ་ནས་རྩེ་གཅིག་ཏུ་བཏབ་ནས་སེམས་ཀྱིས་དེ་དྲན་པའི་སྒོ་ནས། དེ་ནས་ད་ལྟ་གསོལ་བ་བཏབ་འོང་དུས་དེ་ལས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ་ཟེར། འོ་སྐྱབས་འགྲོ་གི་སྐབས་སུ་དེ་གཅིག་རེད་འདུག་དེ་ནས་དེ་གི་སྟེང་དུ་དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ་གསུངས། ད་དམ་པ་ཟེར་གྱི་དེ། དེ་ནས་ཕུལ་དུ་བྱུང་བ་དང་མཆོག་ཏུ་གྱུར་པ་དང་ཁྱད་དུ་འཕགས་པ་འདྲ་བོ་གི་དོན་དག་རེད། ད་གོ་སླ་མོ་བཤད་ན་དམ་པ་ཟེར་གྱི་དེ། ད་འདི་ལ་དམ་པའི་ཆོས་ཟེར་དུས་དཔེར་ན་ཁ་སང་ཞུས་པ་ནང་བཞིན་འཇིག་རྟེན་འདི་གི་ཐོག་ཏུ་ལ་རིག་པའི་རྣམ་གྲངས་མི་འདྲ་བ། དེ་ནི་རིག་གནས་ཀྱི་སྡེ་ཚན་མི་འདྲ་བ། བསམ་བློ་བཏང་ལུགས་མི་འདྲ་བ། འཚོ་བ་གི་ཉེར་སྤྱོད་མི་འདྲ་བ་སྣ་ཚོགས་པ་ཅིག་ཡོད་རེད་ད། ཡོད་རེད་དེ། ང་ཚོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་ལས་གྲོལ་ཐུབ་པ་དང་། འཁོར་བ་ལས་གྲོལ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གཏན་གྱི་བདེ་བ་ཐོབ་ཐུབ་པའི་གི་ཐབས་དེ་དམ་པའི་ཆོས་མ་གཏོགས་ཡོད་མ་རེད་ད། དཔེར་ན། རྒྱལ་ཁབ་སྟོབས་ཆེན་རེ་ནས། དེ་ནས་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བཟོ་ལྟ་འདྲ་བོ་ཅིག་གི་ཙུང་ཐུང་ཅིག་ཡིན་ཁ་བྱས་ན་ཡང་ད། དེ་ནས་དེ་གིས་ཀྱང་ཁོ་རང་འཁོར་བ་ལས་གྲོལ་ཐུབ་པའི་གི་ཐབས་ཡོངས་རྫོགས་དེ་སྒྲུབ་མི་ཐུབ་པ། དེ་བཞིན་དུ་ལ་དམག་གི་སྟོབས་ཤུགས་ཆེན་པོ་ག་ཙམ་ཡོད་ན་ཡང་དེས་ཀྱང་སྒྲུབ་མི་ཐུབ་པ། དཔལ་འབྱོར་གྱི་སྟོབས་ཆེན་པོ་འཛམ་གླིང་གི་སྟེང་གི་ཕྱུག་བདག་ཨང་དང་པོ་དང་གཉིས་པ་གི་གྲས་འདྲ་བོ་ཅིག་ཡིན་ཁ་བྱས་ན་དེས་ཀྱང་ད་འཁོར་བའི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོངས་རྫོགས་དེ་ད་ལྟ་གི་བར་དུ་ཐག་གཅོད་མི་ཐུབ་པ། དེ་ནས་དེ་བཞིན་དུ་ལ། ཆབ་སྲིད་མཁས་ཅན། དམག་དོན་མཁས་ཅན། ཚོང་པ་གྲགས་ཅན། དེ་ནས་རྩོམ་པ་པོ་གྲགས་ཅན། མཁས་པ་ཆེན་པོ་ག་ཙམ་ཡིན་ན་ཡང་། དེ་ནས་དེ་ཚོ་ཡོངས་རྫོགས་ཀྱིས་ད་ལྟ་འཁོར་བ་གི་སྡུག་བསྔལ་མཐའ་དག་ལས་གྲོལ་ཐུབ་པའི་གི་ཐབས་ཅིག་ད་ད་ལྟ་བར་དུ་ཐོན་སྲིད་ཡོད་མ་རེད། གནས་སྐབས་གནས་སྐབས་ལ་ང་ཚོ་འཁོར་བའི་བདེ་འབྲས་ཙམ་ལོངས་སུ་སྤྱོད་པ་དང་། དེ་ནས་དཔེར་ན་འགྲོ་བ་མི་ཐོག་ཏུ་འཚོ་གནས་བྱེད་ས་གི་ད་ཁོར་ཡུག་ལ་སོགས་པ་དེ་ཚོ་བསྐྲུན་རྒྱུ་འདྲ་ལས། དེ་ནས་དེ་བཞིན་དུ་ལ་ལམ་ལས་རྒྱུ་འདྲ་ལས། ཡང་ན་རླངས་འཁོར་ལ་སོགས་པ་དང་། དེ་བཞིན་དུ་ལ་འདི་ཚོ་གི་རིགས་ཅན་གྱི་བཀོལ་སྤྱོད་འཚོ་བའི་ཉེར་མཁོ་དེ་ཚོ་ཏོག་ཙམ་ཏོག་ཙམ་སྒྲུབ་ཐུབ་སྲིད་ཡོད་པ་མ་གཏོགས། གཏན་གྱི་ཁོ་རང་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་འདི་ལས་འདས་ཐུབ་ཚད་ཀྱི་ཐབས་ལམ་དེ་ད་དུང་ཡང་བཙལ་འཚོལ་བྱེད་ཐུབ་མེད་པ་དེ་འདྲ་ཞིག་རེད་དེ། ད་དེ་ལས་འདས་ཐུབ་པའི་གི་ཐབས་ལམ་ཉག་གཅིག་པོ་དེ་ག་རེ་རེད་ཟེར་ན་དམ་པའི་ཆོས་རེད། དེ་ཡིན་དུས་དེ་གི་ཆོས་དེ་ལ་དམ་པའི་ཆོས་ཟེར་དགོས་ལ་རྒྱུ་མཚན། ཐབས་དམ་པ་ཡིན་པའི་རྒྱུ་མཚན་གྱི་དབང་གིས་དམ་པའི་ཆོས་ཟེར་དགོས་ལ་རྒྱུ་མཚན་འདྲ་བོ་དེ་རེད། གནས་སྐབས་གནས་སྐབས་ལ་བསམ་བློ་གཏོང་། དཔེར་ན་ང་ཚོ་སྨན་ཁང་འདྲ་ཅིག་ལ་བསམ་བློ་བཏང་ན་གནས་སྐབས་གནས་སྐབས་ལ་ནད་དྲག་ཟས་ཕན་སྲིད་ཡོད་རེད། སྒོར་མོ་འདྲ་ལ་དང་། རྒྱུ་ནོར་ལ་བསམ་བློ་བཏང་ན་གནས་སྐབས་གནས་སྐབས་ལ་འཚོ་བའི་ཉེར་སྤྱོད་ཕུན་སུམ་ཚོགས་ཟས་དེ་འདྲ་ལ་ཕན་ཐོགས་ཡོད་རེད། ད་དེ་ཚོ་ང་ཚོ་ཕན་ཐོགས་མི་འདུག་ཟེར་རྒྱུ་ཟེར་ས་རག་ས་མ་རེད་ལས། དེ་ནས་དེ་བཞིན་དུ་ཐོབ་དང་གོ་གནས་རྒྱུ་ལོངས་སྤྱོད་བསྟོད་པ་བཀུར་བ་སྙན་པ་གྲགས་པ་དེ་སོགས་ཀྱི་གནས་སྐབས་གནས་སྐབས་ལ་ཕན་ཐོགས་ཡོད་སྲིད་ཡོད་རེད། ཡིན་ནའང་མཐར་གཏུགས་འོང་དུས་དེ་ནས་ཤི་བའི་སྡུག་བསྔལ་འདྲ་འདྲ་ཉམས་སུ་མྱོང་དུ་དགོས་མཁན། ན་འོང་དུས་ན་བའི་སྡུག་བསྔལ་ཡང་འདྲ་འདྲ་ཉམས་སུ་མྱོང་དུ་དགོས་མཁན། རྒས་འོང་དུས་རྒས་པའི་སྡུག་བསྔལ་ཡང་འདྲ་འདྲ་ཉམས་སུ་མྱོང་དུ་དགོས་མཁན། ཤི་འོང་དུས་ཤི་བའི་མནར་གཅོད་ཀྱི་སྡུག་བསྔལ། དེ་ནས་དེ་ཕན་ཆོད་ཀྱི་སྐྱེ་བ་ནས་སྐྱེ་བ་གི་བར་དུ་འཁོར་བའི་གནས་རིས་འདྲ་མི་འདྲ་ལ་སྐྱེ་བ་ལེན་འོང་དུས་ཡང་དེ་ནི་འདྲ་འདྲ་བྱས་ནས་ཉམས་སུ་ལེན་དགོས་པ་ཅིག་མ་གཏོགས། དེ་ད་ལྟ་ཐབས་ལམ་གཞན་གྱི་སྟེང་ནས་ཐག་གཅོད་ཐུབ་སྲིད་མེད་པ་རེད། ད་དམ་པའི་ཆོས་ཚུལ་བཞིན་དུ་ཉམས་ལེན་གནང་། དམ་པའི་ཆོས་ལ་བསམ་བློ་རྩེ་གཅིག་ཏུ་བསྐོར་དེ་འདྲས་གནང་ན། དེ་ནས་ཚེ་འདི་གི་ཕུན་སུམ་ཚོགས་པའི་གི་བདེ་འབྲས་ཁ་ཤས་ཀྱི་ཐོབ་རུང་མ་ཐོབ་རུང་། སྐྱེ་རྒ་ན་འཆི་གི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་ལས་གྲོལ་ཐུབ་པའི་གི་ཐབས་ཅིག་ད་འདི་གི་སྟེང་དུ་ཡོད་གསུངས། དེའི་རྒྱུ་མཚན་གྱི་དབང་གིས་ད་དེ་ལྟ་བུའི་གི་དམ་པའི་གི་ཆོས་ལུང་དང་རྟོགས་པའི་བདག་ཉིད་ཅན་གྱི་དམ་པའི་ཆོས། ཡང་ན་སྒོམ་ལམ་གྱི་བདག་ཉིད་ཅན་གྱི་དམ་པའི་ཆོས་དེ་གི་དེ་ངའི་ལམ་བྱས་ནས་ང་ད་ལྟ་འཁོར་བའི་གནས་རིས་ལ་ཡོད་རེད། མ་འོངས་པ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་གནས་སུ་འགྲོ་འདོད་མཁན་ཅིག་རེད། དེ་འགྲོ་ས་ལ་ལམ་ཁ་ཅིག་དགོས་སྲོལ་ཡོད་པ་ཡིན་དུས་དེའི་ལམ་དེ་སྒོམ་ལམ་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག་ཡང་ན་ལུང་རྟོགས་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག་ཁྱེད་ཀྱིས་མཛད་རོགས་གྱིས་ཟེར་ནས་གསོལ་བ་འདེབས་ནས། དེ་ནས་དེ་ལས་མཐའ་གཅིག་ཏུ་བརྟན་པར་ཁས་ལེན་དམ་བཅའ་རྒྱུ་དེ་ལ་དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ་ཟེར་དུས་དེ་གསུངས་སོ། དེ་ནས་འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཟེར་དུས། འཕགས་པ་ཟེར་རྒྱུ་དེ་ད་སོ་སོའི་སྐྱེ་བོའི་ས་ལས་རིང་དུ་འདས་ནས། དེ་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་རགས་པ་དེ་ཚོ་མེད་མཁན་དེ་ལ་གསུངས་སུ་ཡོད་རེད། དེ་ནས་འཕགས་པའི་དགེ་འདུན་ཟེར་རྒྱུ་དེ་ད་ལྟ་ང་ཚོ་ཐེག་པ་ཆེན་པོའི་གི་སྐྱབས་འགྲོ་གི་སྐབས་སུ་ལ་འཕགས་པའི་དགེ་འདུན་ཟེར་རྒྱུ་དེ་གཙོ་བོ་ས་ལ་གནས་པའི་བྱང་སེམས་འཕགས་པ་དེ་ཚོ་རེད་བསྡད་ཡོད་རེད། ད་སྒོམ་ལམ་གྱི་ཡོན་ཏན་གཉིས་པོ་དེ་རང་རྒྱུད་ལ་དངོས་སུ་གྲུབ་ཚར་བའི་གི་ས་ལ་གནས་པའི་བྱང་སེམས་འཕགས་པ་དེ་འདྲའི་གི་གྲས་དེ་ཚོ་རེད་བསྡད་ཡོད། དེ་ལྟ་བུའི་གི་དཔེར་ན་ས་ལ་གནས་པའི་བྱང་སེམས་འཕགས་པ་ད་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ། དེ་ནས་ང་ཚོ་རྒྱ་གར་གྱི་འཛམ་གླིང་མཛེས་པའི་རྒྱན་དྲུག་དང་མཆོག་གཉིས་ལ་སོགས་པ། བོད་ཀྱི་དབང་དུ་བྱས་ན་ས་ཆེན་གོང་མ་རྣམ་ལྔ་ལྟ་བུ། དེ་ནས་དེ་གིས་མཚན་པའི་ས་ལ་གནས་པའི་བྱང་སེམས་འཕགས་པ་མང་པོ་ཡོད། དེ་འདྲ་བའི་བྱང་སེམས་ཀྱི་འཕགས་པ་དེ་ཚོ་དེ། ངས་ད་ལྟ་ང་ཚོ་འཁོར་བའི་གནས་རིས་ལ་ཡོད། མ་འོངས་པ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་གནས་སུ་འགྲོ། འགྲོ་བའི་ལམ་ཁ་དེ་དམ་པའི་ཆོས་བྱེད། དམ་པའི་ཆོས་ཀྱི་ལམ་དེ་སྟོན་ཡོང་མཁན་དེ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་བྱེད། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་དེ་འདྲས་ཀྱི་སྟོན་པ་དེ་ང་རང་གི་ཚུར་བརྒྱུད་བསྒྲགས་བྱས་ནས་ལམ་དེ་ཚུར་འདྲེན་པ་བྱས་ཡོང་མཁན་དེ་རང་གི་བླ་མ་དེ་བྱས། ད་དེ་ཡི་སྟེང་དུ་ད་ཁྱད་ཆོས་ག་རེ་ཅིག་དགོས་སྲིད་འདུག་ཟེར་ན། ལམ་སྒྲུབ་པའི་ཟླ་གྲོགས་ཟེར་གྱི་དགོས་སྲིད་ཡོད་རེད། ལམ་སྒྲུབ་པའི་ཟླ་གྲོགས། ལམ་སྒྲུབ་པའི་ཟླ་གྲོགས་ཟེར་གྱི་དེ་དཔེ་མི་སྲིད་པ་གལ་ཆེན་པོ་ཡིན་ས་རེད། དཔེར་ན་ང་ཚོ་བོད་གངས་ཅན་ལ་ཆ་མཚོན་ན། དེ་ནས་ཡུལ་སྡེ་རེ་རེ་ལ་ཕལ་ཆེར་དགོན་པ་རེ་རེ་ཡོད་མཁན་འདྲ་བོ་ཅིག་རེད་བསྡད་ཡོད་རེད། ད་ཡུལ་ལུང་ཚོ་ཁག་རེ་རེ་ལ་དགོན་པ་རེ་རེ་ཡོད་མཁན་འདྲ། བསྟན་པ་སྔ་དར་གྱི་དུས་ལ་ཆོས་རྒྱལ་མེས་དབོན་རྣམ་གསུམ་དེ་ཚོ་གི་སྐབས་སུ་ལ། དེ་ནས་མཐའ་འདུལ་ཡོངས་འདུལ་གྱི་གཙུག་ལག་ཁང་ལ་སོགས་པ་གཙུག་ལག་ཁང་མང་པོ་བཞེངས་ཡོད་པ་རེད། དེ་ཚོ་ལ་དགོས་པ་ཆེན་པོ་ཡོད་ས་རེད། དེ་ནས་དུས་ཕྱིས་སུ་བསྟན་པ་ཕྱི་དར་གྱི་དུས་ནས་བཟུང་སྟེ་རིམ་པ་བཞིན་དུ་གཙུག་ལག་ཁང་དང་ལྷ་ཁང་མང་པོ་བཞེངས། དགོན་པ་མང་པོ་ཅིག་བཞེངས་སྐྲུན་བྱས། དགེ་འདུན་གྱི་སྡེ་མང་པོ་ཅིག་གསོ་སྐྱོང་བྱས། དེ་འདྲ་ཅིག་གནང་བསྡད་ཡོད་རེད། དེ་ཚོ་ལ་རྒྱུ་མཚན་ཆེན་པོ་ཡོད་ས་རེད། དཔེ་ཆ་ལ་བཞག་ན་ད་ལྟ་ང་ཚོའི་གི་སྡེ་བ་འདི་ལྟ་བུ་ཅིག་ལ་ཆ་མཚོན་ན། གལ་ཏེ་ང་ཚོ་ལ་དགོན་པ་ཅིག་མེད་པའི་དབང་དུ་བཏང་ན། ད་ཕྱོགས་གང་ཐད་ནས་ང་ཚོ་དོ་ཁ་གཅིག་གཅིག་པུ་གི་མི་གཅིག་གཅིག་པུ་གི་དེ་ནི་ནང་པ་སངས་རྒྱས་པའི་ཆོས་རྩོད་སྒྲུབ་བྱེད་དགོས་པ་བྱས་ན། དེ་ནི་སྤྲང་མོ་ཐོན་ལེ་མ་རེད། མི་མང་པོ་གཅིག་གིས་མཉམ་རུབ་བྱས་ནས་ནང་པ་སངས་རྒྱས་པའི་ཆོས་ལ་དོན་གཉེར་བྱས། སོ་སོ་གི་དད་པ་དང་རེ་བ་བྱེད་ས་དགོན་པ་ཅིག་ཡང་བཅས། དེ་ནི་དགོན་པ་དེ་གི་ནང་དུ་དུས་རྒྱུན་དུ་དེ་ནི་ཆོས་མཆོད་པ་དེ་ཚོ་ཡག་པོ་བཤམས། དེ་བཞིན་དུ་ལ་ཚོགས་འཚོགས་པ་དེ་ཚོ་ཡག་པོ་འཚོགས། དེ་ནི་དེ་ལས་མི་སྐྱ་ཕོ་མོ་དེ་ཚོ་ཡི་ག་བྱས་ན་ཡང་དགོན་པའི་ནང་དུ་དེ་ནི་ད་ལྟ་ཤ་ཟ་རེ་ཟ་ཡག་པོ་བྱས་ནས། དེ་ནི་ཆོས་སྒྲུབ་པའི་ཟླ་གྲོགས་འདྲ་དེ་ཁོང་རྣམ་པ་ལ་ཞུས། དེ་ནི་དེ་འདྲ་བྱས་ན་མི་མང་པོ་ཅིག་ཡག་མཉམ་རུབ་བྱས་དུས་དེ་ན་ད་གཞི་ནས་ཆོས་ཟེར་གྱི་དེ་འགྲོ་རྒྱུ་ཅན་དེ་འདྲ་ཡིན་སོང་། དེའི་རྒྱུ་མཚན་གང་གིས་ང་ཚོས་ཆོས་སྒྲུབ་པ་ལ་གྲོགས་པོ་ཅིག་དགོས་སུ་ཡོད་རེད། ད་གྲོགས་པོ། དེ་ནི་དེ་གི་དགོས་པ་ཡིན་དུས་འཕགས་པའི་དགེ་འདུན་དཀོན་མཆོག་དེ་བསླུ་བ་མེད་པའི་གྲོགས་པོ་ཡིན་དུས། དེ་ནི་དེ་ལས་ཤ་ཚ་འགྲོ་བའི་སྒོ་ནས་ངའི་ལམ་འགྲོ་འོང་དུས་ལམ་སྒྲུབ་པའི་ཟླ་བོ་དང་ལམ་སྒྲུབ་པའི་གི་གྲོགས་པོ་འདྲ་དེ་ཁྱེད་ཀྱིས་མཛད་རོགས་གྱིས་ཟེར་ནས་ཡར་ཞུ་བ་བྱས་པའི་སྒོ་ནས་དེ་ལ་བསྟན་པ་ཁས་ལེན་སུ་ཡོད་རེད། དེའི་རྒྱུ་མཚན་གྱིས་འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་གསུངས་དུས་དེ་རེད་འདུག་ད་ལས་ཀ་ག་རེ་ཡིན་ན་སྤྱིར་བཏང་དེ་འདྲ་ཅིག་རེད་འདུག་དཔེར་ན། ཚོང་གི་ལས་ཀ་ཅིག་ལས་ཀ་བྱས་ན་མི་གཅིག་གིས་ད་ཚོང་ག་རེ་ཕོག་འོང་རྒྱུ་ཅིག་ཡོད་མ་རེད་ལས། མི་མང་པོ་ཅིག་དང་འབྲེལ་བ་ཆགས་ནས་དེ་ནས་ཚོང་གི་ལས་ཀ་འགྲོ་དགོས་སུ་ཡོད་རེད། འོ་དེ་མ་ཡིན་པ་གི་ཆབ་སྲིད་ཀྱི་ལས་ཀ་དབང་ཐོབ་གོ་གནས་ཆེན་པོ་ལས་ཀ་དེ་ཚོ་འགྲོ་དགོས་ཀྱི་བྱས་ན་མི་གཅིག་གཅིག་པུ་འགྲོ་རྒྱུ་ཡོད་མ་རེད། ཁོ་རང་ནས་དེ་ན་ལས་རོགས་པ་མང་པོ་དགོས་སུ་ཡོད་རེད། དེ་བཞིན་དུ་ང་ཚོ་འཇིག་རྟེན་གྱི་ཐོག་གི་རྩྭ་འཐུ་རྒྱུ། ནས་བརྔ་རྒྱུ། འབུ་བརྐོ་རྒྱུ། དེ་ནས་དེ་ལ་སོགས་པ་གི་ལས་རིགས་ག་རེ་འགྲོ་དགོས་པ་ཡིན་ན་ཡང་ཕྱོགས་གང་ཐད་ནས་ང་རང་ལ་གྲོགས་པོ་ང་རང་ལ་རོགས་པ་ཁ་ཤས་ཅིག་ཡོད་དགོས་སུ་ཡོད་རེད། དེ་ནང་བཞིན་དུ་དམ་པའི་ཆོས་ཟེར་གྱི་དེ་སྒྲུབ་དུས་ཡང་ང་གཅིག་པུ་གི་དམ་པའི་ཆོས་སྒྲུབ་ཐུབ་པ་དེ་མ་རེད། མ་མཐའ་ལས་རང་གི་རང་ལ་ཆོས་སྟོན་མཁན་གྱི་སྟོན་པ། ཆོས་དངོས་སུ་ང་རང་ལ་བརྒྱུད་བསྒྲགས་བྱེད་མཁན་གྱི་བླ་མ། དེ་ནི་ཆོས་རོགས་པ་ལ་ཆོས་སྒྲུབ་པའི་གི་གྲོགས་པོ་སོགས་དེ་འདྲ་ཡོད་ན་དེ་ནི་ང་རང་གི་ཆོས་སྒྲུབ་པ་དེ་བདེ་བླག་ཏུ་འབྱུང་ཐུབ་པ་དེ་འདྲ་རེད། དེ་ཡིན་དུས་ལ་དེའི་རྒྱུ་མཚན་གྱི་དབང་གིས་དེ་ནི་བླ་མ་དེ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆོས་གསུངས་འོང་དུས་དེ་གི་ཆོས་དེ་ང་རང་ལ་ཚུར། ལམ་དེ་ཚུར་ང་རང་ལ་འདྲེན་ནས། སྟོན་པས་གསུངས་པའི་གི་ལམ་དེ་ང་རང་ལ་ཚུར་བརྒྱུད་བསྒྲགས་བྱས་ནས་དངོས་སུ་ངོ་སྤྲོད་བྱེད་མཁན་འདྲ་བོ་བླ་མ་རེད། དེའི་རྒྱུ་མཚན་གྱིས་བླ་མ་ལ་ཁྱེད་ཀྱིས་མུ་མཐུད་ནས་དེ་འདྲ་གནང་རོགས་གྱིས། ངས་ཁྱེད་ཀྱིས་གསུངས་པ་དེ་ལ་བསྟན་པ་ཁས་ལེན་གྱི་ཡིན་ཟེར་ནས་དམ་བཅའ་བ་དེ་ལས་བླ་མ་ལ་སྐྱབས་སུ་འགྲོ་བ། དེ་ནི་སངས་རྒྱས་དེ་ཚོ་གིས་དངོས་སུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་བྱེད་པའི་ཐབས་དངོས་སུ་གསུངས་སུ་ཡོད་རེད་ད། དེ་གསུངས་པ་ཡིན་དུས་ཁྱེད་ཀྱིས་ཡང་ནས་ཡང་དུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཐབས་མུ་མཐུད་ནས་གསུང་རོགས་གྱིས་ཟེར། དེ་འདྲའི་གསུངས་པ་དེ་ལས་ངས་བསྟེན་རྒྱུ་ཡིན་ཟེར་ནས་དམ་བཅའ་དེ་དེ་སངས་རྒྱས་ལ་སྐྱབས་སུ་འགྲོ་བ། དམ་པའི་ཆོས་ཟེར་གྱི་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་བྱེད་པའི་ལམ་གྱི་བསམ་བློ་བཏང་སྟངས་དངོས་འདྲ་དེ་རེད། དེ་ནི་ངས་དེ་ལ་མུ་མཐུད་ནས་བསྟེན་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་ལམ་སྒྲུབ་རྒྱུ་ཡིན། དེ་ནི་དེ་ལས་ནོར་འཁྲུལ་མེད་པ་བསླུ་བ་མེད་པ་ཅིག་ཡིན་དུས་དེ་ལ་སྒྲུབ་རྒྱུ་ཡིན། ཁྱེད་ཀྱིས་ཀྱང་ངའི་ལམ་དངོས་མཛད་རོགས་གྱིས་ཟེར་ནས་ཡར་གསོལ་བ་འདེབས་ནས་དེ་ལ་རྩེ་གཅིག་ཏུ་བསྟེན་པ་དམ་བཅའ་གྱི་དེ་ལ་ཆོས་ལ་སྐྱབས་སུ་འགྲོ་བ། དེ་ནས་འཕགས་པའི་དགེ་འདུན་ཆོས་སྒྲུབ་པའི་གི་གྲོགས་པོ་མང་པོ་ཡོད་ན་དེ་ནས་ཆོས་སྒྲུབ་པ་ལས་ད་ལྟ་ལས་སླ་མོ་དང་ཆོས་སྒྲུབ་པ་ལ་དཀའ་ཚེགས་ཆེན་པོ་མེད་པ་འོང་སྲིད་ཡོད་རེད། དེ་ནས་འཕགས་པའི་དགེ་འདུན་དེ་ཚོ་གིས་ངས་དམ་པའི་ཆོས་སྒྲུབ་པ་གི་དེ་ནས་གྲོགས་མཛད་ནས་ཁྱེད་རྣམ་པས་ཀྱང་ཆོས་སྒྲུབ། ངས་ཀྱང་ཆོས་སྒྲུབ། ང་ཚོ་ཚང་མ་གིས་ཆོས་མཉམ་དུ་སྒྲུབ་པའི་སྒོ་ནས་ཆོས་སྒྲུབ་པ་ལ་གཅིག་ཕན་གཅིག་རོགས་ཀྱི་སྒོ་ནས་གྲོགས་པོ་མཛད་རོགས་གྱིས་ཟེར་ནས་ཡར་ཞུ་བ་བྱས་ནས་དེ་ནས་འཕགས་པའི་དགེ་འདུན་ལ་སྐྱབས་སུ་འགྲོ་སྲོལ་ཡོད་རེད། འོ་དེ་ཡིན་དུས་འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཟེར་ཏེ་སྐྱབས་སུ་འགྲོ་བ་གི་ཚུལ་འདྲ་པོ་དེ་དེ་རེད་འདུག་དེ་ནས་སྐྱབས་སུ་འགྲོ་ཚར་ཏེ་ད་སྐྱབས་འགྲོ་འདི་ཚར་21་གསོག་རེར་རྒྱས་པར་བྱས་ན་ད་ཤིན་ཏུ་རྒྱས་པ་བྱས་ན་གྲངས་མེད་པ་གསོག་དགོས་སུ་ཡོད་རེད། དེ་ནས་ཆོ་ག་དུས་རྒྱུན་ཆོ་ག་ཤིས་བརྗོད་འདོན་པའི་སྐབས་སུ་ལ་ཚར་21་རེ་རྒྱས་པར་བྱས་ན་གསོག་དེ་ལ་ཅུང་ཟད་འབྲིང་པོ་ཙམ་བྱས་ན་ཚར་11་རེ་གསོག་ཆོས་སྐྱོང་ལྟ་བུ་གི་སྐབས་ཧ་ཅང་གི་བྲེལ་བ་ཆེན་པོ་ཡོད་པའི་སྐབས་ཡིན་ན་ཚར་བདུན་རེ་ཙམ་མ་མཐའ་ལ་གསོག་འོ་དེ་འདྲའི་གསོག་དགོས་སུ་ཡོད་རེད། དེ་ནས་གསོག་ནས་དེ་གི་སྐབས་སུ་ལ་ད་དེ་ནས་སེམས་ཀྱི་བསམ་བློ་གཏོང་རྒྱུ་དེ་ད་ལྟ་དེ་ཚོ་ཡར་བསམ་བློ་བཏང་ནས་དེ་ནས་སྐྱབས་འགྲོ་དེ་ཡག་པོ་ཅིག་ཡར་སྒོམ། སྒོམ་ནས་ད་སྐྱབས་འགྲོ་མཐའ་བསྡུ་ཅིག་བྱེད་འོང་དུས་དེ་ནས་སྐྱབས་ཡུལ་གྱི་ལྷ་ཚོགས་གོང་དུ་སྒོམ་དགོས་ཡོད་པ་དེ་ཚོ་གི་དེ་ནས་སྐུ་ལུས་ལས་འོད་ཟེར་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་འཕྲོས། དཔེར་ན་ང་ཚོ་ཉི་མའི་དཀྱིལ་འཁོར་ཆེན་པོ་དེ། དེ་ནི་སྟོན་ནམ་དང་པ་ལ་ཉི་མའི་དཀྱིལ་འཁོར་གྱི་སྣང་བ་ཤུགས་ཆེན་པོ་ཤར་བ་ན། དེ་ནི་འོད་ཟེར་གྱིས་འཇིག་རྟེན་གྱི་ཁམས་ཐམས་ཅད་གང་འགྲོ་བ་འདྲ་བོ་དེ་འདྲ་རེད་ཀྱི་ཡོད་རེད་ལས། འོ་དེ་ནང་བཞིན་ད་ལྟ་ཤ་ཡི་གི་ལྷ་ཚོགས་དེ་ཚོ་ཡང་གི་དེ་ནི་སྐུ་ལུས་ལས་འོད་ཟེར་གྱི་ཚོགས་བསམ་གྱིས་མི་ཁྱབ་པ་དེ་འདྲའི་འཕྲོས། རང་གི་ཕ་མས་གཙོ་བྱས་པའི་ཤ་གསུམ་འགྲོ་བ་པོ་གི་མཁའ་ཁྱབ་ཀྱི་སྐྱེ་འགྲོ་ཡོངས་སུ་རྫོགས་པ་ལ་འོད་དེ་གིས་ཕོག། ཕོག་ནས་དེ་ནི་སྐྱེ་འགྲོ་ཡོངས་རྫོགས་ཀྱི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཡོངས་སུ་རྫོགས་པ་དེ་དག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་གནས་སུ་དེ་ནི་བུད་སོང་བསམ་པ་འདྲ་བོ། འོ་དེ་འདྲ་བྱེད་དགོས་གསུངས་སྐྱབས་འགྲོ། དེ་ནས་དེ་མི་མཐའ་བསྡུ་འོང་དུས་ད་ཤ་ཡི་གི་ལྷ་ཚོགས་ཡོངས་སུ་རྫོགས་པ་དེ་མཐའ་ནས་མི་འོད་དུ་ཞུ་ནས་འོད་ཀྱི་རྣམ་པ་ཅན་དུ་ཚང་མ་དེ་མི་གྱུར་ཏེ་དྲན། གྱུར་ནས་དེ་ནི་དེ་འདྲའི་ཤ་ཡི་ལྷ་ཚོགས་ཀྱི་འོད་ཟེར་གྱི་རྣམ་པ་ཅན་དེ་ང་རང་ཉིད་ལ་ཚུར་ཐིམ་སྟེ་དྲན། ཐིམ་ནས་དེ་ནི་བླ་མ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་དང་བཅས་པའི་བྱིན་རླབས་མ་ལུས་པ་དེ་ང་རང་གི་རྒྱུད་ལ་ཞུགས་སོང་དྲན་ནས། འོ་དེ་འདྲའི་བྱས་ནས་སྒོམ་དགོས་ཟེར། ད་སྐྱབས་འགྲོ་སྒོམ་དུས་ཁ་སང་གོང་དུ། སྐྱབས་འགྲོ་སྐོར་དེ་ཁ་སང་ཅུང་ཟད་ཞུས་པ་ཡིན་ཏེ། དེ་རིང་བསྐྱར་དུ་ཞུས་པ་ཡིན་ན་དེ་འདྲའི་ཅིག་རེད་འདུག་ད། དེ་ནས་སྐྱབས་འགྲོ་རེད་དེ། ད་དེ་གི་འོག་དེ་ལ་ང་ཚོ་སྐྱབས་འགྲོ་གི་ཕན་ཡོན་དགོས་རེད། ད་དུང་སྐྱབས་འགྲོ་གི་ཕན་ཡོན་འདི་ལ་དེ་ནས་སྤྱིར་བཏང་མང་པོ་གསུངས་པ་རེད། ད་གཙོ་བོ་གཙོ་བོ་གཅིག་དེ། གདམས་པ་ཐམས་ཅད་ཀྱི་གཞི་རྟེན་འདྲ་བོ་ཡིན་གསུངས་སུ་ཡོད་རེད། དཔེར་ན་སོ་སོ་ཐར་པའི་གདམས་པ་རིགས་བརྒྱད་འདྲ་བོ། བྱང་ཆུབ་སེམས་དཔའི་གི་གདམས་པ་ལ་དབུ་སེམས་ཀྱི་ཆོ་ག་སོ་སོ་ལ་བརྟེན་པའི་ད་གདམས་པ་མི་འདྲ་བ་ཉམས་སུ་ལེན་རྒྱུ་ཡོད་རེད། དེ་ནས་གསང་བ་སྔགས་ཀྱི་རྒྱུད་སྡེ་བཞི་ལ་བརྟེན་པའི་གི་གདམས་པ་དང་དམ་ཚིག་མང་པོ་གོ་རྒྱུ་ཡོད་རེད། དེ་འདྲའི་གདམས་པ་དང་དམ་ཚིག་དེ་ཚོ་རང་རྒྱུད་ལ་རྣམ་པར་དག་པ་ཅིག་ཆགས་དགོས་ན་མ་མཐའ་ད་སྐྱབས་འགྲོ་ཡག་པོ་ཅིག་དགོས་གསུངས་སུ་ཡོད་རེད། དེ་ནི་གདམས་པ་ཐམས་ཅད་ཀྱི་རྟེན་ཡིན་པ། གསང་བ་ཐམས་ཅད་ཀྱི་ནང་ནས་གསང་བ་མཆོག་ཏུ་གྱུར་པ་ཅིག་ཡིན་གསུངས་སུ་ཡོད། དཔེར་ན་ང་ཚོ་བོད་ཀྱི་དེ་ནས་མི་སྐྱ་ཕོ་མོ་བླ་མ་གྲྭ་པ་སུ་ཡིན་ན་ཁོ་རང་ཕུ་མདུད་བཏགས་རྒྱུ་འདྲ་རེད། སྲུང་སྐུད་བཏགས་རྒྱུ་འདྲ་རེད། དེ་ནས་དེ་འདྲའི་མང་པོ་ཅིག་གནང་འདུག་རེད། ད་དེ་ཚོ་ཡང་དགོས་པ་རྒྱུ་མཚན་ཡོད་ས་རེད། ཡིན་ན་དེ་ནི་གཙོ་བོ་དེ་གསང་བ་མཆོག་ཏུ་གྱུར་པ་འདི་སྐྱབས་འགྲོ་འདི་ཡིན་གསུངས། ད་གསང་བ་མཆོག་ཏུ་གྱུར་པ་དེ་སྐྱབས་འགྲོ་གི་ཆོས་དེ། དེ་ཡིན་དུས་ཉི་མ་རེ་རེ་བཞིན་དུ་ལ་དེ་ནི་སྐྱབས་འགྲོ་ཚར་21་རེ་ཟེར། ཡང་ན་ཁ་འདོན་འདོན་པའི་སྐབས་སུ་ལ་མ་མཐའ་སྐྱབས་འགྲོ་ཚར་21་རེ་ཟེར་འདོན། དེ་ཆུ་ཚ་དེ་པཎྜི་ཏས་གསུངས་ན། སྐྱབས་འགྲོ་དེ་དངོས་སུ་སྒོམ་མ་ཤེས། བསམ་བློ་ཅིག་གཏོང་མ་ཤེས་ན་ཡང་ཚིག་ངག་ནས་འདོན་བསྡད་ན་དེས་ཀྱང་ཕན་ཐོགས་ཆེན་པོ་འབྱུང་བ་གི་ལོ་རྒྱུས་མང་པོ་བཤད་རྒྱུ་ཡོད་རེད་གསུངས་རེད། དེ་ཡིན་ཙང་དེ་ལ་དེ་ནི་སྐྱབས་འགྲོ་དེ་ཚོ་ཡག་པོ་ངག་ནས་འདོན་ན་ཡང་ཕན་ཐོགས་ཡོད་ས་རེད། ཚིག་འདོན་སྟངས་དེ་ང་ཚོ་ཀུ་རེ་གི་ཆོ་ག་ནང་ལ་ཡོད་པ་ནང་བཞིན་འདོན་ན་ཡང་འགྲིག་སྲིད་ཡོད་རེད། ད་དུས་རྒྱུན་ཡིན་ན་དེ་ནི་མ་འདོན་ན་ཡང་དཔེར་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་བ་འདྲ་བོ་དེ་འདྲ་གི་ཚིག་འདོན་ན་ཡང་འགྲིག་སྲིད་ཡོད་རེད། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་པ་ལྟ་བུ་དེ་ལྟ་བུའི་གི་ཚིག་འདོན་ན་ཡང་འགྲིག་སྲིད་ཡོད་རེད། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཞེས་པ་ལྟ་བུ་དེ་འདྲའི་གི་ཚིག་འདོན་ན་ཡང་འགྲིག་སྲིད་ཡོད་རེད། མདོ་མཚན་ཉིད་ཐེག་པའི་གི་ཐེག་དམན་གྱི་ཆོས་སྐོར་དེ་ཚོ་གི་ནང་དུ་ལ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དེ་འདྲའི་གི་ཚིག་ཡོད་རེད། དེ་ལྟ་བུའི་སྒོ་ནས་འདོན་ན་ཡང་འགྲིག་སྲིད་ཡོད་རེད། བླ་མ་དང་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་བསམ་ནས་ཡང་ནས་ཡང་དུ་དེ་གི་ཚིག་དེ་རྗེས་ཟློས་བྱས་ནས་འདོན་ན་འགྲིག་སྲིད་ཡོད་རེད། གང་ལྟར་ཚིག་རྗེས་ཟློས་བྱེད་ཀྱི་རེད་མ་གཏོགས་དོན་དག་གཅིག་པ་རེད། དེ་ཡིན་ཙང་དེ་ལ་དེ་ནི་སྐྱབས་འགྲོ་འདི་གསང་བ་ཆེན་པོ། དཔེར་ན་ནད་ན་འོང་ན་ནད་དེ་དེ་ནི་མི་འབྱུང་བ་དང་། ནད་དེ་གོང་འཕེལ་དུ་མི་འགྲོ་བ་དང་། ནད་ཀྱིས་ང་ཚོ་ལ་མི་གནོད་པ་ལ་སོགས་པ་ལ་ཕན་ཐོགས་ཡོད་པ། དེ་ནས་གདོན་གྱིས་མི་གནོད་པ་ལ་ཕན་ཐོགས་ཡོད་པ། དེ་གི་ཡུལ་གཞན་དང་གཞན་དག་ལ་འགྲོ་བའི་སྐབས་སུ་རྐྱེན་ངན་ཆག་སྒོ་ལ་སོགས་པ་དེ་ཚོ་མགོ་ཐོག་ཏུ་མི་ལྷུང་བ་ལ་ཡང་ཕན་ཐོགས་ཡོད་པ། དེ་ནས་ཚེ་འདི་ལ་ཡང་ཕན་ཐོགས་ཡོད་པ། སྐྱེ་བ་རྗེས་མ་ལ་ཡང་དེ་ནས་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་དུས་ང་རང་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་ཐུབ་པའི་གི་རྟེན་འབྲེལ་ཁྱད་པར་འབྲེལ་ཐུབ་པ། ཆོས་དཀོན་མཆོག་ལ་སྐྱབས་སུ་སོང་བ་ལ་བརྟེན་ནས་ཆོས་ཀྱི་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་ཐུབ་པའི་གི་རྟེན་འབྲེལ་ཡོད་པ། དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་བ་ལ་བརྟེན་ནས་མ་འོངས་པ་ཆོས་ཀྱི་འཁོར་ལོ་བསྐོར་འོང་དུས་ཆོས་ཀྱི་འཁོར་ལོ་བསྐོར་བའི་ཡུལ་གྱི་གདུལ་བྱ་དེ་ལ་གྲངས་མེད་ཚད་མེད་པ་དེ་ཚོ་འདུ་ཐུབ་པའི་གི་རྟེན་འབྲེལ་ཡོད་པ་སོགས་དེ་ནི་ཕན་ཡོན་མང་པོ་གསུངས་པ་རེད། འོ་དེ་ཚོ་རེད། དེ་ནས་ད་དུང་བསམ་བློ་གཏོང་དགོས་ཀྱི་གཅིག་ལ་ད་སྐྱབས་འགྲོ་གི་སྐོར་འདི་བསམ་བློ་བཏང་ནས་ཉམས་ལེན་གནང་བའི་སྐབས་སུ་ལ་སྐྱབས་འགྲོ་གི་བསླབ་བྱ་དེ་ཚོ་ཡག་པོ་བསམ་བློ་གཏོང་དགོས་ཟེར་ས་རེད་ད། དེ་ལས་ཕྱི་ཡི་བསླབ་བྱ་དང་སོ་སོའི་བསླབ་བྱ་ཟེར་ཞིབ་ཚགས་བྱས་ན་མང་པོ་ཡོད་རེད། དེ་ནས་ཕྱི་ཡི་བསླབ་བྱ་བསྡུས་བསྡུས་བྱས་ན། གང་ཞིག་སངས་རྒྱས་སྐྱབས་སོང་བ། དེ་ནི་སྟོན་པ་གཞན་ལ་གུས་མི་བྱེད་གསུངས་འདུག་ལས། དེ་ཡིན་དུས་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་དཀོན་མཆོག་ལ་དེ་ནི་སྐྱབས་སུ་འགྲོ་མཁན་གྱི་གང་ཟག་ཅིག་ཡིན་ན། ད་མུ་སྟེགས་པའི་སྟོན་པ་ལྟ་བུ། འཇིག་རྟེན་པའི་ལྷ་ལྟ་བུ་དེ་ཚོ་ལ་དེ་ནི་སྐྱབས་འགྲོ་བྱེད་མི་ཉན་གསུངས་སུ་ཡོད་རེད། ཅེས་གཙོ་བོ་གཅིག་དེ་དེ་རེད། དེ་ནི་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་དུས། གང་ཞིག་ཆོས་ལ་སྐྱབས་སོང་བ་འཚེ་ཞིང་གནོད་པའི་སེམས་དང་བྲལ་གསུངས། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་དུས། ནང་པ་སངས་རྒྱས་པའི་ཆོས་ཀྱི་ངོ་བོ་ངོ་མ་འདྲ་སྟེ། མདོར་ན་ཆོས་ནི་མི་འཚེ་བ་དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་ཟེར་གསུངས་པ་ལྟ་བུ་ཡིན་དུས་ལ། ཆོས་ཟེར་གྱི་དེ་འཚེ་བ་མེད་པའི་ལམ་གྱི་རིམ་པ་ཅིག་ལ་གསུངས་ཀྱི་ཡོད། འཚེ་བ་མེད་པ་ཟེར་ན་གནོད་འཚེ་མེད་པ་ཅིག་ལ་གསུངས་ཀྱི་ཡོད་རེད། ད་གཞན་ལ་གནོད་མི་བྱེད་པའི་ལམ་གྱི་རིམ་པ་ཅིག་ལ། དེ་ཡིན་དུས་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་ནས་བཟུང་སྟེ་དེ་ནི་སེམས་ཅན་གཞན་དང་གཞན་ལ་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་གནོད་འཚེ་མི་བྱེད་པ་དེ་དམ་བཅའ་དེ་འདྲ་ཅིག་དགོས་སུ་ཡོད་རེད། ཆོས་དཀོན་མཆོག་གི་བསླབ་བྱ་གཙོ་བོ་དེ་དེ་རེད། དགེ་འདུན་དཀོན་མཆོག་གི་བསླབ་བྱ་གཙོ་བོ་དེ། གྲོགས་མུ་སྟེགས་ཅན། ལྟ་བ་ལོག་པ་ཡོད་མཁན། སྤྱོད་པ་ལོག་པ་ཡོད་མཁན། བསམ་སྦྱོར་ཕྱིན་ཅི་ལོག་པ་ཡོད་མཁན་གྱི་མུ་སྟེགས་པ་དེ་ཚོ་དང་རྒྱུན་མི་འགྲོགས་པ། དེ་རྒྱུན་ལྡན་དུ་གྲོགས་པོ་བྱས་ནས་དེ་ནི་དེ་ཚོ་དང་ལྟ་སྤྱོད་མཐུན་པ་ཅིག་མི་གནང་རྒྱུ་དེ་གལ་ཆེན་པོ་ཡིན་གསུངས། དེ་ཡིན་ས་དེ་ལ་གཙོ་བོ་དེ་ད་དེ་ཚོ་ཡོད་རེད། དེ་ནས་དེ་གི་སྟེང་དུ་དུས་རྒྱུན་དུ་དམ་པའི་ཆོས་ཉན་རྒྱུ། དགེ་བའི་བཤེས་གཉེན་ཚད་དང་ལྡན་པ་དེ་ཚོ་གི་སྐུ་མདུན་ལ་བསྟེན་ནས། དེ་ནས་དམ་པའི་ཆོས་ཉན། རང་གིས་ཀྱང་ཡང་ནས་ཡང་དུ་དམ་པའི་ཆོས་དེ་ཚོ་སློབ་སྦྱོང་བྱེད། དེ་ནས་དམ་པའི་ཆོས་ལ་སློབ་སྦྱོང་བྱེད་ཀྱི་དེ་ཚོ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ། དེ་ནས་རྒྱ་གར་གྱི་པཎ་གྲུབ་དེ་ཚོ་གིས་ཡང་ནས་ཡང་དུ་སྒོམ་སྒྲུབ་ཉམས་ལེན་གནང་བཞག་པ། དེ་ནས་བོད་ཀྱི་ལོ་ཙཱ་བ་དེ་ཚོ་གིས་ཚད་ལྡན་གྱི་སྒོ་ནས་ཚུར་བསྒྱུར་བཞག་པ། མཁས་པ་ཡོངས་སུ་རྫོགས་པ་ལ་ཡོངས་སུ་གྲགས་ཤིང་གྲུབ་པའི་གི་ཆོས་ཡོངས་གྲགས་དེ་ཚོ། དེ་ནི་ཆོས་འཁྲུལ་མེད་དུ་ཆོས་ཡོངས་གྲགས་དེ་ཚོ་ཡག་པོ་ཉན་དགོས་གསུངས་རེད། ཁ་རོག་ད་བླ་མ་གཅིག་གིས་གཅིག་གཅིག་བཤད་ལེ་རེད་ཟེར་དུས་དེ་ཡང་ཉན་ས་ལ་འགྲོ། ཨོ་གྲུབ་ཐོབ་གཅིག་གིས་གཅིག་གཅིག་བཤད་པ་ཟིན་འདུག་ཟེར་དུས་དེ་ཡང་ཉན་ས་ལ་འགྲོ། དེ་ནས་གཅིག་ཡིན་ལ་ལ་མིན་ལ་ལ་མང་པོ་ཉན་དེ་ལ་ཡིན་ན་ཤ་རེ་ཕན་ཐོགས་དྲང་པོ་ཡོད་མ་སོང་། དེ་ཡིན་ས་དེ་ལ་ཡོངས་སུ་གྲགས་པའི་གི་ཆོས། རྒྱ་གར་གྱི་མཁས་གྲུབ་ཡོངས་རྫོགས་ཀྱིས་འདི་ནང་པ་སངས་རྒྱས་པའི་ཆོས་རེད་ཟེར་ནས་ཁས་ལེན་པའི་ཡོངས་གྲགས་ཀྱི་ཆོས་དེ་འདྲ་ཡག་པོ་ཉམས་སུ་བླངས་ན་དེ་ནི་ནོར་འཁྲུལ་ཡོད་མ་སོང་རེད། དེ་ལ། དེ་བཞིན་དུ་ལ་བོད་ཀྱི་ལོ་ཙཱ་བ་དང་བོད་ཀྱི་པཎྜི་ཏ་དང་བོད་ཀྱི་བླ་མ་བླ་ཆེན་དེ་ཚོ་གིས་དེ་ནི་ཡོངས་གྲགས་ཀྱི་ཆོས་ཡིན་པ་ཁས་བླངས་འདུག་ཅིང་། དེ་འདྲའི་གི་ཆོས་དེ་ཚོ་ལ་བརྟེན། དེ་ལྟ་བུའི་གི་ཆོས་དེ་ཚོ་ལ་སློབ་སྦྱོང་བྱས། དེ་ནི་དེ་ལྟ་བུའི་ཆོས་ཉམས་ལེན་འཆད་ཉན་བྱེད་མཁན་གྱི་བླ་མ་དེ་ཚོ་ལ་བརྟེན་དེ་འདྲ་གནང་ན་དེ་ནི་ཆོས་དེ་ལ་འཁྲུལ་བ་ཡོད་མ་རེད་གསུངས་རེད། ནོར་འཁྲུལ་ཡོད་མ་རེད་གསུངས་རེད། དེ་མ་ཡིན་པ་གི་ཁ་རོག་ད། ང་ཚོ་ཅིག་གྲུབ་ཐོབ་ཅིག་ཡིན་ལ་ལ་མིན་ལ་ལ། ཉམས་རྟོགས་པ་ཅིག་ཅིག་སྐོར་རེ་ཡོད་ལ་ལ་སྐོར་རེ་མེད་ལ་ལ། དེ་ནི་སྐོར་རེ་ཅིག་ཅིག་ད་ལྟ་མཁས་པ་ཆེན་པོ་ཅིག་ཡིན་པའི་བཟོ་འདྲ། སྐོར་རེ་སྤྲང་མོ་ཅིག་མི་ཤེས་པའི་བཟོ་འདྲ། ད་འདྲ་མ་འདྲ་དེ་འདྲ་ཅིག་རེད་འོང་དུས། དེ་འདྲའི་རིགས་ཅན་དེ་ཚོ་ལ་གནས་སྐབས་བལྟས་ན་ཕན་ཐོགས་ཡོད་པ་འདྲ་པོ་ཅིག་སྣང་རེད་དེ། ཡིན་ན་ཡང་ཆོས་ཀྱི་འཇམ་མགོན་བླ་མས་གསུངས་ན། འཕྲལ་ལ་ཕན་པ་ལྟར་སྣང་ཡང་། ཕྱི་ནས་གནོད་པ་ཆེར་འགྱུར་བས། སྙིང་རྗེའི་དབང་གིས་བྱས་ན་ཡང་། མ་དག་པ་ཡི་སྙིང་རྗེ་ཡིན་ཟེར་གསུངས་པ་ལྟར་དེ་ཡིན་དུས། དེ་ནི་དེ་ཚོ་ཚང་མ་དེ་བསམ་པ་མ་དག་སྙིང་རྗེ་ཀུན་ནས་སློང་བ་ཡོད་ན་ཡང་ཐབས་འདྲ་དེ་མི་མཁས་པ་རེད་འགྲོ་ཁ་བྱས་ན། གནས་སྐབས་ལ་ཕན་ཐོགས་ཡོད་རེད་དེ། ཕུགས་སུ་གནོད་ཆེན་པོ་ཞིག་ཡོང་དུས་དེ་ནི་བསྟེན་མི་ཉན་གསུངས་རེད། དེ་ཡིན་ས་དེ་ལ་ཆོས་ཅིག་སྒྲུབ་ན་ཡང་ང་ཚོ་ཆོས་རྣམ་པར་དག་པ་དེ་འདྲ་སྒྲུབ། དེ་ནས་ཆོས་སྟོན་མཁན་དགེ་བའི་བཤེས་གཉེན་དེ་ཚོ་དགེ་བའི་བཤེས་གཉེན་ཚད་དང་ལྡན་པ་དེ་དག་ལ་བསྟེན། དེ་ནས་སྒྲུབ་རྒྱུ་གི་ཆོས་དེ་ཚོ་ཡང་ཆོས་ཚད་ལྡན་དང་ཆོས་སྤུས་ཚད་དང་ལྡན་པ་དེ་འདྲ་སྒྲུབ། དེ་ནས་རང་གི་སྒྲུབ་འོང་དུས་ཡང་ཁ་རོག་གོ་ལོ་ཐོས་ལོ་སྒྲུབ་ལོ་ཙམ་མ་ཡིན་པ། སྐོར་ཚད་ལྡན་བྱས་ནས། དེ་རིང་སྐར་མ་གཅིག་ལ་མ་གཏོགས་བསམ་བློ་གཏོང་མ་ཐུབ་ན་ཡང་སྐར་མ་གཅིག་གི་དུས་ཚོད་དེ་དེ་ནས་དོན་དང་ལྡན་པ་ཅིག་བྱས་ནས་སྒྲུབ། སྐར་མ་5་ལ་མ་གཏོགས་བསམ་བློ་གཏོང་མ་ཐུབ་ན་ཡང་དུས་ཚོད་གཞན་མ་དེ་ཚོ་ཚང་མ་ང་ཚོ་རྣམ་གཡེང་ལེ་ལོའི་དབང་དུ་ཤོར་འགྲོ་སྲིད་ཡོད་ན་ཡང་། སྐར་མ་5་ལ་ཆོས་སྒྲུབ་པའི་གོ་སྐབས་ཡོད་པའི་དབང་དུ་བཏང་ན། སྐར་མ་5་གི་དུས་ཚོད་དེ་དུས་ཚོད་དོན་ལྡན་གྱིས་བྱས་ནས། ཕྱིས་སུ་ཆོས་སྒྲུབ་པའི་རིམ་པ་དེ་ལ་ཡར་བསམ་བློ་བཏང་ནས་ཕྱིར་དྲན་འདྲ་བོ་བྱེད་དགོས་འདུག་འོ་ད་ཏག་ཏག་སྒྲུབ་ལུགས་ནོར་མི་འདུག་ཟེར། སྒྲུབ་ལུགས་དེ་ནན་ནན་ཏན་ཏན་གྱིས་རེད་དེ་ཡོད་བསམ་བསམ་འདྲ་བོ་དེ་འདྲའི་བསམ་བློ་བཤད་མ་ཐུབ་བར་དུ་ལ་དུས་ཚོད་དོན་མེད་གནང་མི་དགའ་ནས། དེ་འདྲའི་བྱས་ནས་ད་རྒྱུ་ལྡན་ལ་བསམ་བློ་གཏོང་དགོས་རྒྱུ། དེ་ནས་ཉལ་བའི་སྤྱོད་ལམ་གྱི་སྐབས། འགྲོ་བའི་སྤྱོད་ལམ་གྱི་སྐབས། འདུག་པའི་སྤྱོད་ལམ་གྱི་སྐབས། དེ་བཞིན་དུ་ལ་ཟས་ཟ་བའི་སྤྱོད་ལམ་གྱི་སྐབས་སུ་དེ་ཚོ་གི་སྐོར་ལ་དེ་ནི་སྐྱབས་འགྲོ་གི་བསླབ་བྱ་མང་པོ་མང་པོ་དེ་འདྲ་བཤད་འདུག་ལས། ད་གང་ལྟར་སྐབས་བབ་བསྡུས་བསྡུས་བཤད་ན་འོ་དེ་ཚད་ཅིག་གོ་ན་འགྲིག་པ་རེད། དེ་ཡིན་དུས་ལ། དེ་ཚོ་ང་ཚོ་སྐྱབས་འགྲོ་གི་སྐོར་རེད། ད་སྐབས་བབ་དངོས་ཞུ་རྒྱུ་དེ་སེམས་བསྐྱེད་ཀྱི་སྐོར་ཡིན། ད་སེམས་བསྐྱེད་པ་ནི་གསུངས། རྡོ་རྗེ་འཛིན་པའི་ཕྱག་རྒྱ་སྙིང་གར་བཅས་ལ་གསུངས། ད་རྡོ་རྗེ་འཛིན་པའི་ཕྱག་རྒྱ་འདི་བཅའ་དགོས་ས་ཁ་སང་གོང་དུ་བཞི་ཡོད་གསུངས་འདུག་ལས། དང་པོ་དེ། དཀྱིལ་འཁོར་གྱི་ཁང་པའི་ནང་ལ་ཡར་འཇུག་འོང་དུས་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅའ་དགོས་ཟེར། དཔེར་ན་དང་པོ་ང་ཚོ་ཨོཾ་བཛྲ་ཡ་ཆ་ཧཱུྃ་ཟེར་ནས་གོང་དུ་ནང་ལ་བརྗོད་འོང་དུས། དེ་དུས་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅའ་དགོས་པ་ཅིག་ཡིན་ཏེ། དེ་ནས་གཉིས་པ་དེ། དོན་དམ་བྱང་ཆུབ་ཀྱི་སེམས་དེ་སྒོམ་འོང་དུས་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅའ་དགོས་གསུངས་འདུག་ལས། དེ་ད་ལྟ་ང་ཚོ་ད་འདི་ནས་སེམས་བསྐྱེད་བྱེད་འོང་དུས། འདི་སེམས་བསྐྱེད་འདི་ལ་དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཟེར་མི་གཅིག་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཟེར་མི་གཅིག་འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཟེར་མི་གཅིག་དེ་བྱས་ཏེ་གསུམ་ཡོད་རེད། དེའི་ནང་ནས་དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་པའི་སྐབས་སུ་ལ་ཆོས་ཐམས་ཅད་བདག་མེད་ཀྱི་དོན་སྒོམ་འོང་དུས། དེ་ནི་རྡོ་རྗེ་འཛིན་པའི་ཕྱག་རྒྱ་ནི་བཅའ་དགོས་ཟེར་གོང་དུ་གཅིག་གསུངས་འདུག་དེ་རིམ་པ་གཉིས་པ་དེ་རེད། དེ་ནི་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅའ་དགོས་ས་རིམ་པ་གསུམ་པ་དེ་འོག་ནས། ད་ལྟ། དཀྱིལ་འཁོར་གྱི་ནང་ལ་ཡར་འཇུག་འོང་དུས། དཀྱིལ་འཁོར་གྱི། དེ་ནས་ནང་ནས་ཡར་དཀྱིལ་འཁོར་གྱི་དངོས་ཀྱི་ངོ་མ་གི་ནང་ལ་ཡར་འཇུག་པའི་གི་བརྡ་ལ། དེ་ནི་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅའ་དགོས་པ་ཅིག་འོ་དབང་ཆོག་གི་སྐབས་སུ་འོང་སྲོལ་ཡོད་རེད། དེའི་སྐབས་སུ་ལ་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅའ་དགོས་རྒྱུ་ཅིག་ཡོད་རེད། དེ་ནས་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅའ་དགོས་ས་གི་རིམ་པ་བཞི་པ་དེ་འོག་ནས་ང་ཚོ། སྐུ་རིགས་རྣམ་པར་སྣང་མཛད་ཀྱི། དཀྱིལ་འཁོར་གྱི་གཙོ་བོའི་ལྷ་དེ་དང་རང་རྡོ་རྗེ་སེམས་དཔའ་སྒོམ་བསྡད་ཡོད་པ་གཉིས་པོ་དེ་དབྱེར་མེད་བྱས་ནས་བསྒོམས་ནས། དེ་ནས་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅའ་ནས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་ནས། དེ་ནས་སྔགས་དང་ཕྱག་རྒྱ་བེད་སྤྱོད་བྱེད་དགོས་ཟེར་གྱི་ཡོད་རེད། དེ་བྱས་དེ་ལ་རྡོ་རྗེ་འཛིན་པའི་ཕྱག་རྒྱ་འདི་བཅའ་དགོས་ས་དེ་སྐུ་རིགས་རང་གི་ཆོ་ག་གི་ནང་དུ་ལ་ཐེངས་བཞི་འོང་རྒྱུ་ཡོད་རེད་ད། དེའི་ནང་ན་ཐེངས་དང་པོ་དེ་ང་ཚོ་མཆོད་པ་བྱིན་རླབས་ཀྱི་མགོ་ལས་དང་པོ་དཀྱིལ་འཁོར་གྱི་ཁང་པའི་ནང་ལ་ཡར་འཇུག་འོང་དུས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་འོང་དུས། དེའི་ཚེ་ན་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅའ་ནས་དཀྱིལ་འཁོར་ཁང་པའི་ནང་ལ་འཇུག་དགོས་པ་ཅིག་ཡོད། དེ་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅའ་ས་རིམ་པ་དང་པོ་དེ་ཡིན། དེ་ལས། ད་རིམ་པ་གཉིས་པ་དེ་འདི་རེད། དེ་འདི་རྡོ་རྗེ་འཛིན་པའི་ཕྱག་རྒྱ་སྙིང་ག་བཅས་སོང་། ད་རྡོ་རྗེ་འཛིན་མ་ཟེར་གྱི་དེ། ཡིན་རྒྱུ་ད་ལྷ་གི་མིང་རེད་འདུག་རྡོ་རྗེ་འཛིན་མ་ཟེར་དུས། དེ་ནས་དེ་ལས་སྐུ་རིགས་ཀྱི་རྣམ་བཤད་དེ་ཚོ་གི་ནང་ནས་གསུངས་དུས། རྡོ་རྗེ་འཛིན་མ་དེ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ངོ་བོ་རེད་གསུངས་འདུག་རྡོ་རྗེ་འཛིན་མ་དེ། ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ངོ་བོ་རེད་གསུངས་འདུག་དེ་ནི་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་འོང་དུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་སྒོམ་སྲོལ་ཡོད་རེད། དེ་ནི་ཕྱག་རྒྱ་བཅའ་འོང་དུས་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅས་ན་དེ་ལ་འབྲེལ་བ་ཆེན་པོ་ཡོད་གསུངས་འདུག་དེའི་རྒྱུ་མཚན་གྱི་དབང་གིས་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅའ་དགོས་ཀྱི་ཡིན་བསམ་ནས། འོ་རྒྱུ་མཚན་དེ་རེད། རྡོ་རྗེ་འཛིན་པའི་ཕྱག་རྒྱ་སྙིང་གར་བཅས། རྡོ་རྗེ་འཛིན་པའི་ཕྱག་རྒྱ་སྙིང་གར་བཅས་ལ་ཟེར། ད་རྡོ་རྗེ་འཛིན་པའི་ཕྱག་རྒྱ་དེ། ཁ་སང་ང་ཚོ་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་ནས་བཅའ་རྒྱུ་དེའི་ཕྱག་རྒྱ་དེ་རང་རེད། འོ་དེ་རེད། དེའི་བྱ་བྱེད་དེ་མི་ཤེས་ཀྱི་མི་འདུག་ལེ། དེ་རེད། དེ་ནས་དེ་ལ་ད་སེམས་བསྐྱེད་དངོས་གཞི་དེ་ལས་ཡོད་རེད། ད་འདི་གི་ཚིག་འདི་གི་ནང་དུ་ལ་སེམས་བསྐྱེད་གསུམ་ཡོད་རེད། དང་པོ་དེ་དོན་དམ་བྱང་ཆུབ་ཀྱི་སེམས། གཉིས་པ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ནང་ནས་སྨོན་པ་བྱང་ཆུབ་ཀྱི་སེམས། གསུམ་པ་དེ་འཇུག་པ་བྱང་ཆུབ་ཀྱི་སེམས་རེད་ཅེས་དེ་གསུམ་ཡོད་རེད། ད་དེ་གི་ནང་ལ་ཚིག་ག་རེ་རེད་ཟེར་ན། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་ལ་ཟེར་གྱི་དེའི་བར་དུ་དོན་དམ་བྱང་ཆུབ་ཀྱི་སེམས་ཟེར་གྱི་རེད་བསྟན་ཟིན་ཡོད་རེད། དེ་མ་གཏོགས་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས་ཏེ་སངས་རྒྱས་ཀྱི་ས་ལ་འགོད་པར་བྱ་ཟེར་གྱི་དེ་གས་སྨོན་པ་བྱང་ཆུབ་ཀྱི་སེམས་ཟེར་གྱི་རེད་བསྟན་ཟིན་ཡོད་རེད། དེའི་ཆེད་དུ་བཅོམ་ལྡན་འདས་ཀུ་རེ་གི་ཆོ་ག་ཉམས་སུ་བླང་བར་བགྱིའོ་ཟེར་གྱི་དེ་གས། དེ་ནས་འཇུག་པ་བྱང་ཆུབ་ཀྱི་སེམས་ཟེར་གྱི་རེད་བསྟན་ཟིན་ཡོད་རེད། དེ་བྱེད་དུས། ད་ལྟ། དེ་ནས་འདི་གི་ནང་དུ་ལ་ཐབས་ཤེས་ཟུང་འཇུག་གི་ཉམས་ལེན་ཆ་ཚང་སེམས་བསྐྱེད་གཅིག་གི་ནང་ལ་ཚང་བ་བྱས་ནས་དེ་ནས་གོ་ག་འདུག་ལེ། འོ་དེ་རེད། ད། སྤྱིར་བཏང་གི་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་གྱི་དེ་ཅི་འདྲ་བོ་ཅིག་རེད་ཟེར་ན། རྒྱལ་བ་བྱམས་པ་མགོན་པོ་གིས་ཤེར་ཕྱིན་མངོན་པར་རྟོགས་པའི་རྒྱན་གྱི་སྐབས་སུ་གསུངས་དུས། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་ཡོད་རེད། གོ་དོན་དེ་ག་རེ་རེད་ཟེར་ན། སེམས་བསྐྱེད་པ་ཟེར་ཡ་དེ། སེམས་ཅན་ཡོངས་རྫོགས་ཀྱི་དོན་དུ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ་པ་དེ་སེམས་བསྐྱེད་རེད་གསུངས་ད། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ་པ་འདི་ད་སེམས་བསྐྱེད་ཡིན་གསུངས། སེམས་བསྐྱེད་ཟེར་ན། བསྐྱེད་ཟེར་གྱི་དེ་ཏོག་ཙམ་རྒྱ་སྐྱེད་གཏོང་བའི་དོན་དག་འདྲ་བོ་རེད། གོ་སླ་མོ་བྱས་ན་རྒྱ་ཆེན་པོ་བྱས་པའི་རྒྱ་སྐྱེད་གཏོང་བའི་དོན་རྒྱ་ཆེན་པོར་བྱས་པའི་དོན་དག་འདྲ་བོ་རེད། དཔེར་ན་ང་ཚོ་ལས། ལྷ་ཁང་ཆུང་ཆུང་ཅིག་ཡོད་ཁ་བྱས་ན་དེའི་ལྷ་ཁང་དེ་ད་གྲྭ་པ་མང་པོ་རེད། འོན་ཏེ་ལྷ་ཁང་དེ་ཏོག་ཙམ་ཕར་རྒྱ་ཆེར་གཏོང་དགོས་ཀྱི་དེ་ལས་ལྷ་ཁང་རྒྱ་བསྐྱེད་ཟེར་རེད། དེ་ནང་བཞིན་དུ་སེམས་བསྐྱེད་ཟེར་གྱི་དེ་ལ་སེམས་དེ་ཏོག་ཙམ་རྒྱ་ཆེན་པོ་གཏོང་བའི་དོན་དག་རེད། རྒྱ་ཆེན་པོ་གཏོང་སྟངས་འདྲ་དེ་ག་རེ་རེད། གཏོང་ས་གི་གཞི་འདྲ་ག་རེ་རེད་ཟེར་ན། རྒྱུ་དེ་ང་ཚོ་གི་མི་གི་བསམ་བློ་བཏང་སྟངས་གོང་དུ་བཤད་ག་ན་རང་གི་ཕ་མ། རང་གི་ཉེ་འབྲེལ། རང་གི་ཁྱིམ་མི། རང་གི་གྲོགས་པོ་ལྟ་བུ་ལ་སྙིང་ཉེ་བའི་བསམ་པ་ཅུང་ཟད་ཡོད་པ་མ་གཏོགས། རིས་སུ་མ་ཆད་པའི་སྐྱེ་འགྲོ་ཡོངས་སུ་རྫོགས་པ་དེ་ལ། དེ་ནི་བདེ་བ་དང་བདེ་བའི་རྒྱུ་དང་ལྡན་དགོས་པ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་དགོས་པ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་འདུག་བསམ་པའི་བསམ་པ་དེ་རྒྱ་ཆེན་པོ་དེ་འདྲ་ཡོད་མ། མི་ཚང་མ་གི་བསམ་བློ་དེ་བསམ་བློ་ཤུགས་ཆུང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 ་ཅིག་རེད། ད་དེ་གི་བསམ་བློ་དེ་ཏོག་ཙམ་རྒྱ་ཆེ་རུ་གཏོང་འོང་དུས། རང་གི་ཁྱིམ་མི་དེ་ཚོ་ཚང་མ་དེ། སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་མ་ཟད། ཁམས་གསུམ་རིགས་དྲུག་གི་སེམས་ཅན་ཡོངས་སུ་རྫོགས་པ་དེ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་དེ་ལས་བསམ་པ་དེ་ཕར་རྒྱ་ཆེན་པོ་སྤྲོད་འགྲོ་སྲིད་ཡོད་རེད། རྒྱ་ཆེན་པོ་བྱས་ནས། དེ་ནི་དེ་ཡིན་དུས་ད་དོན་དག་རྡོག་རྡོག་བྱས་ན་སེམས་བསྐྱེད་ཟེར་གྱི་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་བྱེད་དགོས་འདུག་བསམ་པ་དེ་སེམས་བསྐྱེད་ཡིན་གསུངས། རྒྱལ་བ་བྱམས་པ་མགོན་པོས་སེམས་བསྐྱེད་ཟེར་གྱི་རེད། དེ་འདྲ་ཅིག་ལ་ངོས་འཛིན་གནང་ཡོད་རེད་ད། ད་ནམ་རྒྱུན་ང་ཚོས་ཁྱོད་ལ་ཐེག་ཆེན་སེམས་བསྐྱེད་ཨེ་ཡོད། ཁྱོད་ལ་ཁྱོད་ཐེག་པ་ཆེན་པོའི་སེམས་བསྐྱེད་སྒོམ་སྲིད་ཨེ་ཡོད། ཁྱོད་ཐེག་པ་ཆེན་པོའི་སེམས་བསྐྱེད་ཉམས་སུ་ལེན་སྲིད་ཨེ་ཡོད་ཟེར་དེ་འདྲ་མང་པོ་བཤད་ཀྱི་ཡོད་རེད། ཡོད་རེད་དེ། ཐེག་པ་ཆེན་པོའི་སེམས་བསྐྱེད་ཉམས་སུ་བླངས། ཐེག་པ་ཆེན་པོའི་སེམས་བསྐྱེད་སྒོམ་ལ་ཅི་འདྲ་བྱས་ནས་སྒོམ་དགོས་རེད། ག་འདྲ་བྱས་ནས་བསམ་བློ་བཏང་དགོས་རེད་ཟེར་ན། ཆེད་དུ་བྱ་བ་དེ་སེམས་ཅན་ཡོངས་རྫོགས་ཀྱི་དོན་དག་ལ་བསམ་བློ་བཏང་། དམིགས་ཡུལ་དེ་སེམས་ཅན་ཡོངས་རྫོགས་ཀྱི་དོན་དུ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ། བླ་ན་མེད་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་ལ་དཀའ་ལས་ག་འདྲས་ཅིག་བྱེད་དགོས་ན་དེ་གི་དཀའ་ལས་དེ་ངས་བྱེད་རྒྱུ་ཡིན། ལམ་ག་འདྲས་ཅིག་འགྲོ་དགོས་ན་བསམ་བློ་ག་འདྲས་ཅིག་བཏང་དགོས་ན་ངས་བྱེད་རྒྱུ་ཡིན་བསམ་པ་དེ་ད་སེམས་བསྐྱེད་རེད། དེ་ཡིན་དུས་སེམས་བསྐྱེད་ཟེར་ན་དེ་འདྲས་ཅིག་ལ་གསུངས་སུ་ཡོད་རེད། ངོ་བོ་རགས་པ་ཞིག་བཤད་དུས། ད་དེ་གི་སེམས་བསྐྱེད་དེ་ལ་ནང་གསེས་དབྱེ་བ་ཞིག་འགྲོ་དུས་སེམས་བསྐྱེད་གསུམ་བཤད་པ་རེད་ད། དོན་དམ་སེམས་བསྐྱེད། སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད་ཟེར། ཡང་ན་རྩ་བའི་དབྱེ་བ་བྱེད་དགོས་ན་དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་ཟེར་གཉིས། ཀུན་རྫོབ་སེམས་བསྐྱེད་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་བྱེད་འགྲོ་དུས་དེ་ནི་གསུམ་བྱེད། དེ་འདྲ་བྱས་ན་ཡང་འགྲིག་ས་རེད། དོན་དམ་སེམས་བསྐྱེད་ཟེར་གྱི་དེ་ག་འདྲ་ཅིག་ལ་བཞག་རེད་ཟེར་ན། བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གི་སྒྲུབ་ཐབས་གང་ཞིག་ལ། དེ་ནས། ཆོས་ཉིད་སྤྲོས་པ་མཐའ་དག་དང་བྲལ་བའི་སྟོང་པ་ཉིད་ཀྱི་དོན་ལ་རྩེ་གཅིག་ཏུ་བསམ་བློ་བཏང་ནས། ཆོས་ཉིད་སྤྲོས་པ་མཐའ་དག་དང་བྲལ་བའི་དོན་སྟོང་པ་ཉིད་ཀྱི་དོན་ལ་རྩེ་གཅིག་ཏུ་སྙོམས་པར་བཞག་ནས། བློ་སྟོང་ཉིད་ཀྱི་སྟེང་དུ་སྙོམས་པར་བཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོར་གྱུར་ཐུབ་འོང་ན་དེར་དོན་དམ་སེམས་བསྐྱེད་ཟེར་སྲོལ་ཡོད་རེད། ད་སོ་སོ་སྐྱེ་བོའི་སྐབས་སུ་མཚན་ཉིད་པ་དུ་ཡོད་མ་རེད། དོན་དམ་སེམས་བསྐྱེད་དེ་རྗེས་མཐུན་པ་ཅིག་ཡོད་རེད། ད་རྗེས་མཐུན་པ་ཅིག་སྒོམ་འོང་དུས་རྗེས་མཐུན་པ་ཅིག་ང་ཚོ་གི་སྒོམ་དུས་ད་ག་རེ་སྒོམ་རྒྱུ་རེད་ཟེར་ན། ཁ་སང་གོང་དུ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཞེས་པའི་སྐབས་སུ་ལ། དེ་ནས་ཡུལ་དང་ཡུལ་ཅན་གྱིས་བསྡུས་པའི་ཆོས་ཐམས་ཅད་གཟུང་འཛིན་གཉིས་ཀྱི་དྲི་མས་མ་གོས་པའི་ངོ་བོ་སྟོང་པ་ཉིད་རེད་ཟེར་ནས་བཤད་ཡོད་པ། འོ་དེ་གི་དོན་དག་དེ་བསམ་བློ་བཏང་རྒྱུ་དེ་རེད། དེ་ཡིན་དུས་འདི་ན་ལ་ཡང་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་ལ་གསུངས་འདུག་ཆོས་ཐམས་ཅད་ཟེར་དུས། དེ་ནས་ཆོས་ཟེར་རྒྱུ་དེ་ལ་སློབ་དཔོན་དབྱིག་གཉེན་གྱིས་གསུངས་ན། ཆོས་ནི་ཤེས་བྱ་ལམ་དང་ནི་མྱ་ངན་འདས་དང་ཡིད་ཀྱི་ཡུལ། གསུང་རབ་ཚེ་དང་བསོད་ནམས་དང་འབྱུང་འགྱུར་ངེས་དང་ཆོས་ལུགས་ལའོ་ཟེར་ཏེ་ཆོས་ཞེས་པའི་སྒྲ་དེ་དོན་དག་མི་འདྲ་བ་10་ལ་གོ་རྒྱུ་ཡོད་གསུངས། དེའི་ནང་ནས་ཀ་བ་གི་ཆོས་ཟེར་རྒྱུ་དེ་ཤེས་བྱ་ལ་གོ་རྒྱུ་རེད། ད་ཤེས་བྱའི་ཆོས་ཡོངས་རྫོགས། བློ་གི་ཡུལ་དུ་བྱེད་ཐུབ་པའི་གི་ཆོས་ཡོངས་རྫོགས་དེ་ལ་གོ་རྒྱུ་རེད། བློ་གི་ཡུལ་དུ་བྱེད་ཐུབ་པའི་གི་ཤེས་བྱ་ཡོངས་རྫོགས་ལ་ཀ་བ་གི་ཆོས་ཟེར་རྒྱུ་དེ་གོ་རྒྱུ་རེད། ཆོས་ཐམས་ཅད་ཟེར་དུས། ཆོས་ཐམས་ཅད་ཟེར་རྒྱུ་དེ་ཕུང་པོ་ལྔ། དཔེར་ན་ང་ཚོ་གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས་ཀྱི་ཕུང་པོ་ལྟ་བུ། ཡང་ན་དེ་ནས་ཡུལ་གྱི་སྟེང་དུ་གཟུགས། སྒྲ། དྲི། རོ། རེག་བྱ། ཆོས་ལྟ་བུ། ཡུལ་ཅན་གྱི་སྟེང་དུ་མིག་གི་དབང་པོ། སྣའི་དབང་པོ། རྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་ལྟ་བུ། དེ་ནས་དེ་གི་སྟེང་དུ་ཡུལ་ཅན་གྱི་བློ་གི་སྟེང་དུ་ལ་མིག་གི་རྣམ་པར་ཤེས་པ་ནས་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་གི་བར་དུ་རྣམ་ཤེས་ཚོགས་དྲུག་ལ་སོགས་པ། ཕུང་པོ་ལྔ། སྐྱེ་མཆེད་12། ཁམས་18ཀྱིས་བསྡུས་པའི་དེ་ཆོས་ཅན་གྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། ད་དེ་འདྲའི་རིགས་ཅན་དེ་ཚོ་ཡོངས་སུ་རྫོགས་པ་དེ་ཟེར་གྱི་ཡོད་རེད། ཆོས་ཐམས་ཅད་ཟེར་དུས། སྟོང་ཞིང་བདག་མེད་པ་ཡིན་པ་ལ་གསུངས། སྟོང་པ་ཟེར་གྱི་དེ་གི་ངོ་བོ་དེ་ག་རེ་རེད་ཟེར་ན། སྟོང་པའི་ངོ་བོ་ཟེར་དུས་དཔེར་ན་ཁ་སང་གོང་དུ་ང་ཚོ་ལྷ་དབང་འདི་ལ་དཔེ་བཞག་ནས་ཏོག་ཙམ་ཞུས་ཡོད་པ། སྟོང་པའི་ངོ་བོ་རེད་ཟེར་དུས། ཏོག་ཙམ་གོ་བརྡ་འཕྲོད་དཀའ་མོ་ཡོད་རེད། ད་ལྷག་པར་དུ་ཐོས་བསམ་སློབ་གཉེར་གནང་མ་མྱོང་བ་ཡིན་ན། ད་སྟོང་པའི་ངོ་བོ་རེད་ཟེར་དུས་དོན་དག་དེ་ག་རེ་གསུངས་སྲོལ་ཡོད་རེད་ཟེར་ན། དཔེར་ན། ཁ་རོག་ང་ཚོ་གི་རྒྱུད་སྡེ་བསམ་བློ་བཏང་དུས་ང་ཟེར་མི་ཅིག་བསམ་བློ་བཏང་དུས་ང་ཟེར་མི་ཅིག་དེ་ནས་ང་ཡོད། ང་མཁས། ང་ཡག་ཡང་ན་ང་སྡུག་ང་བཙོག་དྲན་ནས་ང་ཟེར་མི་ཅིག་བསམ་བློ་བཏང་དུས་ད་ཚང་མ་གི། ཡང་ན་ང་གྲྭ་པ་ཡིན་བསམ། ཡང་ན་ང་བུད་མེད་ཡིན་བསམ། ང་མི་སྐྱ་ཡིན་བསམ། ང་བླ་མ་ཡིན་བསམ། ང་ཆོས་ཉན་མཁན་ཡིན། ང་ཆོས་བཤད་མཁན་ཡིན་དྲན་ནས་ང་ང་ཟེར་མི་ཅིག་བསམ་བློ་བཏང་སོང་། ང་ཚོ་ཚང་མ་གི། བསམ་བློ་བཏང་རེད་དེ། ང་ཟེར་མི་དེ་ཡུལ་གྱི་སྟེང་ནས་ཨེ་འདུག་མི་འདུག་བལྟས་ནས་བསམ་བློ་ཞིབ་ཚགས་པོ་ཅིག་གཏོང་དགོས་ན་ཡོད་མ་རེད། ང་ཟེར་གྱི་དེ། ག་རེ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་དེ་ཡོད་དགོས་ཡོད་པའི་དབང་དུ་བཏང་ན་ད་ག་འདྲས་ཅིག་ཡོད་རྒྱུ་རེད་ཟེར་ན། གཟུགས་ཀྱི་ཕུང་པོ་ཟེར་དུས་ད་ལྟ་ང་ཚོ་གི་ལུས་པོ་འདི་རེད། གཅིག་འདི་རེད། ཚོར་བའི་ཕུང་པོ་ཟེར་ནས་ང་ཚོ་བདེ་སྡུག་བར་མ་སྣ་ཚོགས་པ་ཉམས་སུ་མྱོང་འདུག་རྒྱུ་དེ་རེད། འདུ་ཤེས་ཀྱི་ཕུང་པོ་ཟེར་ནས་འདི་འདི་རེད་འདི་འདི་རེད་དྲན་ནས་སེམས་ཀྱི་བསམ་བློ་བཏང་ནས་དེ་ནས་ཡུལ་གྱི་མཚན་མ་དེ་ཚོ་ཡུལ་ལ་ཞེན་འདུག་མཁན་དེ་རེད། འདུ་བྱེད་ཀྱི་ཕུང་པོ་ཟེར་དུས་སེམས་བྱུང་། དེ་ལས་གཞན་དུ་གྱུར་པའི་སེམས་བྱུང་གཞན་མ་དེ་ཚོ་རེད། རྣམ་ཤེས་ཀྱི་ཕུང་པོ་ཟེར་ན་གཟུགས་སྒྲ་དྲི་རོ་རེག་བྱ་ལྔ་རེད་ཅེས་ཏེ་ཡུལ་ལྔ་གི་སྟེང་ནས་འཇུག་འགྲོ་མཁན་དེ་ཚོར་རྣམ་ཤེས་ཟེར་སྲོལ་ཡོད་རེད། ད་ཕུང་པོ་ལྔ་འདུག་ལེ། ད་གལ་ཏེ་ང་ཟེར་གྱི་འཇིག་རྟེན་འདི་ལ་ཡོད་པའི་དབང་དུ་བཏང་ན། དེ་ལྔ་མ་གཏོགས་འདའ་ས་ཡོད་མ་རེད། དེ་ལྔ་པོ་གང་རུང་ཡིན་དགོས་རེད། ད་དེ་ལྔ་མ་གཏོགས་ཆོས་ཡོད་མ་རེད། ང་ང་ཟེར་གྱི་དེ་ཡོད་ས་གི་དེ་ལྔ་མ་གཏོགས་མི་འདུག་ད་དེ་གི་ནང་ནས་ང་ཟེར་གྱི་ཅིག་ཡོད་ན། གཟུགས་ཀྱི་ཕུང་པོ་དེ་ང་ཡིན་རེད་དྲན་གྱི་དེ་ང་ཚོ་ཚང་མ་ལ་ཤུགས་ཆེན་པོ་རེད། ཅི་རེད་ཟེར་ན། དཔེར་ན་ངས་འདི་ནས་ཆོས་བཤད་ཡོང་བ་བྱས་ན། ཨོ་ད་ཡིན་ན་ལས་བླ་མ་གཅིག་གིས་ཆོས་བཤད་ནས་སུ་འདུག་བསམ་བསམ་འདྲ་བོ་ཅིག་བསམ་བློ་བཏང་དུས། དེ་དུས་གཙོ་བོ་ལུས་པོ་འདིར་བསམ་བློ་བཏང་། ལུས་པོ་འདི་ང་ཡིན་བསམ་པ་དང་ལུས་པོ་འདི་ཁོང་ཡིན་བསམ་པ་དེ་ཏོག་ཙམ་ཤུགས་ཆེན་པོ་འོང་སྲོལ་ཡོད། དེ་ནས་བདེ་སྡུག་འདྲ་ལས་ཚོར་བ་ཤུགས་ཆེན་པོ་ཅིག་མྱོང་སུ་མྱོང་སུ་ཡོད་ག་བྱས་ན། ང་ན་དྲགས་བསམ་པ། ང་དཀའ་དྲགས་བསམ་པ། ང་བདེ་དྲགས། ང་དགའ་དྲགས། ང་སྐྱིད་དྲགས། ང་སྐྱོ་དྲགས་བསམ་པ། ཚོར་གདུང་འདྲ་མ་འདྲ་བརྩེགས་ཡོང་དུས། དེའི་ཚེ་ན་ཚོར་བ་དེ་ཅིག་ང་ཡིན་པའི་བཟོ་འདྲ་བོ་ཅིག་ང་ཚོ་བསམ་བློ་བཏང་སྲོལ་ཡོད། ད་འདི་ཡག་པོ་འདུག་འདི་ཡག་པོ་མི་འདུག་འདི་བཟང་པོ་འདུག་འདི་ངན་པ་རེད་འདུག་ཟེར་ནས་བསམ་བློ་འདྲ་མ་འདྲ་གཏོང་དུས། ངས་དེ་འདྲས་ཀྱི་བསམ་བློ་གཏོང་བ་ཡིན་བསམ་བསམ་འདྲ་བོ་བྱུང་སྲོལ་ཡོད་རེད། དེ་གི་བསམ་བློ་གཏོང་དུས་དེ་འདུ་ཤེས་རེད། དེ་དུས་འདུ་ཤེས་ང་རང་འདུ་ཤེས་དེ་ང་ཡིན་པའི་བཟོ་འདྲ་བོ་ཅིག་བསམ་བློ་གཏོང་སྲོལ་ཡོད་རེད། ཡིན་ན་དོན་དངོས་དེ་རེད་ཡོད་མ་རེད། དེ་ནས་གཉིད་ཉལ་འགྲོ་རྒྱུ་ལྟ་བུ། བྱིང་བ་སྐྱེ་འོང་རྒྱུ་ལྟ་བུ། རྒོད་པ་སྐྱེ་འོང་རྒྱུ་ལྟ་བུ། རྨུགས་པ་སྐྱེ་འོང་རྒྱུ་འདྲ་བོ། སེམས་བྱུང་མི་འདྲ་བ་གཞན་དག་སྐྱེ་འོང་རྒྱུ་ཡོད་རེད། དེ་འདྲའི་རིགས་ཅན་ཚོ་སྐྱེ་འོང་དུས། ང་རང་རྨུགས་བསྡད་ལེ་འདྲ། ང་རང་ང་བྱིང་བསྡད་ལེ་བསམ་བསམ་འདྲ་བོ་བསམ་བློ་བཏང་དུས། འདུ་བྱེད་ཀྱི་ཕུང་པོ་དེ་ལ་ང་ཟེར་གྱི་འཛིན་པ་དེ་ཞུགས་སྲོལ་ཡོད་རེད། དེ་ནས་མིག་གི་རྣམ་པར་ཤེས་པ་གི་གཟུགས་ལ་ལྟ་འོང་དུས་ངས་གཟུགས་མཐོང་སོང་བསམ་པ་འདྲ་བོ། རྣ་བ་གི་སྒྲ་ཐོས། རྣ་ཤེས་ཀྱི་སྒྲ་ཐོས་འོང་དུས་ངས་སྒྲ་ཐོས་ཡོད་བསམ་པ། སྣ་ཤེས་ཀྱི་དྲི་ཚོར་འོང་དུས་ངས་དྲི་ཚོར་སོང་ཡོད་བསམ་པ་ཅིག་ཤེས་སུ་ཡོད་རེད། དེའི་ཚེ་ན་རྣམ་ཤེས་ཀྱི་བློ་དེ་གི་སྟེང་དུ་ན་ལས་ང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 ་དྲན་མཁན་གྱི་འཛིན་པ་དེ་ཞུགས་འདུག་སུ་ཡོད་རེད། ད་ད་དུང་དཔེར་ན་ཏོག་ཙམ་ཞིབ་ཚགས་ཚད་བྱས་བཞག་ན། རྐང་པ་ལ་ལྷམ་གྱོན་འོང་དུས། གྱོན་དུས་གྱོན་མཁན་དེ་རྐང་པ་རེད་དེ་ཡོད་རེད། ང་ཟེར་གྱི་ག་ལྷམ་ནང་འཛུལ་འདུག་མཁན་གྱི་ཡོད་མ་རེད་དེ། ཡིན་ན་ཡང་རྐང་པའི་མགོ་ལྷམ་གྱོན་དགོས་དུས་ངས་ལྷམ་གྱོན་དེ་ཡོད་དྲན་འདུག་སུ་ཡོད། མགོ་ལ་ཞྭ་ཅིག་གྱོན་དགོས་ཡོད་ག་བྱས་ན་ངས་ཞྭ་གྱོན་དེ་ཡོད་དྲན་ནས། དེ་དུས་མགོ་དང་ང་གཉིས་པོ་དེ་གཅིག་པ་བཟོ་འདྲ་བཟོ་ལྟ་འདྲ། ལག་པ་ལ་མགོ་ལག་གདུབ་འདྲ་ལ་མགོ་བ་འདྲ་གཅིག་གྱོན་དགོས་ག་བྱས་ན་ངས་མགོ་བ་གྱོན་དེ། ངས་ལག་གདུབ་གྱོན་དེ་ཡོད་དྲན་དེ་ལས་འདྲ། རྒྱབ་ལ་གོས་ཅིག་གྱོན་ཡོད་ག་བྱས་ན་ངས་གོས་གྱོན་དེ་ཡོད་བསམ་པ་འདྲ། སྨད་ལ་ཅི་ད་ཤམ་ཐབས་འདྲ་ཅིག་གྱོན་ཡོད་ག་བྱས་ན་ངས་ཤམ་ཐབས་གྱོན་དེ་ཡོད་བསམ་པ་འདྲ་བོ། དེ་འདྲའི་དེ་འདྲ་ཅིག་འོང་འདུག་སུ་ཡོད་རེད། ཡིན་ན་དོན་ངོ་མ་བྱས་བཞག་ན། རྐང་པ་དེ་ང་རེད་དོ་མ་རེད་ཟེར་ན། རྐང་པ་དེ་ང་རེད་མི་འདུག་ཅི་རེད་ཟེར་ན་རྐང་པ་མེད་མཁན་གྱི་མི་མང་པོ་ཡོད་རེད། རྐང་པ་མེད་མཁན་གྱི་མི་མང་པོ་ཡོད་རེད་དེ། འོན་ཀྱང་དེ་ནི་དེའི་མི་དེ་ལ་རྐང་པ་ཡོད་མ་རེད་ཟེར་དགོས་རེད་མ་གཏོགས་མི་དེ་ཡོད་མ་རེད་ཟེར་རྒྱུ་ཡོད་མ་རེད། ལག་པ་མེད་མཁན་གྱི་མི་མང་པོ་ཡོད་རེད། ལག་པ་དེ་ང་རེད་ཟེར་ན་དེ་ཡང་རེད་མི་འདུག་དེ་ནས་ད་ལྟ་བོད་ཀྱི་ལོ་རྒྱུས་ཀྱི་སྟེང་ལ་མགོ་མེད་མཁན། སྐེ་ཡན་ཆོད་མ་རྩ་མེད་འདུག་པའི་དེ་འདྲ་བྱུང་མྱོང་ར་གི་ལོ་རྒྱུས་བཤད་ཀྱི་འདུག་དེ་བདེན་པ་ཡིན་པའི་དབང་དུ་བཏང་ན་མགོ་ང་ཡིན་ཟེར་གྱི་མི་འདུག་ཅི་རེད་ཟེར་ན་མགོ་མེད་མཁན་གྱི་མི་ཡོད་རེད་ཡང་། ད་ཕྱི་གི་པགས་པ་ནི་ང་ཡིན་ཟེར་དགོས་རེད། ལུས་པོ་གི་པགས་པ་ནི་ང་ཡིན་ཟེར་དགོས་རེད། དེ་ཡང་རེད་མི་འདུག་དེ་ནི་པགས་པ་ལ་རྨ་རེད་འགྲོ་རེད་ནས་ཕར་བཅད་བཅད་གཏུབ་བྱེད་ག་དུས་ང་བཅད་འགྲོ་རེད། ང་གཏུབ་འགྲོ་རེད་ཡང་ང་ཟེར་རྒྱུ་མི་འདུག་མཐའ་གཅིག་ཏུ་ལ། དེ་དེ་འདྲའི་ཕྱིར་ན་བསམ་བློ་གཏོང་འགྲོ་དུས་ད་མགོ་སྐྲ་རྩེ་ནས་བཟུང་སྟེ་རྐང་སེན་རྩེ་གི་བར་དུ་ལ་ང་ཟེར་གྱི་ཅིག་མྱོང་བ་བྱས་ན། ད་ཁྱོད་རང་མཛུབ་མོ་བཙུགས་ས་འདི་རེད་བསམ་པ་ཅིག་རྩ་ནས་རྙེད་ཐུབ་ས་ཡོད་མ་རེད། ཁྱོད་ཟེར་མི་དེ་མཛུབ་མོ་བཙུགས་འོང་དུས། ང་ཟེར་གྱི་དེ་མཛུབ་མོ་བཙུགས་འོང་དུས། ང་འདི་རེད་ཟེར་ནས་མཛུབ་མོ་བཙུགས་ས་ཅིག་ད་ལྟ་ང་ཚོའི་ལུས་པོ་གི་སྟེང་རྙེད་རྒྱུ་ཡོད་མ་རེད། ཡིན་ན་ཡང་ང་ཚོ་ཚང་མ་གི་བདག་འཛིན་རྣམ་པར་རྟོག་པ་དེ་གི་ཅིག་འཁྲུལ་འོང་དུས་ག་འདྲས་ཅིག་འཁྲུལ་བསྡད་ཡོད་རེད་ཟེར་ན། རྐང་པ་ལྷམ་གྱོན་འོང་དུས་ངས་ལྷམ་གྱོན་བསྡད་ཡོད་དེ་གཅིག་འཁྲུལ། མགོ་ལ་ཞྭ་ཞིག་བསྐོན་ཡོང་དུས་ངས་ཞྭ་གྱོན་དེ་ཡོད་དྲན་གཅིག་འཕྲོ། ལག་པ་ལ་ལག་ཤུབས་གྱོན་ཡོང་དུས་ངས་ལག་ཤུབས་གྱོན་དེ་ཡོད་དྲན་གཅིག་འཕྲོ། རྒྱབ་ལ་གོས་གྱོན་ཡོང་དུས་ངས་གོས་གྱོན་དེ་ཡོད་དྲན་གཅིག་འཕྲོ། ཁོ་མེད་ལས་ཁོམ་ཐག་འདྲ་ལས་སྨད་ཤ་འདྲ་ལས་དེ་འདྲ་ཅི་ལྟར་གྱོན་ཡོང་བ་ཞེ་ན་ངས་ཁོམ་ཐག་སྨད་ཤ་ཚོ་ཚོ་གྱོན་དེ་ཡོད་དྲན་གཅིག་འཕྲོ། དེ་འདྲ་བྱས་ནས་ང་ཚོ་བདག་མེད་པ་ལ་བདག་ཏུ་འཁྲུལ། ང་མེད་པ་ལ་ང་ཉིད་དུ་འཁྲུལ་ཟེར་གྱི་རེད། དེ་འདྲ་བོ་ཅིག་གསུངས་ཀྱི་ཡོད། ད་ཚོར་བ་བདེ་སྡུག་ཟེར་གྱི་དེ་ང་ཡིན་འདུག་མ་རེད་ཟེར་ན། ཚོར་བ་བདེ་སྡུག་དེ་ཚོ་ང་རེད་མི་འདུག་ཅི་རེད་ཟེར་ན་ཚོར་བ་བདེ་བ་ཟེར་གྱི་དེ་ད་ལྟ་ཡོད་རེད་དེ། དེ་མ་ཐག་ཏུ་ཕར་འགག་ཚར་ཏེ་ཚོར་བ་བདེ་བ་ཁོ་རང་ཕར་འགག་འགྲོ་རེད་དེ། ང་ད་དུང་ཅིག་ལྷག་དེ་རྣམ་པ་འདྲ་བོ་ཅིག་ཡོད་རེད། དེ་བཞིན་དེ་ཚོར་བ་བདེ་བ་དེ་ང་རེད་མི་འདུག་ཚོར་བ་སྡུག་བསྔལ་དེ་ང་ཡིན་ནའང་བསམ་ན་ཚོར་བ་སྡུག་བསྔལ་དེ་ཕར་མེད་རེད་རེད་ཚར་དུས་ད་དུང་ང་ལྷག་ནས་མི་འདྲ་ཅིག་ཡོད་རེད། དེ་ཡིན་དུས་ཚོར་བ་སྡུག་བསྔལ་དེ་ང་རེད་མི་འདུག་ཚོར་བ་བཏང་སྙོམས་དེ་ང་ཡིན་ནའང་བསམ་ན་བདེ་སྡུག་གཉིས་པོ་གི་ཚོར་བ་དེ་ཤུགས་ཆེན་པོ་བཤད་ཡོང་དུས་བཏང་སྙོམས་དེ་འོ་ཡོད་མ་རེད། དེ་དེའི་ཚེ་ན་ཡང་ཚོར་བ་བཏང་སྙོམས་ང་མིན་ཟེར་དགོས་ཀྱི་ཡིན་པ་ལ། བདེ་སྡུག་གི་ཚོར་བ་ཤུགས་ཆེན་པོ་ཉམས་སུ་མྱོང་སྐབས་སུ་ལྷག་པར་དུ་ང་འཛིན་ཤུགས་ཆེན་པོ་བཤད་སྲོལ་ཡོད་རེད། དེ་ནས་ཚོར་བ་དེ་ང་རེད་མི་འདུག་ད་འདི་ཡག་འདུག་འདི་བཙོག་འདུག་འདི་སྡུག་འདུག་བསམ་ནས་སེམས་ཀྱི་ང་ཚོ་འདུ་ཤེས་ཀྱི་བཙོན་ལ་བཏང་འདུག་རྒྱུ་ཡོད་རེད། དེ་ང་རེད་ཟེར་ན་དེ་ཡང་ང་ཡིན་ལ་ངེས་པ་ཡོད་མ་རེད། དཔེར་ན་གཉིད་ཉལ་འགྲོ་བའི་སྐབས་སུ་འདུ་ཤེས་རགས་པ་དེ་ཚོ་ཡོད་མ་རེད། ཡིན་ན་ང་ཡོད་དེ་ཡོད་རེད་བསམ་བསམ་འདྲ་པོ་ཅིག་རེད་ལས། དེ་ནས་དྲན་མེད་དུ་བརྒྱལ་འགྲོ་བའི་སྐབས་འདྲ་བོ། གྲིར་ཕོག་འགྲོ་བའི་སྐབས་འདྲ་ལས། རྩེ་གཅིག་ཏུ་མཉམ་པར་བཞག་འགྲོ་བའི་སྐབས་འདྲ་དེ་ཚོ་ལ་འདུ་ཤེས་རགས་པ་ཡོད་མ་རེད་དེ། ཡིན་ན་ད་ང་ཡོད་བསྡད་པའི་རྣམ་པ་འདྲ་བོ་ཅིག་རེད། དེ་ཡིན་ཙང་ད་འདུ་ཤེས་ང་ཡིན་ཟེར་རྒྱུ་མི་འདུག་དེ་ནི་འདུ་བྱེད་ཀྱི་ཚོར་བ་འདི་ཚོ་ནི་ང་ཡིན་ཟེར་རྒྱུ་མི་འདུག་ད་རྣམ་ཤེས་དེ་ཚོ་ང་ཡིན་ནའང་བསམ་ན་རྣམ་ཤེས་ཀྱི་ཕུང་པོ་དེ་ཚོ་ང་རེད་མི་འདུག་ཅི་རེད་ཟེར་ན་མིག་གི་རྣམ་ཤེས་ང་ཡིན་པའི་དབང་དུ་བཏང་ན་མིག་ལོང་བསྡད་པ་དེ་འདྲ་གི་མི་མང་པོ་ཡོད་རེད། དེ་དེ་ཚོ་གི་རྒྱུད་ལ་ཡང་ང་མེད་པ་ཐར་འགྲོ་ས་རེད། ང་མེད་པའི་གི་ཤེས་ཡོད་ས་རེད་དེ། ཡང་ན་དེ་ནི་མིག་གི་རྣམ་པར་ཤེས་པ་མེད་པའི་གི་གང་ཟག་དེ་ཚོ་ལས་ང་ཡོད་ཁོ་ཡོད་བསམ་བསམ་འདྲ་བོ་ཅིག་བློ་ཤེས་འགྲོ་ས་ཡོད། དེ་ནི་རྣ་བའི་རྣམ་ཤེས་ལ་དེ་ནང་བཞིན། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ་ཤེས་དེ་ཚོ་ལ་ཚང་མ་ལ་དེ་ནང་བཞིན། ད་ཡིད་ཀྱི་རྣམ་ཤེས་དེ་ནང་གི་སེམས་ཀྱི་དྲུག་པ་ཡིད་བློ་འདས་མ་འོངས་ད་ལྟ་དུས་སུ་འདྲ་མི་འདྲ་བསམ་བློ་བཏང་དེ་གི་དེ་ང་ཡིན་ན་བསམ་ན། དེ་ང་ཡིན་པའི་དབང་དུ་བཏང་ན་ང་ཚོ་འཇིག་རྟེན་གྱི་རྒྱུ་ལྡན་བསམ་བློ་བཏང་དུས་དེ་དང་ཡང་འགལ་བསྡད་ཡོད་རེད། དེ་ནི་དེ་ལ་སྐད་ཅིག་སྔ་ཕྱི་གི་ཆ་མང་པོ་སེམས་སེམས་བྱུང་མི་འདྲ་བ་མང་པོ་ཡོད་རེད། དེ་ཚོ་རེ་རེ་གི་ཕར་ཅིག་ཕྲལ་དགོས་ཁ་བྱས་ན་ད་ང་ཟེར་གྱི་དེ་གཉིས་ཐུག་ས་མི་འདུག་དེ་ཡིན་དུས་འདི་ན་ལས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད་ཟེར་དུས། ཆོས་ཐམས་ཅད་སྟོང་པ་རེད་བདག་མེད་པ་རེད་ཟེར་དཔེ་མཚོན་དང་ང་ཚོ་གང་ཟག་གི་བདག་མེད་ཀྱི་སྟེང་ནས་བསམ་བློ་བཏང་འགྲོ་ཁ་བྱས་ན། ད་ང་ཟེར་རྒྱུ་ཅིག་འདོགས་ག་མི་འདུག་ཡག་པོ་བསམ་བློ་བཏང་ན་དེ་ནི་ང་ཟེར་རྒྱུ་འདོགས་ག་མི་འདུག་ད་ང་ཚོ་ཧ་གོ་ཡོང་བ་ད། ད་འཁོར་བའི་རྩ་བ་དེ་ག་རེ་རེད་ཟེར་དུས་དཔལ་ལྡན་ཟླ་བ་གྲགས་པས་གསུངས་ན། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ་ལྟ་ལས་བྱུང་བ། བློ་ཡིས་མཐོང་གྱུར་ཅིང་། བདག་ནི་འདི་ཡི་ཡུལ་དུ་རྟོག་བྱེད་ན། རྣལ་འབྱོར་པ་ཡིས་བདག་ནི་འགུགས་པར་བྱེད་གསུངས་ཡོད་རེད། གོ་དོན་དེ་ག་རེ་རེད་ཟེར་ན། ང་ཚོ་འཁོར་བ་ལ་སྐྱེས་འོང་དུས་ད་ལྟ་གི་ཕུང་པོ་ལྔ་གིས་བསྡུས་པའི་རྣམ་སྨིན་གྱི་ཕུང་པོ་ཅིག་ང་ཚོ་གི་སྟེང་དུ་གྲུབ་བསྡད་ཡོད་རེད། ད་འདི་ལ་གནས་སྐབས་གནས་སྐབས་ང་ཚོ་བལྟས་ཚེ་གཙང་སྦྲ་བྱེད་ཀྱི་འདྲ་ལ་གཏོང་། དྲི་ཞིམ་བྱེད་ཀྱི་འདྲ་ལ་གཏོང་། དེ་ནི་གོས་ཡག་པོ་གྱོན་གྱི་འདྲ་ལ་གཏོང་། དེ་བཞིན་དུ་ལུས་པོ་དྲོ་བཅུག་རྒྱུ་ལ་སོགས་པ་དེ་འདྲ་བྱེད་སྲིད་ཡོད་རེད་དེ། ངོ་མ་ཁོ་རང་རྣམ་སྨིན་གྱི་ཕུང་པོ་དེ་ལས་ཀྱི་དབང་གིས་འགྱུར་ལྡོག་ཅི་འདྲ་ཅིག་འགྲོ་ན་དེ་རང་རེད་མ་གཏོགས་ང་ཚོ་གི་འགྱུར་ལྡོག་གཏོང་ཐུབ་ཚོད་ཡོད་མ། ཁོ་ལས་ཀྱི་རྣམ་སྨིན་གྱི་ཕུང་པོ་ཟེར་གྱི་དེ་དེ་འདྲ་ཅིག་རེད། དེ་ལྟ་བུའི་རྣམ་སྨིན་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། སྐྱེ་བ་སྔ་མ་དང་འདི་ཡན་ཆོད་ལ་ང་ཚོས་ལས་ག་རེ་བསགས་ཡོད་ན་དེའི་ལས་དེ་གི་དབང་གིས་དེ་རྣམ་སྨིན་གྱི་ཕུང་པོ་དེ་འོང་དུ་ཡོད། ལས་དེ་ག་འདྲས་བྱས་ནས་བསགས་ཡོང་བ་རེད་ཟེར་ན། ལས་དེ་སེམས་ཀྱི་སྟེང་བསམ་བློ་འདྲ་མི་འདྲ་བཏང་ནས་དེ་ནི་ལུས་ངག་ཡིད་གསུམ་གྱི་ལས་འདྲ་མི་འདྲ་མང་པོ་བསགས་འགྲོ་ཞིག་ཡོད། ལུས་ངག་སེམས་ཀྱི་སྟེང་ནས་བསམ་བློ་འདྲ་མི་འདྲ་མང་པོ་གཏོང་དུས་ཅིག་གི་རྩ་བ་དེ་ག་རེ་རེད་ཟེར་ན། ཉེས་པ་རྣམ་པ་ཐམས་ཅད་དང་། འཇིག་ཚོགས་ལྟ་ལས་སྐྱེས་པ་ཡིན། དེ་མ་རིག་སྟེ་དེ་ལ་ཆགས་གསུངས། རྣམ་འགྲེལ་རྩ་བའི་སྐབས་སུ། དེ་ཡིན་དུས་ལ། ད་ཉོན་མོངས་ཡོངས་རྫོགས་ཀྱི་རྩ་བ། བསམ་བློ་མ་རུངས་པ་ཡོངས་རྫོགས་ཀྱི་རྩ་བ་དེ་ཉོན་མོངས། ཉོན་མོངས་ཡོངས་རྫོགས་ཀྱི་རྩ་བ་དེ་ངར་འཛིན། ངར་འཛིན་དེ་ད་འཁོར་བའི་རྩ་བ་རེད་དེ་འདུག་གསུངས་སུ་ཡོད་རེད། ངར་འཛིན་ནི་འཁོར་བའི་རྩ་བ། དེ་ཡིན་དུས་ང་ཚོས་ཕུང་པོ་ལྔ་གི་སྟེང་དུ་ང་བསམ་པ་དང་། ཕུང་པོ་ལྔ་གི་སྟེང་དུ་ང་ཡོད་བསམ་པ་དང་། ངས་ཅིག་ཅིག་བཤད་དགོས་བསམ་པ་དང་། ངས་སྤྲང་མོ་ཅིག་འཇོན་བསམ་པ་འདྲ། ངས་ཅིག་འཇོན་སྲིད་མི་འདུག་བསམ་པ་འདྲ། ང་ཅིག་ཅིག་ཡིན་བསམ་བསམ་འདྲ། དེའི་བསམ་བློ་དེ་ང་ཚོ་ཚང་མ་ལ་ཤུགས་ཆེན་པོ་ཡོད་རེད་ད། དེ་གི་བསམ་བློ་དེ་ད་འཁོར་བ་ལ་སྐྱེ་བྱེད་ཀྱི་རྒྱུ་ཡི་རྩ་བ་ངོ་མ་དེ་དེ་ཡིན་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཡིན་གསུངས་རེད་ད། འཁོར་བ་ལ་སྐྱེ་བྱེད་ཀྱི་རྒྱུ་ཡི་རྩ་བ་ངོ་མ་དེ་ད་དེ་ཡིན་ཟེར། ད་དེ་འདྲའི་ངར་འཛིན་གྱི་བསམ་བློ་དེ་ལྡོག་དགོས་ན། ལྡོག་པའི་གི་ཐབས་ཡོད་རེད་མ་རེད། ཅི་འདྲ་བྱས་ནས་ལྡོག་དགོས་རེད་ཟེར། ལྡོག་པའི་ཐབས་ཡོད་རེད་གསུངས། ག་འདྲ་བྱས་ནས་ལྡོག་དགོས་རེད་ཟེར་ན། ཕུང་པོ་ལྔ་གི་སྟེང་དུ་ད་ལྟ་དེ་འདྲ་བྱས་ནས་ཅིག་རྩ་ལ་དགག་པ་བྱས་ན། ང་རང་ད་ལྟ་འདི་ན་བསྡད་བསྡད་ཡོད་བསམ་ས་ས་ཆ་འདི་གི་སྟེང་དུ་ལ་ང་ཟེར་མཁན་ཅིག་ཨེ་འདུག་མི་འདུག་བལྟས་ནས་བསམ་བློ་ཅིག་གཏོང་དགོས་ན་ང་ཟེར་མི་དེ་ཡོད་མ་རེད་ད། ལུས་པོ་ང་རེད་མི་འདུག་སྤྱོད་འཇུག་གི་ནང་དུ་ལ་ཡང་དེ་འདྲའི་མང་པོ་བསྩལ་ཡོད་རེད། ཁྱེད་རྣམ་པས་གོ་མྱོང་ཡོད། མང་ཆེ་གིས་གོ་བསྡད་ཡོད་ཀྱི་རེད་ལས། དེ་ཡིན་དེ་ལ་དཔེར་ན། སོ་དང་སྐྲ་སེན་བདག་མ་ཡིན། བདག་ནི་རུས་པ་ཁྲག་མ་ཡིན། སྣ་མིན་བད་ཀན་མ་ཡིན་ཏེ། ཆུ་སེར་དང་ནི་རྣག་ཀྱང་མིན། བདག་ནི་གར་དང་དབུགས་མིན་ཏེ། རླུང་མཆིན་དག་ཀྱང་བདག་མ་ཡིན། ནང་ཁྲོལ་གཞན་ཡང་བདག་མིན་ལ། དེ་ནི་ཟེར་ནས་རྩ་འོང་དུས་ད་སོ་ང་རེད་མི་འདུག་སྐྲ་ང་རེད་མི་འདུག་སྣ་ང་རེད་མི་འདུག་སྣ་ང་རེད་མི་འདུག་ཟེར་ནས་རིམ་པ་གིས་གཅིག་རྩ་འགྲོ་དུས། ལུས་པོ་འདི་གི་མགོ་མཇུག་བར་གསུམ་ཡོངས་རྫོགས་ཀྱི་ཕྲ་བ་རྡུལ་ཕྲན་གྱི་བར་དུ་བཙལ་ན་ང་འདི་རེད་འདུག་བསམ་བསམ་ཅིག་ང་ཚོ་རྙེད་མི་ཐུབ་རེད། དེ་ལུས་ཀྱི་སྟེང་གི་གང་ཟག་གི་བདག་མེད་པའང་ཟེར་གྱི་དེ་རེད། ད་ཚོར་བ་བདེ་སྡུག་གི་སྟེང་ནས་དེ་ནང་བཞིན་བཙལ། འདུ་ཤེས་བཟང་ངན་གྱི་སྟེང་ནས་དེ་ནང་བཞིན་བཙལ། འདུ་བྱེད་ཀྱི་སེམས་བྱུང་བསམ་བློ་འདྲ་མི་འདྲ་ཡོད་རེད། དེ་ཚོ་གི་སྟེང་ནས་ང་འདུག་མི་འདུག་དེ་བཙལ། རྣམ་ཤེས་ཀྱི་ཕུང་པོ་ལ་ཕུང་པོ་ཚོགས་དྲུག་གམ་ཚོགས་བརྒྱད་དེ་ཚོ་བཤད་རྒྱུ་ཡོད་རེད། དེ་ཚོ་ཚང་མ་གི་སྟེང་ནས་ང་ཟེར་མི་འདུག་མི་འདུག་བལྟས་ན། ད་ཕུང་པོ་ལྔ་གི་སྟེང་དེ་ལ་ང་ཟེར་གྱི་ཏན་ཏན་མི་འདུག་བསམ་པའི་ངེས་ཤེས་གཏིང་ཚུགས་པ་བཤད་རྒྱུ་ཡོད་ས་རེད། ངེས་ཤེས་གཏིང་ཚུགས་པོ། དེ་བཤད་ཡོང་དུས་དེ་གི་ངེས་ཤེས་དེ་ཡག་པོ་བཤད་ཡོང་ན་དེ་གི་ངེས་ཤེས་དེ་གི་ང་ཚོའི་ཕུང་པོ་ལྔ་གི་སྟེང་ན་ང་ཡོད་རེད། ངས་སྤྲང་མོ་ཞིག་འགྲོ་དགོས་དྲན་བསྡད་པ་དེ་ང་ཚོ་ཚང་མ་གི་རྒྱུད་ལྡན་གྱི་བློ་འཁྲུལ་ནས། དེ་ནི་བློ་ལྷད་ནས་སུ་ཡོད་རེད་ད། ད་ངར་འཛིན་གྱི་བསམ་བློ་དེ་ཕར་ཅིག་ལྡོག་ཕུང་པོ་ལྔ་གི་སྟེང་ན་ང་མི་འདུག་བསམ་པ་ཅིག་བསམ་བློ་འཁོར་འོང་དུས་གང་ཟག་གི་བདག་མེད་པ། གང་ཟག་གི་བདག་མེད་པའི་གནས་ལུགས་དེ་ཧ་གོ་འོང་ཟེར། དངོས་པོའི་གནས་ལུགས་དེ། དངོས་པོའི་གནས་ལུགས་བདག་མེད་པ་དེ་ཧ་གོ་འོང་དུས་བདག་འཛིན་གྱི་རྣམ་རྟོག་དེ་ཕར་བཀག་ཐུབ་སུ་ཡོད་རེད། དེ་བཀག་འོང་དུས་འཁོར་བའི་རྩ་བ་དེ་བཀག་ཐུབ་སུ་ཡོད་རེད། འཁོར་བའི་རྩ་བ་བདག་འཛིན་གྱི་རྣམ་པར་རྟོག་པ་དེ་བཀག་ཚུགས་ན། ང་ཟེར་གྱི་རྩ་ནས་མེད་ཚར་དུས་རང་ཕྱོགས་ལ་ཆགས་པ་དེ་ཡོད་མ་རེད། ང་ཟེར་གྱི་དེ་ཡག་པོ་བཀག་ཐུབ་ན་གཞན་ཕྱོགས་ལ་སྡང་བ་དེ་ཡོད་མ་རེད། ཆགས་སྡང་གཉིས་ཀྱི་རྣམ་རྟོག་དེ་བཀག་ཐུབ་རེད། ཆགས་སྡང་གཉིས་ཀྱི་རྣམ་རྟོག་དེ་བཀག་ཐུབ། ང་མེད་པའི་ཤེས་རབ་དེ་རང་གི་རྒྱུད་ལ་ཡག་པོ་སྐྱེ་རོགས་བྱས་ན། གཏི་མུག་གི་རྣམ་རྟོག་དེ་བཀག་ཐུབ་རེད། ཆགས་སྡང་རྨོངས་གསུམ་གྱི་རྣམ་རྟོག་བཀག་ཐུབ་རེད། ད་ཆགས་སྡང་རྨོངས་གསུམ་གྱི་རྣམ་པར་རྟོག་པ་དེ་བཀག་ཐུབ་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་བཞིའི་ལས་ནི་མི་དགེ་བ་ཟེར་གསུངས་པ་ལྟར་དུ། ལས་མི་དགེ་བ་ཡོངས་རྫོགས་ཀྱི་རྩ་བ་ཆགས་སྡང་རྨོངས་གསུམ་ཐུག་བསྡད་ཡོད་རེད། དེ་བཀག་ཐུབ་སུ་ཡོད་རེད། འཁོར་བའི་གི་ལས་འདྲ་མི་འདྲ་བསགས་པ་མཛད་ཀྱི་ཟག་བཅས་ཀྱི་ལས་ཡོངས་རྫོགས་ཀྱི་རྩ་བ་བདག་འཛིན་ལ་ཐུག་བསྡད་ཡོད་རེད། དེ་བཀག་ཐུབ་སུ་ཡོད་རེད། དེ་བཀག་ཐུབ་ན་ལས་དང་ཉོན་མོངས་པ་གཉིས་བཀག་ཐུབ་རེད། ལས་དང་ཉོན་མོངས་པ་གཉིས་པོ་དེ་ཡག་པོ་བཀག་ཐུབ་ན་ལས་ཉོན་གཉིས་ཀྱི་རྒྱུ་བྱས་པ་ལ་བརྟེན་ནས་ཤེས་ཡོང་རྒྱུ་གི་འཁོར་བའི་རྣམ་སྨིན་གྱི་ཕུང་པོ་སྡུག་བསྔལ་གྱི་ཕུང་པོ་དེ་བཀག་ཐུབ་རེད། དེ་བཀག་ཐུབ་ན་འཁོར་བ་ལས་གྲོལ་ནས་ཐར་པའི་གོ་འཕང་ཐོབ་ཐུབ་རེད། དེ་ནི་དེ་ཡིན་ཙང་དེ་ལ་དེའི་རྒྱུ་མཚན་གྱིས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་རྒྱུ་གི་དོན་དག་དེ་སྒོམ་དགོས་རྒྱུ་མཚན་དེ་འདྲ་ཡིན་ཟེར་གྱི་རེད། ད་ང་ཚོ་ཕུང་པོ་ལྔ་གི་སྟེང་དུ་ང་མི་འདུག་ཟེར་དུས་བསམ་བློ་གཏོང་ལུགས་དེ་འདྲ་ཅིག་འདུག་ལས། ད་འོ་ན་ང་ཟེར་རྒྱུ་དེ་མི་འདུག་ཡིན་ན་ཡང་ཕུང་པོ་ལྔ་ལུས་པོ་འདི་ཡོད་ལེ་ཡིན་ས་རེད། ཚོར་བ་བདེ་སྡུག་ཡོད་ལེ་ཡིན་ས་རེད་བསམ་ནས་ཡང་བསམ་བློ་མང་པོ་འཁོར་རྒྱུ་ཡོད་རེད། ད་དེ་ཚོ་ལ་ང་ཚོ་དབུ་མ་གི་སྒོམ་ཆེན་པོ་དེ་ཚོ་སློབ་སྦྱོང་བྱེད། ཡང་ན་དེ་ནས་ད་ལྟ་ལྟ་བ་གི་སྐོར་ལ་ཡང་ནས་ཡང་དུ་བླ་མའི་སྐུ་མདུན་ནས་སེམས་ཁྲིད་དང་ལྟ་ཁྲིད་དེ་ཚོ་ཡག་པོ་ཤོད། ད་ཡུན་རིང་པོ་བསམ་བློ་བཏང་ན་མ་གཏོགས་དེ་ནས་ལས་སླ་མོ་གི་གོ་ཐུབ་ས་མི་འདུག་ད་གང་ལྟར་ཡང་དོན་དག་དངོས་གནས་དེ་ག་རེ་རེད་ཟེར་ན། ཕུང་པོ་ལྔ་གི་སྟེང་ན་ང་རྩ་བ་ནས་ང་མེད་པ་ནང་བཞིན་ཕུང་པོ་ལྔ་ཟེར་གྱི་དེ་ཡུལ་གྱི་སྟེང་ན་རྩ་ག་ན་འོང་ཡོད་མ་རེད། ཁོ་རང་བློ་བསམ་བློ་བཏང་ཙམ་གྱི་རེད་མ་གཏོགས་ཡུལ་གྱི་སྟེང་ན་ཡོད་མ་རེད། དཔེར་ན་ཁ་སང་ང་ཚོ་ལྷ་ཁང་འདི་གི་སྟེང་ན་དཔེ་ཞུས་པ་ཡིན་པ། ལྷ་ཁང་འདི་གི་སྟེང་མ་སྟེང་འདི་ལྷ་ཁང་རེད་ཟེར་ན་དེ་སྟེང་འདི་གཅིག་པུ་ལྷ་ཁང་རེད་ཟེར་གྱི་མི་འདུག་གཡས་འདི་གཡོན་འདི་མདུན་འདི་རྒྱབ་འདི་འོག་འདི་དེ་ཚོ་རེ་རེ་གི་ཕར་ཅིག་ཁྲ་གང་བ་བྱས་ན་ལྷ་ཁང་ཡོད་མ་རེད། ཁྲ་གང་ན་ད་ལྷ་ཁང་ཡོད་མ་རེད་དེ། བམ་པོ་ཅིག་ག་གི་ཡོངས་སུ་རྫོགས་པ་ལྷུག་ལྷུག་རེད་བསྡད་པ་ཅིག་ལྷ་ཁང་ཅིག་ལྷུག་ལྷུག་ཅིག་ཡོད་མ་རེད། འདི་རེད་ཟེར་མ་རེད། མཛུབ་མོ་ང་ཚོའི་གཙོ་བོ་རེད། གཙོ་བོ་རེད་དེ། དེའི་ལྷུག་ལྷུག་དེ་ག་རེ་རེད། མི་ནང་ལ་ཡོངས་རྫོགས་ཚོགས་བསྡད་ཡོད་རེད་དོ། ཡིན་ནང་ལ་ཡོངས་རྫོགས་ཚོགས་བསྡད་ཡོད་རེད། འོག་ལ་ཡོངས་རྫོགས་ཚོགས་བསྡད་ཡོད་རེད། གཡས་གཡོན་འདི་རྒྱ་ག་རེ་ག་རེ་རེད། ཡོངས་སུ་རྫོགས་པ་རེད། ཚུར་ལྷུག་ལྷུག་རེད་ནས་ཚོགས་བསྡད་ཡོད་རེད། ཡོངས་རྫོགས་ལྷུག་བསྒྲིལ་ག་ཟེར་ག་ན་ཡོད་རེད་ཟེར་ན་ག་གང་ལ་མི་འདུག་ད། ཡོད་མ་རེད། དེ་མེད་པ་ནང་གི་དེའི་མཚན་ནས་ཤེས་ཀྱི་ཆོས་ཡོངས་རྫོགས་དེ། སྣང་འོང་དུས་ང་ཚོའི་བློ་ལ་སྣ་ཚོགས་སུ་སྣང་འགྲོ་བ་རེད། ཡིན་ན་ཡང་ངོ་བོ་ཡོད་རྒྱུ་དེ་ང་ཚོའི་བློ་ལ་སྣང་འདུག་རྒྱུ་གི་ཆོས་ཡོངས་རྫོགས་དེ་ངོ་བོ་ཚང་མ་དེ་སྟོང་པ་ཉིད་བདག་མེད་པ་རེད་དེ་ཡོད་རེད་ཟེར། དེའི་རྒྱུ་མཚན་གང་གིས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད་ཟེར། ད་དོན་དག་དེ་འདྲའི་ཅིག་གསུངས་སུ་ཡོད་རེད་ད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དུས་དེ་གསུངས་སོ། ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མཛད་ན། དངོས་པོ་ནང་གི་གནས་ཚུལ་སྟོང་པ་ཉིད་ཡིན་པའི་རང་བཞིན་དུ་ཕྱིན་ཅི་མ་ལོག་པ་ཅིག་གོ་ཡོང་། དེ་གོ་བ་མཐར་ཐུག་འོང་དུས་ད་སངས་རྒྱས་ཟེར་སུ་ཡོད་རེད། དངོས་པོ་ནང་གི་གནས་ཚུལ་ཕྱིན་ཅི་མ་ལོག་པ་དེ་ཡག་པོ་ཅིག་གོ། དེ་གོ་ནས་འཁོར་བའི་སྐྱེ་རྒ་ན་འཆི་ལ་མི་སྐྲག་མོ་ཅིག་རེད་འོང་དུས་ཐར་པའི་གོ་འཕང་ཐོབ་ཟེར་སུ་ཡོད་རེད་ད། གཞན་ང་ཚོ་དེ་ནས་ཞིང་ཁམས་དང་ཅི་ད་མང་པོ་བཤད་རྒྱུ་ཡོད་རེད་དེ། དེ་ཚོ་ཚང་མ་དེ་ཞར་བྱུང་གི་སྐད་ཆ་རེད། གཙོ་བོ་གཙོ་བོ་འདྲ་དེ། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ། ཆོས་ཐམས་ཅད་པོ་དེ་རང་གི་ངོ་བོས་མ་གྲུབ་པ་ཡིན་པ། ཆོས་ཐམས་ཅད་པོ་དེ་ང་ཚོའི་བློ་ལ་རྣམ་པ་སྣ་ཚོགས་སུ་སྣང་ན་ཡང་སྣང་བ་ལྟར་དུ་རང་གི་ངོ་བོ་དེ་གང་དུ་ཡང་གྲུབ་མེད་པའི་སྟོང་པ་ཉིད་ཀྱི་དོན་དག་དེ་ཡག་པོ་ཅིག་གོ་འོང་ན། དེ་ཡི་གནས་ཚུལ་མཐར་ཐུག་པ་དེ་གོ་ནས་འཁོར་བའི་སྐྱེ་རྒ་ན་འཆི་ལ་མི་སྐྲག་མཁན་ཅིག་རེད་འོང་རེད། དེ་མི་སྐྲག་མཁན་ཅིག་རེད་འོང་དུས་དེ་དུས་ཐར་པ་ཐོབ་ཟེར། དེ་ནི་དེ་ཡག་པོ་ཧ་གོ་ནས་སེམས་ཀྱི་སྟེང་དེ་ལ་ཉོན་མོངས་པ་དང་ཆགས་སྡང་རྨོངས་གསུམ་གྱི་རྣམ་རྟོག་ལ་སོགས་པ་ཅུང་ཟད་ཀྱང་མེད་པའི་སྒོ་ནས་སེམས་ཀྱི་སྟེང་དུ་དྲི་མ་ཡོངས་རྫོགས་དེ་བྲལ། ཡོན་ཏན་སྐུ་དང་ཞིང་ཁམས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་མངོན་དུ་གྱུར་འོང་དུས་མངོན་པར་རྫོགས་པར་སངས་རྒྱས་ཟེར་དུས་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ན་དེ་རེད། ད་དེ་ཐོབ་པ་ཞེས་པའི་རྩ་བ་འདྲ་དེ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་གི་དོན་སྒོམ་དགོས་པ་ཡིན་དུས་ལ་དེ་འདི་ན་དོན་དམ་བྱང་ཆུབ་ཀྱི་སེམས་དེ་སྒོམ་དགོས་སོ། འོ་དེ་རེད་འདུག་དེ་ཡིན་དུས་ལ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་ཟེར་དུས་སྟོང་པ་ཟེར་ན་ཁོ་རང་རང་ངོ་བོ་དེ་ད་གང་དུ་ཡང་གྲུབ་མེད་པའི་དོན་དག་རེད། ང་ཚོས་ཕར་ཧོབ་དེ་ལྟ་དུས་དེ་རིང་ལྷ་ཁང་དེ་གཅིག་གྲུབ་ཡོད་པའི་བཟོ་འདྲ་བོ་རེད། ཡིན་ན་ཡང་ལྷ་ཁང་གི་སྟེང་དུ་དཔྱད་པ་ཡག་པོ་ཅིག་རྒྱག་ག་ན་ལྷ་ཁང་རང་གི་ངོ་བོ་དེ་ང་ཚོས་རྙེད་ཐུབ་མ་རེད། དེ་སྟོང་པའི་དོན་དག་རེད། ད་ལྷ་ཁང་ང་ཚོ་མི་འདུག་སྟེ་ཀ་བ་ཡོད་ས་རེད། སོ་སོའི་བློ་ཟེར་གྱི་དེ་ཐ་དུ་འདྲ་བོ་རེད། ད་ལྷ་ཁང་མི་འདུག་སྟེ་ཀ་བ་འདི་ཡོད་ས་རེད་བསམ་ས་རེད། ང་ཚོའི་བློ་འཁོར། ད་ཀ་བ་འདི་ཨ་ནུ་མི་འདུག་དཔེར་ན་ཀ་མགོ་ནས་ཀ་བ་རེད་དང་ཀ་མགོ་ནས་ཀ་བ་རེད་དང་བར་ནས་ཀ་བ་རེད། ཀ་མགོ་ནས་ཡང་ན་ཧྲིལ་བོ་དེ་ཀ་བ་རེད། དེ་ནི་ཧྲིལ་བོ་དེ་ཀ་བ་ཡིན་ན། མདུན་ངོས་འདི་རེད་འདུག་རྒྱབ་དེ་རེད་འདུག་གཡས་དེ་རེད་འདུག་གཡོན་དེ་རེད་འདུག་ཟེར་ནས་རེ་རེ་གིས་གཅིག་བཙལ་འོང་ན། འདི་ཀ་བ་རེད་ཟེར་བསམ་བློ་གཏོང་དུས་ང་ཚོ་བློ་རྟོག་པ་གཅིག་གིས་སྒྲོ་བཏགས། མིང་གཅིག་གིས་ཁ་རོག་པ་སྒྲོ་བཏགས་བསྡད་པ་ཙམ་གྱིས་རེད་མ་གཏོགས་ཡུལ་སྟེང་ལྟར་འདི་ཀ་བ་རེད་བསམ་པ་ཅིག་ང་ཚོའི་བློ་གི་ཤེས་པ་བཏང་ནས། དེ་ནས་རིག་པ་གིས་བཙལ་འོང་དུས་རྙེད་ཐུབ་ས་མི་འདུག་ད། ད་དེ་ཡིན་དུས་ཀ་བ་ཁོ་རང་མི་འདུག་ཀ་བའི་མདུན་དེ་མི་འདུག་དེའི་མཚོན་ནས་ད་ལྟ་ང་ཚོས་འདི་ཀ་བ་རེད་ཟེར་སྣང་འདུག་ཟེར་འདི་ན་ལས། དེ་ནས་བསྐལ་པའི་རྩ་གིས་ཆོད་པའི་ཕྲ་བ་རྡུལ་ཕྲ་བ་ཅིག་གི་ངོ་བོ་ཡང་རང་ངོ་གྲུབ་ཡོད་མ་རེད། དེ་གྲུབ་མེད་པ་ཡིན་པ་དེ་སྟོང་པ་ཉིད་ཟེར་གྱི་ཡོད་རེད། ད་ཏོག་ཙམ་གོ་དཀའ་མོ་རེད། དེ་ཡིན་དེ་ལ་སྟོང་པ་ཉིད་ཀྱི་དོན་དེ། ད་དེའི་མཚན་ནི་ང་ཚོའི་བློ་ལ་ཤར་བའི་གི་གཟུགས་སྒྲ་དྲི་རོ་རེག་བྱ། ཡུལ་ལ་ལྟ་མཁན་གྱི་ཡུལ་ཅན། དབང་པོ། རང་གཞན་སུ་དང་སུ་ཡིན་ན་ཡོངས་སུ་རྫོགས་པ་དེ་ཞིབ་ཚགས་པོ་བྱས་ནས་བསམ་བློ་མང་པོ་དང་བསམ་བློ་མང་པོ་བཏང་ན། ཨོ་ད་ཆོས་འདི་ཚོ་ཡོངས་སུ་རྫོགས་པ་དེ་གི་རང་གི་ངོ་བོ་དེ་རྩ་ནས་གྲུབ་མེད་མེད། ངོ་བོ་སྟོང་པ་ཉིད་དེ་འདྲ་ཅིག་རེད་དེ་འདུག་ངོ་བོ་སྟོང་པ་ཉིད་ཡིན་བཞིན་དུ་ལ། དཔེར་ན་ཁ་སང་ང་ཚོ་བཤད་པའི་རྟ་གླང་གི། རྟ་གླང་དེ་ང་ཚོའི་ས་ཆ་འདི་ལས་གླང་པོ་ཆེ་བརྒྱ་ཕྲག་ཅིག་ཡོད་མ་རེད་དེ། ཡིན་ན་ཡང་རྨི་ལམ་རྨིས་ཡོང་དུས་གླང་པོ་ཆེ་བརྒྱ་ཕྲག་ཅིག་ང་ཚོ་གི་རྨི་ལམ་རྨིས་ཆོག་རེད། གླང་པོ་ཆེ་བརྒྱ་ཕྲག་གི་རྨི་ལམ་རྨིས་ནས་བློ་ལ་གླང་པོ་ཆེ་བརྒྱ་ཕྲག་ཅིག་སྣང་བསྡད་ཡོད་རེད་དེ། སྣང་བ་ནང་བཞིན་གྱི་གླང་པོ་ཆེ་བརྒྱ་ཕྲག་ཅིག་ཡོད་མ་རེད་ངོ་བོ། དེ་ནང་བཞིན་ང་ཚོའི་བློ་ལ་སྣང་རྒྱུ་གི་ཤེས་བྱའི་ཆོས་ཅན་ཇི་སྙེད་ཡོངས་སུ་རྫོགས་པ་དེ་ང་ཚོའི་བློ་ལ་རྣམ་པ་སྣ་ཚོགས་སུ་སྣང་བསྡད་ཡོད་རེད། འདི་སྣང་བ་འདི་རྟེན་འབྲེལ་བསླུ་མེད་ཀྱི་སྣང་བ་ཟེར་གྱི་ཡོད་རེད། འདི་ལྡོག་ཐབས་ཡོད་མ་རེད། དེ་ལྟ་བུའི་རྟེན་འབྲེལ་བསླུ་མེད་ཀྱི་སྣང་བ་རེད། སྣང་རེད་དེ། སྣང་འདུག་ཀྱང་འདི་ཉིད་ལ་དཔྱད་པ་བྱས་ནས་བསམ་བློ་ཡག་པོ་གཏོང་དགོས་དུས་དེ་ནི་རང་ངོ་བོ་དེ་སྟོང་པ་ཉིད་རེད་བསྡད་ཡོད་རེད། ད་དེ་འདྲ་བོ་གཅིག་གི་དོན་དག་ལ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད་ཟེར་དུས། འོ་དེ་འདྲའི་ཅིག་གསུངས་སོང་། ད་དེ་གི་དོན་དག་དེ་རྗེས་མ་ང་ཚོ་གྲྭ་པ་རྣམ་པ་ཡི་ཁ་བཤད་ན་ནི། དེ་ནི་དབུ་མ་གི་སྒོམ་ཐོག་ཚོ་ལས་སློབ་གཉེར་ཡག་པོ་བྱེད་འགྲོ་དུས། དེ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད་ཟེར་དེ་ན་ལས་སླ་མོ་དེ་ནི་གོ་འགྲོ་སྲིད་ཡོད། ད་ཡུལ་པ་ཁྱེད་རྣམ་པ་ཡི་ཁ་བཤད་ན་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད་ཟེར་ད་ཅིག་ཅིག་གསུངས་གསུངས་འདུག་ཟིན་འདུག་དེ་ནི་ཅི་ཟེར་ལེ་ཡིན་དྲང་མོ་ཅིག་མི་གོ་འདུག་བསམ་བསམ་འདྲ་ཅིག་རེད་མ་གཏོགས། ཤ་རི་སྟོང་པ་ཉིད་ཀྱི་དོན་དག་དྲང་མོ་ག་འདྲའི་བློ་ཡུལ་དུ་ཤར་སྲིད་ཅིག་ཤེས་ལེ་མ་རེད། དེ་ནི་མ་ཁ་ན་ཡང་གང་ལྟར་བག་ཆགས་ཏོག་ཙམ་རེ་བཞག་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར། དངོས་པོའི་གནས་ལུགས་རེད། དེ་ནི་འཁོར་བའི་རྩ་བ་དེ་གང་ཟག་ངར་འཛིན་དེ་རེད། ངར་འཛིན་དེ་ལྡོག་པ་བྱེད་པའི་གི་ཐབས་དེ་གང་ཟག་གི་བདག་མེད་དེ་རེད་ཟེར། ང་ཚོ་བསམ་བློ་གཏོང་བག་ཆགས་རེ་བཞག་ཤུགས་ཤུགས་གོ་མྱོང་ཐོས་མྱོང་ཡོད་མེད་འདྲ་བྱེད་དཀའ་དཀའ་བྱེད། དེ་ནི་རྗེས་མ་མུ་མཐུད་ནས་བླ་མ་མང་པོ་སྐུ་མདུན་ནས་ཆོས་ཞུ། བླ་མ་མང་པོ་སྐུ་མདུན་ནས་བཅར་ནས་སོ་སོ་གི་སྒོམ་དེ་སྒོམ་ཉམས་ལེན་ཏོག་ཙམ་བྱེད་ཡིན་ཞེས་བལྟས་ན། དེ་ནི་ཡག་པོ་འོང་རྒྱུ་ཡོད་ས་རེད་ད། ཡུལ་པ་དེ་ཚོ་ག་ཏོག་ཙམ་སྒོམ་སྒྲུབ་ཉམས་ལེན་ཡག་པོ་གནང་ཐུབ་ན་ཡག་པོ་ཡོད་ས་རེད་ལེ། བོད་ལས་མ་གི་ཁོང་བླ་མ་གྲྭ་པ་གི་མ་གཏོགས་མི་སྐྱ་ཕོ་མོ་དེ་ཚོ་གི་ཆོས་དེ་ངོ་མ་རིག་པའི་གཞུང་ཆེན་དང་དབང་གི་གོ་ཆེ་ས་དེ་ཚོ་ལ་ཕེབས་འགྲོ་ནས། དེ་ནས་མི་སྐྱ་ཕོ་མོ་དེ་ཚོ་དྲང་མོ་ཆོས་བསམ་བློ་གཏོང་སྲིད་མེད་མེད་ཀྱི་རྣམ་པ་འདྲ་བོ་རེད། ད་ལྟ་སྤྱི་ཚོགས་ཀྱི་རྣམ་པ་དེ། དཔེར་ན་གཞན་མ། དེ་ནས་རྒྱ་ནག་གི་ཕྱོགས་ལས་ད་ཆོས་བསྟན་འདུག་གི་བླ་མ་དེ་ཚོ་ཡི་ཁ་བཤད་ན་ག་གྲྭ་པ་བླ་མ་དེ་ཚོ་ཉན་ཡོང་གི་དྲང་མོ་ཡོད་མ་རེད་ལེ། ད་མང་ཆེ་ཤོས་མི་སྐྱ་ཕོ་མོ་དེ་ཚོ་རེད་རེད། མི་སྐྱ་ཕོ་མོ་དེ་ཚོ་ལ་ཆོས་བསྟན་ཡོང་དུས་ད་སྟོང་ཉིད་ཀྱི་ལྟ་བ་བཤད་ག་ཟེར་རེད། བྱང་ཆུབ་ཀྱི་སེམས་བཤད་ག་ཟེར་རེད། ད་ནི་གསང་སྔགས་བླ་མེད་མན་ཆད་ཀྱི་ཆོས་སྐོར་ཡོང་དུས་དེ་བཤད་ནས་གོ་ཅིག་སྒང་ཅིག་གོ་དུས་ཤེས་མི་ཁ་ཅིག་གིས་ཡག་པོ་ཤེས་མི་ཟིན་འདུག་བསམ་ས་འདྲ་བོ་ཅིག་ཤེས་ས་རེད། དེ་ཕྱི་རྒྱལ་དེ་ཚོ་ལ་ཆོས་བསྟན་གྱི་དེ་ཚོ་གི་ཚད་མཐོ་ས་དེ་ཚོ་བཤད་ག་ཟེར་འདུག་ང་ཚོ་ཡིན་ཁ་བཤད་བོད་ཡིན་ཁ་བཤད་ན་ཡང་དེ་ནས་མི་སྐྱ་ཕོ་མོ་དེ་ཚོ་ཚང་མ་གི་ད་ངས་སྐྱབས་འགྲོ་ཚད་ཀྱི་མ་གཏོགས་འདོན་ཤེས་ས་མ་རེད། ད་དེ་ཚད་ཀྱི་འདོན་འདུག་ཅིང་དྲན་ནས་དེ་ཙམ་གྱི་འདོན་མོ་ག་ད་མ་ཎི་འདོན་ཤེས་ས་རེད། དེ་གཞན་ཤེས་ས་མ་རེད་བསམ་པ་འདྲ། སིདྡྷི་འདོན་ཤེས་ས་རེད། དེ་ལས་གཞན་ཤེས་ས་མ་རེད། དེ་འདྲའི་བསམ་བློ་བཏང་མོ་ག་ནས་ཁོ་བླ་མ་དེ་ཚོ་གི་སྐུ་མདུན་ལ་བཅར། དེ་ནས་ཆོས་དེ་ཚོ་ཆོས་ཀྱི་སྙིང་པོ་དེ་ཚོ་ཡག་པོ་སྦྱོང་། སྦྱོང་ནས་སོ་སོ་གི་སྒོམ་སྒྲུབ་ཉམས་ལེན་ཡག་པོ་བྱས་ན་དེ་ནས་ཡག་པོ་ཆགས་ཀྱི་ཡོད་ས་རེད། དེ་ཡིན་ས་དེ་ལ་ཡང་གྲྭ་པ་བླ་མ་དེ་ཚོ་ཁྱེད་ཚོ་ཆོས་སྒྲུབ་ཏུ་འགྲོ་དགོས་རེད། ང་ཚོ་ཚང་མ་འཁོར་བ་ལ་སྐྲག་མཁན་རེད། ང་ཚོ་ཡང་འགྲོ་དགོས་རེད་དེ། ཁྱེད་རྣམ་པ་ཡང་འཁོར་བ་ལ་སྐྲག་མཁན་རེད། འཁོར་བ་ལ་ཐར་ཚར་མཁན་མ་རེད། དེ་ཡིན་ས་དེ་ལ་ཁྱེད་རྣམ་པ་ཡང་བསམ་བློ་བཏང་། དེ་ནས་བསམ་བློ་བཏང་དུས་ཁ་རོ་མ་ཎི་འདོན་ན་ཅི་སིདྡྷི་འདོན་ན་ཅི་དེ་ཚོ་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་ཙམ་ཙམ་མ་ཡིན་པ་དངོས་གནས་ད་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་ངོ་མ་དེ་ག་རེ་རེད་འདུག་བྲོ་བ་ངོ་མ་འདྲ་དེ་ཅི་འདྲ་ཞིག་ཉམས་སུ་མྱོང་རྒྱུ་ཡོད་ད་ཟེར། བླ་མ་སྐུ་མདུན་ལ་བརྟེན་ནས་ཆོས་ཀྱི་སྙིང་པོ་དེ་ཧ་གོ་འོང་དུས་ཅི་འདྲ་ཅི་འདྲ་ཅི་འདྲ་ཞིག་ཧ་གོ་རྒྱུ་ཡོད་ད་ཟེར་བལྟས་ནས་ཡག་པོ་སྦྱོང་དོ་སྣང་ཡག་པོ་གནང་ན་དེ་ནས་ཡག་པོ་ཧ་གོ་རྒྱུ་ཡོད་རེད། དེ་འདྲ་ཡིན་པའི་ཕྱིར་ན་དེ་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དུས་ཅིའི་ཕྱིར་ན་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡོད་པ་ནང་བཤད་རེད་ཟེར་ན་བཤད་མཁན་ག་དྲང་མོ་ཅིག་ཧེ་རེད། དེ་ནས་བཤད་ཀྱི་མི་ཐུབ་ལེ་འདྲ། ཉན་མཁན་དེ་ཚོ་གི་དྲང་མོ་ཅིག་མི་གོ་ལེ་འདྲ་ཅིག་རེད་དེ་ཡོད་རེད། རེད་རྒྱུ། རེད་དེ་ཡོད་རེད་དེ། ཡིན་ན་ག་ལེ་ག་ལེ་ང་ཚོ་ཚང་མ་གི་དོ་སྣང་བྱས་ནས་མ་འོངས་པ་ལ་ཡིན་ན་བླ་མ་དེ་ཚོ་གིས་ཀྱང་ཁོ་ཆོས་ཀྱི་གཏིང་ཟབ་ས་གི་གནད་འགག་དེ་ཚོ་ཚང་མ་དེ་གོ་ཐུབ་པ་བྱེད། ཡུལ་པ་དེ་ཚོ་ཚང་མ་གིས་ཀྱང་ཆོས་ཀྱི་གཏིང་ཟབ་ས་གི་གནད་འགག་དེ་ཚོ་ཚང་མ་དེ་བླ་མ་ནང་དང་འདྲ་བ་ཚང་མ་གི་ཡག་པོ་ཧ་གོ་ཐུབ་མཁན་ཅིག་དེ་འདྲ་རེད་ནས་བསམ་བློ་ཡག་པོ་གཏོང་ཤེས་ཡོང་ན་དེ་ཆོས་ཟེར་གྱི་འདི་གི་ཚེ་འདི་ལ་ཡང་སོ་སོ་གི་སེམས་ལས་དེ་ནི་སེམས་ལྷོད་ལ་བབས་པ། སེམས་ལ་ཞི་བདེ་སྐྱེ་བ། དེ་ནི་སེམས་དེ་འུར་ཕོག་མི་འགྲོ་བ། སེམས་དེ་ལ་གཞན་དུ་མི་མཚུངས་པ་གི་ཁོ་སྤྲོ་དགའ་དང་བདེ་སྐྱིད་ཆེན་པོ་ང་ཚོ་གི་ཉམས་སུ་མྱོང་ཐུབ། དེ་ནས་དེ་མ་ཡིན་པ། སྐྱེ་བ་རྗེས་མ་ལ་ཡིན་ཁ་བྱས་ན་ཡང་ངན་སོང་གི་གནས་སུ་དེ་ནི་མི་སྐྱེ་བ་ལ་ཕན་ཐོགས་ཆེན་པོ་ཡོད་པ། ངན་སོང་སྦྱོང་རྒྱུད་དང་ཀུན་རིག་གི་ཆོས་སྐོར་འདི་ཚོ་ཡིན་ཁ་བྱས་ན་གཙོ་བོ་ད་ངན་སོང་དུ་སྐྱེ་བ་ལ་སྐྲག་འདུག་མཁན་གྱི་སློབ་མ་དེ་ཚོ་རྗེས་སུ་བཟུང་ཟེར་ཡིན་གསུངས་སུ་ཡོད། དེ་ཡིན་ཙང་དེ་ལ་དེ་ནི་དེ་ཚོ་ཡང་ཕན་ཐོགས་ཡོད་རེད། དེ་ནི་འཁོར་བ་ལས་ཐར་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པའི་ལམ་གྱི་རིམ་པ་ཡང་རེད་དེ་ཡོད་རེད། འོ་དེ་གི་ཆ་ནས་ཉམས་སུ་བླངས་ན་ཡང་འགྲིག་སྲིད་ཡོད། དེ་ཡིན་ཙང་དེ་ལ་དེ་ནི་དོ་སྣང་ཡག་པོ་གནང་རྒྱུ་དེ་གལ་ཆེན་པོ་རེད་འདུག་དེ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་ལ་ཟེར་དུས་དེ་ནི་དེའི་ཚིག་བཤད། དེ་མ་རྟོགས་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས་ཏེ་སངས་རྒྱས་ཀྱི་ས་ལ་འགོད་པར་བྱ་གསུངས། ད་དེ་མ་རྟོགས་པ་ཟེར་ན་དེ་ཧ་མ་གོ་བ་ཟེར་གྱི་རེད། དེ་འདྲ་ཧ་མ་གོ་མཁན་གྱི་ད་སེམས་ཅན་ཐམས་ཅད་ད་མང་པོ་རེད། དཔེར་ན་འཛམ་བུ་གླིང་གི་སྟེང་དུ་དུད་འགྲོ་གི་གྲངས་འདྲ་ཅན་ཁ་ཤས་ད་གྲངས་མེད་བསམ་གྱིས་མི་ཁྱབ་པ་ཅིག་རེད་འདུག་དེ་ཚོ་ཡོངས་རྫོགས་ཀྱི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་དོན་དག་དེ་ཧ་མ་གོ་ནས་ངར་འཛིན་གྱི་བསམ་པ་ཤུགས་ཆེན་པོ་གཅིག་གིས་རྒྱུད་ལ་སླེབས་བསྡད་ཡོད་རེད། དེ་ནས་དེ་འཛམ་གླིང་གི་སྟེང་ན་འགྲོ་བ་མིའི་རིགས་ཀྱི་དུང་ཕྱུར་77ཡོངས་སུ་ཡོད་སྲིད་ཡོད་རེད། དེ་གི་རིགས་ཡོངས་སུ་རྫོགས་པ་གི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་གི་དོན་དག་དེ་ཧ་གོ་མཁན་དེ། དེ་ནི་ང་ཚོ་ནང་པའི་གི་ད་སློབ་མ་ཁག་ཅིག་རེད་མ་གཏོགས་དེ་གཞན་དག་དེ་ཚོ་གི་སྤྲང་མོ་གོ་ལེ་མ་རེད་ལས། དེ་ཡིན་ཙང་དེ་ལ་བརྟེན་དེ་མ་གཏོགས་པའི་སེམས་ཅན་ཡིན་ཟེར་ན་ད། ང་ཚོ་ནང་པ་ནང་གི་གོ་རེད་ཟེར་ན་ད་ཁག་ཅིག་གིས་དེ་ཤུ་ཤུ་དེ་གོ་ལོག་ཐོས་ལོག་ཙམ་གྱི་གོ་བ་ཅིག་ལེན་སྲིད་ཡོད་རེད། ཁག་ཅིག་གིས་ནི་མོས་པའི་སྒོ་ནས་ད་གོ་བ་ཙམ་ཅིག་ལེན་སྲིད་ཡོད་རེད། ཁག་ཅིག་གིས་ད་མྱོང་བ་གི་སྟེང་ནས་མྱོང་རྟོགས་པ་ཡག་པོ་ཤེས་ནས་མྱོང་རྟོགས་ཀྱི་གོ་བ་ཡག་པོ་འོང་སྲིད་ཡོད་རེད། དེ་ནས་ཁག་ཅིག་གིས་ས་ལམ་གྱི་རྟོགས་པ་ཚད་མཐོན་པོ་འགྲོ་ནས་ཆོས་ཐམས་ཅད་སྟོང་གི་བདག་མེད་པ་ཡིན་པའི་དོན་དག་དེ་ཡག་པོ་གོ་བ་འོང་ཐུབ་སྲིད་ཡོད་རེད། དེ་འདྲ་ཡིན་ཙང་དེ་ད་གང་ལྟར་ཡང་རུང་སྟེ། དེ་མ་རྟོགས་པའི་སེམས་ཅན་ལ་སྙིང་རྗེ་ཤེས་ཡིན་ཟེར་ན། ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་དོན་དག་དེ་ཡག་པོ་ཅིག་གོ་འོང་ན། དེ་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སྐྲག་མི་དགོས་པ། སྐྱེ་བའི་སྡུག་བསྔལ་ཟེར་གྱི་དེ་འཁྲུལ་སྣང་ཅིག་ཡིན་པ། རྒ་བའི་སྡུག་བསྔལ་ཟེར་གྱི་དེ་འཁྲུལ་པའི་སྣང་བ་ཅིག་ཡིན་པ། ན་བའི་སྡུག་བསྔལ་དང་འཆི་བའི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་ཟེར་གྱི་དེ་ཡོངས་རྫོགས་དེ་འཁྲུལ་སྣང་ཅིག་ཡིན་པ་དང་། དེ་ནས་དོན་རང་གི་ངོ་བོ་དེ་སྟོང་པ་ཉིད་ཡིན་བཞིན་དུ་འཁྲུལ་སྣང་གི་ཤར་དུ་ཡོད་པའི་དོན་དག་དེ་མྱོང་བ་མངོན་དུ་གྱུར་འོང་ན། དེ་ནི་ང་ཚོ་འཁོར་བའི་སྡུག་བསྔལ་ལ་སྐྲག་མི་དགོས་པ་ཅིག་རེད་ཡོང་། དེ་རེད་ཡོང་དུས་ད་དེ་འདྲའི་གི་གནས་ཚུལ་དེ་ཧ་མ་གོ་བའི་གི་སྐྱེ་འགྲོ་སེམས་ཅན་ཡོངས་སུ་རྫོགས་པ་དེ། དེ་ནི་སྙིང་རྗེ་ཤེས་ཡོད་པ་ལྟ་བུ་གི་ཡུལ་རེད་འདུག་གསུངས་ཀྱི་རེད་ད། དེ་མ་གཏོགས་པའི་སེམས་ཅན་ཐམས་ཅད་ཟེར་དུས་དེ་རེད། སྡིག་སྒྲིབ་སྦྱངས་ཏེ་སངས་རྒྱས་ཀྱི་ས་ལ་འགོད་པར་བྱ་གསུངས། ད་སྡིག་པ་ཟེར་གྱི་དེ་གཙོ་བོ། དེ་ནས་མི་དགེ་བ་དེ་ཚོ་ལ་གསུངས་སྲོལ་ཡོད་རེད་ད། མི་དགེ་བ། མི་དགེ་བ་ཟེར་ན། དེ་ལ་ཆེ་ལོང་བསྡུས་ནས་ནི་ལས་ཀྱི་ལམ་ནི་བཅུར་གསུངས་སོ་གསུངས་འདུག་སློབ་དཔོན་དབྱིག་གཉེན་གྱིས། དེ་ཡིན་དུས་དོན་དག་རེ་ཅི་རེད་ཟེར་ན། མི་དགེ་བ་ཟེར་གྱི་དེ་ལ་ད། ཕྲ་ཞིང་ཞིབ་པའི་སྒོ་ནས་བཤད་ན་མི་དགེ་བའི་བསམ་སྤྱོད་དེ་ལས་དེ་ནི་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། ད་རགས་པ་བྱས་ན་ནམ་རྒྱུན་ང་ཚོ་མི་དགེ་བ་10ཡོངས་གྲགས་ལ་ངོ་སྤྲོད་བྱེད་སྲོལ་ཡོད་རེད། དེ་རེད། དེ་ནི་མི་དགེ་བ་10ཟེར་དུས། ད་ལྟ། ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ་ཟེར་ན་རྐུ་བྱེད་པ་རེད། དེ་ནི་འདོད་ལོག་སྤྱོད་པ་ཟེར་ན་ཕོ་མོ་གི་བར་ལམ་ལས་དེའི་ཚེ་འདྲ་མ་ནི་ཕྲ་བ་ཅིག་དེ་རེད། དེ་ཡིན་དུས་དེ་གསུམ་རེད། དེ་ནི་ངག་གི་སྟེང་ནས་རྫུན་བཤད་པ་ཟེར་ན་ད་ཤོབ་ལབ་ཀྱི་དེ་རེད་ལས། དེ་ནི་ཕྲ་མ་བྱེད་པ་ཟེར་ན་མཐུན་པོ་གཉིས་ཀྱི་བར་ལམ་ལས་མི་མཐུན་པ་བྱེད་ཟེར་གྱི་སྐད་ཆ་འདྲ་མི་འདྲ་བེད་སྤྱོད་བྱེད་ཀྱི་དེ་རེད། དེ་ནས་ཚིག་རྩུབ་ཟེར་ན་ད་ང་ཚོ་ངག་སྐད་ཆ་རྩུབ་པོ་བཤད་ཀྱི་དེ་རེད། ཚིག་རྩུབ་ཟེར་དུས་སྐད་ཆ་རྩུབ་པོ་བཤད་ནས་དེ་ནས་ལས་ཀ་དེའི་ཚེ་དཀའ་འོང་གི་འདྲ་རེད། མི་སྤྲོ་ཐུང་ཐུང་རེད་འོང་གི་འདྲ་རེད། དེ་ནས་ལས་ཀ་འདྲ་གི་ལས་ཀ་བྱས་ན་དེའི་ཚེ་དཀའ་འོང་དུས་དེ་ནས་མི་ཚང་མ་གི་ད་སྐད་ཆ་རྩུབ་པོ་བཤད་འོང་གི་རེད། གནང་རྒྱུ་དེ་ཚོ་ཅིག་མ་ཧྲང་ཧྲང་འདྲ་བསྟན་འོང་གི་དེ་འདྲ་ཡོད་རེད་ང་ཚོ། དེ་ཡིན་ས་དེ་ལ་དེ་འདྲའི་རིགས་ཅན་དེ་ཚོ་རེད། ད་ཚིག་རྩུབ་པོ་མང་པོ་འོང་གི་ཡོད་རེད། ཚིག་རྩུབ་པོ་ཚིག་ངན་པ་གཏམ་ངན་པ་ང་དེ་ཚོ་གྲས་དེ་རེད། དེ་ནས་གཅིག་དེ་ངག་འཁྱལ་ཟེར། ངག་འཁྱལ་ཟེར་གྱི་དེ་ཁ་རུ་ད་ཉོན་མོངས་པ་གི་རྣམ་རྟོག་དང་མི་དགེ་བའི་རྣམ་རྟོག་གི་ཀུན་ནས་བསླངས་ནས་ཅི་འདོད་འདོད་གང་དྲན་དྲན། དེ་ནས་གོ་མྱོང་ར་ཐོས་མྱོང་ར་ཚང་མ་གཅིག་གཅིག་བཤད་ནས་ཕར་དུས་ཚོད་འཕྲོ་བརླག་གཏོང་འདོད་ཀྱི་ཡོད་རེད། འོ་ད་དེ་ལ་ངག་འཁྱལ་ཟེར་སྲོལ་ཡོད་རེད། དེ་ནས་དེ་རེད། དེ་ནས་དེ་གི་སྟེང་དུ་བརྣབ་སེམས་ཟེར་ན། ད་རྒྱུ་ནོར་ལོངས་སྤྱོད་ཆེན་པོ་ཅིག་ལ་བསམ་བློ་བཏང་ནས་ད་དེ་འདྲའི་གི་ཐོག་ན་དྲན་ནས་ཕར་ཆགས་ཞེན་འདྲ་ཆེན་པོ་བྱེད་འདོད་ཀྱི་དེ་ལ་བརྣབ་སེམས་ཟེར་གསུངས་སྲོལ་ཡོད་རེད། གནོད་སེམས་ཟེར་ན། གཞན་ཕ་རོལ་པོ་ལ་ཅིག་གནོད་པ་ཅིག་བྱེད་དགོས་འདུག་བསམ་བསམ་འདྲ་བོ། གཞན་ཕ་རོལ་པོ་ཅིག་མི་བདེ་བ་བྱུང་ན་བསམ་བསམ་འདྲ་བོ། གཞན་དེ་ཏོག་ཙམ་མ་ཡག་པ་ཅིག་བྱུང་ན་བསམ་བསམ་འདྲ་བོ་བསམ་བློ་ཅིག་ཡོང་སྲིད་ཡོད་རེད། དེ་གི་བསམ་བློ་དེ་ལ་དེ་ནས། དེ་གི་བསམ་བློ་དེ་ལ་ད་ང་ཚོ་གནོད་སེམས་གསུངས་སྲོལ་ཡོད་རེད། དེ་ནས་ལོག་ལྟ་ཟེར་གྱི་དེ་གཙོ་བོ་ག་རེ་རེད་ཟེར་ན། དཀོན་མཆོག་གསུམ་བདེན་རྒྱུ་མ་རེད་བསམ་བསམ་འདྲ་བོ། ལས་འབྲས་དེ་ཚོ་ཚང་མ་དེ་བདེན་རྒྱུ་མ་རེད་བསམ་བསམ་འདྲ་བོ། ཚེ་སྔ་ཕྱི་དེ་ཚོ་ཡོད་རྒྱུ་མ་རེད་བསམ་བསམ་འདྲ་བོ། དེ་འདྲའི་གི་བསམ་བློ་གི་གྲས་དེ་ཚོ་དེ་ལ་དེ་ནས་ད་ལྟ་ལོག་ལྟ་གསུངས་སྲོལ་ཡོད་རེད་ད། འོ། ལོག་ལྟ་ཟེར་དེ་རེད། ད་དེ་ཡིན་དུས་འདི་ན་ལས། སྡིག་སྒྲིབ་སྦྱངས་ཏེ་ཟེར་དུས། སྡིག་པ་དེ། འདོད་ཆགས་དང་ཞེ་སྡང་དང་གཏི་མུག་གསུམ་པོ་གང་རུང་གིས་ཀུན་ནས་བསླངས་ནས་ཟེར། གཞན་གྱི་སྲོག་གཅོད་པ་གི་སྡིག་པ། དེ་ནས་མ་བྱིན་པ་ལེན་པ་དེ་རྐུ་བྱེད་པའི་གི་སྡིག་པ། དེ་ནས་འདོད་ལོག་སྤྱོད་པ་སྟེ། ད་ལྟ་ཕོ་མོ་གི་བར་གྱི་དེ་ནས་ཡང་འདྲ་མི་འདྲ་ལས་རྒྱུ་གི་སྡིག་པ་དེ་ཡོད་རེད། དེ་གསུམ་རེད། དེ་ཚོ་ཚང་མ་དེ་སྦྱོང་ཐུབ་པ། དེ་ནས་དེ་གི་སྟེང་དུ། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་གང་རུང་གིས་ཀུན་ནས་བསླངས་ནས་ངག་གི་སྟེང་ནས་རྫུན་བཤད་རྒྱུ། ཤོབ་ལབ་རྒྱུ། དེ་ནས་ཕྲ་མ་བྱེད་རྒྱུ། དེ་བཞིན་དུ་ལ་ཚིག་རྩུབ་པོ་བཤད་རྒྱུ། དེ་ནས་ངག་འཁྱལ་བཤད་རྒྱུ། དེ་བཞི་དེ་ལས་ངག་གི་མི་དགེ་བ་བཞི་གསུངས། དེ་ནས་ཡིད་ཀྱི་སྟེང་ནས་བརྣབ་སེམས་གཙོ་བོ་འདོད་ཆགས་ཀྱི་རྣམ་པར་རྟོག་པ་རེད། གནོད་སེམས་ཟེར་དུས་གཙོ་བོ་ཞེ་སྡང་གི་ཆ་རྟོགས་པ་རེད། དེ་ནས་ལོག་ལྟ་ཟེར་གྱི་དེ་གཙོ་བོ་གཏི་མུག་གི་ཆ་རྟོགས་རེད་དེ་ཡོད་རེད། དེ་ཡིན་ས་དེ་ལ་དེ་འདྲའི་གི་བསམ་བློ་དེ་ཚོ་ལ་ད་སྡིག་པ་དང་སྒྲིབ་པ་ཞེས་པའི་སྐབས་ཀྱི་སྡིག་པ་ཟེར་གྱི་དེ་དེ་ལྟ་བུའི་མི་དགེ་བ་10། མདོར་བསྡུ་བྱས་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་བཞིའི་ལས་ནི་མི་དགེ་བ་ཞེས་གསུངས་པ་ལྟར་དུ། འདོད་ཆགས་དང་ཞེ་སྡང་དང་གཏི་མུག་གསུམ་པོ་གི་ཀུན་ནས་བསླངས་ནས་ང་ཚོས་ལུས་ཀྱི་སྤྱོད་པ་བྱེད་རྒྱུ། ངག་གི་སྐད་ཆ་བཤད་རྒྱུ། དེ་ནི་སེམས་ཀྱི་བསམ་བློ་གཏོང་རྒྱུ། དེ་འདྲའི་རིགས་ཅན་དེ་ཚོ་གི་གྲས་དེ་ད་སྐྱེ་བ་རྗེས་མ་འཁོར་བ་ལ་སྐྱེ་བྱེད་དང་། ཁྱད་པར་དུ་ངན་སོང་དུ་སྐྱེ་བྱེད་ཀྱི་རྒྱུ་རེད་དེ་ཡོད་པ་ཡིན་དུས་དེ་ནི་དེ་སྦྱོང་དགོས་གསུངས། སྡིག་པ་ཟེར་རྒྱུ་དེ་རེད། དེ་ནི་སྒྲིབ་པ་ཟེར་རྒྱུ་དེ་ད་གཙོ་བོ་ཉོན་མོངས་དེ་རེད་ད། ཉོན་མོངས་པ་གི་རྣམ་པར་རྟོག་པ། དེ་ནི་དེའི་སྟེང་དུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་བར་དུ་གཅོད་པའི་ལས་ཤེས་བྱའི་སྒྲིབ་པ་ཡོད་རེད་ལས། དེ་འདི་སྒྲིབ་པ་ཟེར་ན་གཙོ་བོ་དཔེར་ན་ང་ཚོ་སེམས་ཀྱི་ནང་ལ་ཉོན་མོངས་ལ་ འདོད་ཆགས་ཞེ་སྡང་གཏི་མུག་འདོད་ཆགས་ཟེར་ན། ཡུལ། དེ་ནས་དོན་དུ་གཉེར་བར་བྱ་བའི་ཡུལ་གང་རུང་བ་ཅིག་ལ་མེད་ན་ད་ལྟའི་ངེས་པར་དུ་ཅིག་ཐོབ་དགོས་འདུག་བསམ་བསམ་འདྲ་བོ་ཅིག་དེ་དོན་དུ་གཉེར་མི་འོས་པ་ཅིག་རེད་ད་མ་གཏོགས་དོན་དུ་གཉེར་འོས་པ་རེད་མི་འདུག་དོན་དུ་གཉེར་མི་འོས་པ་དཔེར་ན་རྒྱུ་ནོར་ལྟ་བུ། ཐོབ་གོ་གནས་ལྟ་བུ། ལུས་ལོངས་སྤྱོད་ལྟ་བུ། དེ་ནས་རིགས་གཟུགས་ལང་ཚོ་ལྟ་བུ། དེ་འདྲའི་གང་ཡང་རུང་བ་ཅིག་ལ་དམིགས་ནས་ད་ཆགས་ཞེན་འདྲ་ཆེན་པོ་བྱས་ནས་དེ་ཐོབ་འདོད་ཀྱི་བསམ་པ་ཤུགས་དྲག་པོ་སྐྱོང་འདུག་ཅིག་དེ་འདོད་ཆགས་གསུངས་སུ་ཡོད་རེད། དེ་ནས་དེ་ཀ་ནས་ཀྱི་སྡིག་སྒྲིབ་གཉིས་ཀྱི་ལས་བྱེད་པ་ད་ཀ་ནས་སྒྲིབ་པ་གི་གྲས་ལ་བཞག་རྒྱུ་རེད། དེ་ནས་ཞེ་སྡང་ཟེར་གྱི་དེ་གཞན་ལ་ཁོང་ཁྲོ་རྒྱུ་དེ་ང་ཚོ་ཚང་མ་ཧ་གོ་རེད། གཏི་མུག་ཟེར་གྱི་དེ་དངོས་པོ་ནང་གི་གནས་ཚུལ་ད་ལྟ་དཔེར་ན་བདག་མེད་པའི་དོན་དག་བཤད་འོང་དུས་འདི་ཧ་མི་གོ་བ་གི་མི་གོ་བའི་སྒོ་ནས་ཕྱིན་ཅི་ལོག་འཛིན་འགྲོ་རྒྱུ་དེ་འདྲ་མང་པོ་ཅིག་འདུག་པ། འོ་ད་དེ་ལ་གཏི་མུག་གསུངས་སུ་ཡོད། དེ་ནས་ང་ཚོའི་སེམས་ཀྱི་ནང་ལ་ཕྲག་དོག་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་གང་རུང་གི་རྐྱེན་བྱས་ནས་ད་ཕྲག་དོག་གི་རྣམ་པར་རྟོག་པ་མང་པོ་བཤད་རྒྱུ་ཡོད་རེད། དེ་ནས་ང་རྒྱལ་གྱི་རྣམ་རྟོག་མང་པོ་བཤད་རྒྱུ་ཡོད་རེད། དེ་ནས་ད་ལྟ་གཞན་ལ་གནོད་འཚེ་གི་བསམ་བློ་ད་འདྲ་མི་འདྲ་སྣ་ཚོགས་པ་བཤད་ཡོད་རེད། དེ་འདྲའི་རིགས་ཅན་དེ་ཚོ་ཚང་མ་ད་ལྟ་སྒྲིབ་པ་རེད། འཁོར་བ་ལ་སྐྱེ་བྱེད་ཀྱི་རྒྱུ་རེད། དེ་ནས་དེ་གི་སྟེང་དུ་ད་ཏོག་ཙམ་ཚད་མཐོན་པོ་བྱས་ནས་བཤད་ན་ཤེས་ཀྱི་སྒྲིབ་པ་ཟེར་དུས། ལྟ་བའི་སྟེང་དུ་རྩེ་གཅིག་ཏུ་མཉམ་པ་ཡག་པོ་བཞག་ཐུབ་ནས་ད་ཏོག་ཙམ་ལམ་ས་ལམ་ཡག་རྒྱ་ཆེན་པོ་བགྲོད་ཚར་མཁན་གྱི་ཁ་བཤད་ན། དེ་ནས་མཚན་འཛིན་གྱི་རྣམ་པར་རྟོག་པ་ཟེར་མི་ཅིག་ཡོང་གི་ཡོད། ད་ཡུལ་ལ་མཚན་མ་འཛིན་པའི་རྣམ་རྟོག་དེ་ཡུལ་ལ་མཚན་མ་འཛིན་པའི་མཚན་འཛིན་གྱི་རྣམ་རྟོག་དང་། ཉོན་མོངས་བག་ཆགས་དང་བཅས་པ་ཡོངས་རྫོགས་དེ་ཀ་ནས་ཀྱི་སྒྲིབ་པ་རེད། ད་སྡིག་སྒྲིབ་ཟེར་དུས་དེ་ལ་གོ་དགོས། ད་དེ་ལྟ་བུའི་སྡིག་སྒྲིབ་ཡོངས་སུ་རྫོགས་པ་དེ་གོང་དུ་བཤད་པའི་ཆོས་ཀྱི་བདག་མེད་པའི་དོན་མ་རྟོགས་པའི་སྐྱེ་འགྲོ་སེམས་ཅན་མང་པོ་ལ་ཡོད་པ་ཡིན་དུས། དེ་འདྲའི་སྐྱེ་འགྲོ་སེམས་ཅན་དེ་དག་གི་རྒྱུད་ཀྱི་ཆོས་ཀྱི་བདག་མེད་པའི་དོན་མ་རྟོགས་པའི་སྒོ་ནས་སྡིག་སྒྲིབ་མང་པོ་ཡོད་བསྡད་པ་དེ་དག་དེ་ནི་སྦྱོང་སྟེ་ཟེར་ན་དེ་ཚོ་ཚང་མ་དེ་དག་མེད་པ་བྱས་ནས། དེ་ནས་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས་རྒྱུ་ཡིན་བསམ་པ་དེ་ད་ང་ཚོ་སྨོན་པ་སེམས་བསྐྱེད་རེད། དེ་ཡིན་དེ་ལ་མདོར་བསྡུས་བཤད་ན། ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་ངོ་བོ་རེད་འདུག་དྲན་ནས་བསམ་བློ་བཏང་པ་དེ། དེ་ནི་དོན་དམ་བྱང་ཆུབ་ཀྱི་སེམས་རེད། ད་ལས་དང་པོ་པའི་སྐབས་སུ་ལས། དེ་ནས་དེ་འདྲའི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་དོན་དེ་ལྟ་བུ་ཅིག་ཡིན་པ་ལ་དེ་མ་རྟོགས་པའི་སྒོ་ནས་སྡིག་པ་དང་སྒྲིབ་པ་མང་པོ་བསགས་འགྲོ་མཁན་གྱི་སྐྱེ་འགྲོ་མང་པོ་ཡོད། དེ་འདྲའི་སྐྱེ་འགྲོ་ཡོངས་སུ་རྫོགས་པ་དེ་གི་རྒྱུད་ཀྱི།